ཚུལ་དང་། དེ་ནི་ད་ལྟ་བཤད་གཞིའི་ཆོས་ཀྱི་རིམ་པ་རྣམ་པ་གཉིས་ཡོད་པའི་ནང་ནས། ད་ཆོས་ཉན་པའི་ཚུལ་དེ་གོང་དུ་ཞུས་ཟིན་ནས་བཤད་གཞིའི་ཆོས་ཀྱི་རིམ་པ་རེད། དེ་ལ་ཡང་སྤྱིར་འཁོར་བའི་སྡུག་བསྔལ་ལ་བསམ་པ་དང་། བྱེ་བྲག་རིགས་དྲུག་པོ་སོ་སོའི་སྡུག་བསྔལ་ལ་བསམ་པ་དེ་རྣམ་པ་གཉིས་ཡོད་པའི་ནང་ནས། བྱེ་བྲག་རིགས་དྲུག་པོ་སོ་སོའི་སྡུག་བསྔལ་ལ་བསམ་པ་རེད། ད་དེ་ལ་ཡང་དེ་ནི་དམྱལ་བའི་སྡུག་བསྔལ་དང་། ཡི་དྭགས་ཀྱི་སྡུག་བསྔལ་དང་། ད་དུད་འགྲོ་གི་སྡུག་བསྔལ་དང་། མི་དང་ལྷ་མ་ཡིན་དང་ལྷ་ཡི་སྡུག་བསྔལ། ད་རིམ་པ་བཞིན་དུ་བཤད་དེ་ཡོད་པའི་ནང་ནས། ད་དེ་རིང་གི་སྐབས་སུ་བབ་པ་དམྱལ་བའི་སྡུག་བསྔལ་དེ་བཤད་པའི་སྐབས་རེད། དེ་ལ་ཡང་ཚ་དམྱལ་གྱི་ཆ་དང་གྲང་དམྱལ་གྱི་ཆ་རྣམ་པ་གཉིས་ཡོད་པའི་ནང་ནས། ད་ཚ་དམྱལ་གྱི་ཆ་དེ་ཞུས་ཟིན་ནས། ད་དེ་རིང་གྲང་བའི་དམྱལ་བ་དེ་ཉིད་ཀྱི་ད་སྡུག་བསྔལ་དེ་ཞུ་བའི་སྐབས་སུ་བབ་རེད། གཉིས་པ་གྲང་དམྱལ་ལ་ད་ནང་གསེས་སུ་དབྱེ་ན་བརྒྱད་ཡོད་དེ་རེད། གྲང་དམྱལ་བརྒྱད་ནས་གསུངས་རྒྱུ་རེད། སྤྱི་མཐུན་དུ་གཞི་དང་ཁོར་ཡུག་ཐམས་ཅད་གངས་རི་དང་འཁྱགས་རོམ་གྱི་ཁྲོད་གསུངས་རྒྱུ་རེད། ད་གྲང་བའི་དམྱལ་བ་ཞིག་གི་གནས་དེ་འདི་ད་ས་གཞི་ཡིན་ན་ཡང་འདྲ། དེ་ནི་ཁོར་ཡུག་ཡིན་ན་ཡང་འདྲ། ཐམས་ཅད་གངས་རི་དང་འཁྱགས་རོམ་གྱི་ཁྲོད་ཡིན་འདུག་གི་རེད། དེ་བྱས་ཏེ་གྲང་དམྱལ་གྱི་གནས་དེ་བཤད་འོང་དུས་ད་གངས་རི་དང་འཁྱགས་རོམ་གྱི་ཆ་དེ་ཚོ་དེ་ནི་བཞག་འགྲོ་གི་རེད། འཁྱགས་རོམ་གྱི་ཁྲོད། བུ་ཡུག་འབའ་ཞིག་གིས་བྲེབ་ཟེར་གྱི་རེད། ད་བུ་ཡུག་འབའ་ཞིག་པ་འཚུབ་ཟེར་ནའང་ཆོག་གི་རེད། བུ་ཡུག་འཚུབ་རྒྱག་རྒྱུ། ད་དེ་འདྲའི་གི་གནས་སུ་དེ་ནི་ད་ལྟ་གྲང་བའི་དམྱལ་བ་ལ་སྐྱེ་དགོས་མཁན་གྱི་སེམས་ཅན་དེ། དེ་ནི་དེ་འདྲའི་གི་གནས་དེ་ལ་དེ་ནི་སྐྱེ་འགྲོ་གི་ཡོད་གསུངས་རྒྱུ་རེད། ད་དེ་གྲང་དམྱལ་གྱི་གནས་རེད་དེ་གི་རེད། དེ་གྲང་དམྱལ་གྱི་ལུས་དེ་འདི་ད་ཁ་སང་ཚ་དམྱལ་གྱི་སྐབས་ནས་བཤད་པ་དང་འདྲ་གི་ཡོད་གསུངས་རྒྱུ་རེད། ད་ད་ལྟ་ཆེ་ཆུང་གི་ངོས་ནས་བསམ་ན་གཏོང་ན་ཡང་མི་ཡི་ལུས་ལས་ད་བཞི་འགྱུར་གྱིས་ཆེ་བ་ལ་སོགས་པ་དེ་འདྲའི་ཅན་གྱི་ཡིན་འདུག་གི་རེད། ཡིན་ན་ཡང་ད་གྲང་དམྱལ་གྱི་གནས་སུ་སྐྱེ་ཡོང་དུས་དེ་ནི་ལུས་ལ་ཡང་དེ་ནི་གོས་མེད་པ་གཅེར་བུ་གི་རྣམ་པ་ཅན་གྱི་ཡིན་འདུག་གི་རེད། ལུས་ལ་གོས་མེད་པ་གཅེར་བུའི་རྣམ་པ་དེ་གིས་ཨ་ནི་གྲང་བའི་སྡུག་བསྔལ་དེ་ཉམས་སུ་མྱོང་། གྲང་བའི་སྡུག་བསྔལ་དེ་ཉམས་སུ་མྱོང་འོང་དུས་དེའི་སྡུག་བསྔལ་གྱི་ད་ཉེས་པས་དེ་ནི་ལུས་ལ་ཡང་དེ་ནི་ཆུ་བུར་དེ་འདྲའི་ཐོལ་ཐོལ་རྡོལ་འོང་རྒྱུ་ཅིག་ཆ་དེ་ལ་ཨ་ནི་ཆུ་བུར་རྡོལ་བ་ཆུ་བུར་ཅན་ཟེར་གི་རེད། ཆུ་བུར་ཅན་ཟེར། ད་གྲང་དམྱལ་ལ་ནང་གསེས་སུ་དབྱེ་འོང་དུས་དེ་ནི་ཆུ་བུར་ཅན་དང་ཆུ་བུར་རྡོལ་བ་ལ་སོགས་པ་ད་དེ་འདྲའི་བརྒྱད་ཐམ་པ་ཡོད་དེ་རེད། ད་དེ་ཚོ་ཡང་གྲང་བའི་སྡུག་བསྔལ་གྱི་ཉམ་ཐག་འོང་དུས་དེའི་སྟབས་ལ་བརྟེན་ནས་དེ་ནི་གྲང་དམྱལ་བརྒྱད་པོ་དེ་བཤད་རྒྱག་རྒྱུ་ཅན་གྱི་ཡིན་གྱི་རེད། དེ་ཡིན་དུས་གྲང་དམྱལ་གྱི་དེ་ནི་སྡུག་བསྔལ་གྱི་ཉམས་འོང་དུས་དེ་ནི་ལུས་ལ་ཡང་ཆུ་བུར་ཐོལ་ཐོལ་དེ་འདྲའི་རྡོལ་འོང་གི་རེད། ཆུ་བུར་ཐོལ་ཐོལ་དེ་འདྲའི་རྡོལ་འོང་རྒྱུ་དེ་ལ་ཨ་ནི་ཆུ་བུར་ཅན་གྱི་གྲང་དམྱལ་ཟེར་འགྲོ་གི་རེད། ཡང་ད་དེ་བས་ཀྱང་གྲང་ངར་དེ་ཆེ་རུ་འགྲོ་གི་རེད། ད་ཆུ་བུར་ཅན་ལས་ཀྱང་ཨ་ནི་ཆུ་བུར་རྡོལ་བ་དེ་གྲང་ངར་ཆེ་གི་ཡོད་གསུང་བ་རེད། དེ་བྱས་འོང་དུས་ད་ཆུ་བུར་རྡོལ་བ་ཟེར་འོང་དུས་ད་ལུས་ལ་གྲང་བའི་སྟབས་ཀྱི་སྒོ་ནས་ཆུ་བུར་རྡོལ་རྒྱག་རྒྱུ་དེ། ཡང་རྨ་ཡི་ངོ་བོ་རྨར་སོང་འགྲོ་གི་རེད། རྨ་ཡི་ངོ་བོ་གྱུར་འགྲོ་གི་རེད། རྨ་ཡི་ངོ་བོ་གྱུར་རྒྱག་རྒྱུ་གི་ཆ་དེ་ལ་ཨ་ནི་ཆུ་བུར་རྡོལ་བ་ཟེར་གི་རེད། ད་ལྟ་ན་ཆུ་བུར་ཅན་ལས་ཀྱང་ཨ་ནི་ཆུ་བུར་རྡོལ་བ་དེ་དེ་ནི་གྲང་བའི་སྡུག་བསྔལ་ཤུགས་ཆེ་གི་རེད། དེ་བྱས་ནས་སྔར་ཆུ་བུར་ཐམས་ཅད་ཡང་དེ་ནི་རྡོལ་ནས་རྨ་ཡི་ངོ་བོ་གྱུར་རྒྱག་རྒྱུ་དེ་ལ་ཨ་ནི་ཆུ་བུར་རྡོལ་བ་ཟེར་རྒྱག་གི་རེད། དེ་ནས་ཡང་ད་ལྟ་ གྲང་དམྱལ་ད་ད་ལྟ་དེ་གི་ད་གཉིས་རེད། དེ་རེད། གྲང་དམྱལ་གསུམ་པ་དེ་ལ་སོ་ཐམ་ཐམ་པ་ཟེར་གྱི་ཡོད་རེད། ད་དེ་གྲང་བའི་སྡུག་བསྔལ་གྱིས་མནར་ནས། དེ་འདྲ་བའི་གྲང་བའི་སྡུག་བསྔལ་ཟེར་ན་འདྲ། གྲང་བའི་ཟུག་རྔུ་དེ་བཟོད་དགོས་ན་རྩ་ནས་ལུས་ཀྱིས་བཟོད་མི་ཐུབ་ནས། དེ་ནི་སོ་གི་ཚིར། ད་སོ་ཐམས་ཅད་ཕར་འཐམ་འགྲོ་རྒྱུ་གི་ཆ་དེ་ལ་ཨེ་ནི་སོ་ཐམ་ཐམ་པ་ཟེར་གྱི་ཡོད་རེད། ད་ལུས་ཀྱི་ཆུ་བུར་རྡོལ་བ་དེ་བཤད་མ་དགོས་པ་རེད། ཆུ་བུར་རྡོལ་ནས་རྨ་ཡི་ངོ་བོར་གྱུར་པ་བཤད་མ་དགོས་པ་རེད། དེ་བས་ཀྱང་གྲང་ངར་ཤུགས་ཆེ་འགྲོ་དུས་ད་སོ་ཐམས་ཅད་ཡང་དཔེར་ན་ཡར་གདོང་དགོས་ན་གདོང་མི་ཐུབ་པར་འཐམ་འགྲོ་གི་ཡོད་གསུངས་རྒྱུ་རེད། དེའི་ཆ་དེ་ལ་ཨེ་ནི་སོ་ཐམ་ཐམ་པ་ཟེར་རྒྱུ་རེད། དེ་ནི་ད་ལྟ་གྲང་དམྱལ་བཞི་པ་དེ་རེད། བཞི་པ་དེ་ལ་དེ་ནི་ཨ་ཆུ་ཆུ་ཟེར་གྱི་ཡོད་རེད། ད་འདི་ཡང་སོ་ཐམ་ཐམ་པ་ལས་ཀྱང་ཡང་གྲང་ངར་དེ་ཤུགས་ཆེ་གི་རེད། དེ་ཤུགས་ཆེ་འགྲོ་དུས་དེ་ནི་གྲང་བའི་ངར་དེ་གིས་དེ་ནི་ངག་ནས་ད་སྒྲ་སྐད་འདྲ་པོ་གཞན་གང་ཡང་འདོན་མི་ཐུབ་པ་གི་ད་འཁྱག་ཆེ་ཆེ་ཟེར་ན་འདྲ། དེ་ནི་གྲང་བའི་ངར་དེ་གིས་དེ་ནི་སྨྲེ་སྔགས་ཡང་རྒྱུན་མི་ཆད་པ་གསུངས་ཡོད་རེད། ད་སྨྲེ་སྔགས་འདོན་རྒྱུ་འདྲ་པོ་གི་སྨྲེ་སྔགས་དེ་འདྲ་བ་ད་གཞན་གྱི་ངག་ནས་འདོན་ཐུབ་ཀྱི་ཡོད་མ་རེད། ད་ཨ་ཆུ་ཆུ་ཟེར་ཡག་གི་དེ་ནི་ངག་ནས་སྒྲ་སྐད་དེ་འབྱིན་འདུག་གི་རེད། དེ་འབྱིན་དགོས་དུས་ཨ་ནི་དེ་འདྲ་བའི་གྲང་དམྱལ་ཁོ་རང་གི་མིང་དེ་ལ་ཡང་དེ་ནི་ཨ་ཆུ་ཆུ་མིང་བཏགས་རྒྱུ་རེད། དེ་ནི་གྲང་དམྱལ་གནས་ལྔ་པ་དེ་རེད། ད་སྐད་ཀྱི་གདངས་ཆག་པའི་ཤུགས་རིང་ཀྱི་ཧུད་དུ་འདོན་པ་དེ་ལ་ཀྱི་ཧུད་འདོན་པ་ཟེར་གྱི་ཡོད་རེད། ད་སྐད་ཀྱི་སྒྲ་གདངས་གཞན་གང་ཡང་བརྗོད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོས་དབུགས་རིང་འདོན་ཟེར་ན་འདྲ། ཤུགས་རིང་གིས་དེ་ནས་ངག་ནས་ཀྱི་ཧུད་ཙམ་འདོན་པ་གི་ཆ་དེ་ལ་ཨ་ནི་ཀྱི་ཧུད་འདོན་པའི་གྲང་དམྱལ་ཟེར་འགྲོ་གི་རེད། དེ་ནས་ད་ལྟ་དེ་ནས་ད་ལྟ་ཨུཏྤལ་ཏ་གས་པ་ཟེར་གྱི་རེད། ད་ད་གྲང་དམྱལ་ནང་ནས་དྲུག་པ་དེ་ཡིན་པ་ཡོད། དྲུག་པ་དེ་ལ་དེ་ནི་པདྨ་ལྟར་གས་པ་ཟེར་གྱི་རེད། ད་ཕྱི་པགས་པ་གི་མདོག་དེ་འདྲ་ཡང་གྲང་བས་མནར་འོང་དུས་སྔོན་པོ་རེད་འགྲོ་གི་ཡོད་རེད། ད་སྔར་གྱི་ཆུ་བུར་ཐམས་ཅད་ཡང་དེ་ནི་རྨ་ཡི་ངོ་བོར་གྱུར། རྡོལ་ནས་རྨ་ཡི་ངོ་བོར་གྱུར། རྨ་དེ་འདྲ་ཡང་ད་དུམ་བུ་བཞི་ཚར་དུ་གས་བཞག་རྒྱུ་གི་ཆ་དེ་ལ་དེ་ནི་ཨུཏྤལ་ལྟར་གས་པ་ཟེར་རྒྱུ་རེད། ད་ནང་པའི་གྲང་བས་མནར་ཆེ་ཆེ་ཉིད་ཀྱི་ལུས་ཀྱི་པགས་པ་ཐམས་ཅད་ཡང་ད་དུམ་བུ་བཞི་རེ་དེ་འདྲའི་གས་འགྲོ་རྒྱུ་གི་ཆ་དེ་ཚོ་ལ་དེ་ནི་ཨུཏྤལ་ལྟར་གས་པ་ཟེར་རྒྱུ་རེད། དེ་ནས་ཡང་ད་ལྟ་པདྨ་ལྟར་གས་པ་ཞེས་པའི་གྲང་དམྱལ་དེ་རེད། ད་བདུན་པ། ནང་གི་ཤ་དམར་པོ་མངོན་པར་ཡང་གྲང་བས་འཁྱགས་ནས་དེ་ནས་བརྒྱད་ཚར་དུ་གས་པ་དེ་ལ་པདྨ་ལྟར་གས་པ་ཟེར་རྒྱུ་རེད། ད་ཕྱི་པགས་པ་སྔོན་པོ་གྱུར་པ་ཙམ་མ་ཟད་ནང་གི་ཤ་ཐམས་ཅད་ད་ནང་གི་ཤ་དམར་པོ་དེ་འདྲ་ཡང་ཕྱི་རོལ་ལ་མངོན། གྲང་ཆེ་ཆེ་ཉིད་ཀྱིས་དེ་ནི་པགས་པ་ཡང་དུམ་བུ་བརྒྱད་རེ་དེ་འདྲའི་གས་བཞག་རྒྱུ་གི་ཆ་དེ་ལ་ཨ་ནི་པདྨ་ལྟར་གས་པ་ཟེར་རྒྱུ་རེད། དེ་ནི་ད་བརྒྱད་པ་དེ་ལ་པདྨ་ལྟར་ཆེར་གས་པ་ཟེར་རྒྱུ་རེད། ད་དེ་ག་འདྲས་རྒྱག་དགོས་རེད་ཟེར་ན། དེ་ནི་ད་པདྨ་ལྟར་གས་པ་ལས་ཀྱང་གྲང་བའི་སྡུག་བསྔལ་དེ་ཤུགས་ཆེ་འགྲོ་གི་རེད། དེ་ལས་ཀྱང་གསུངས་རྒྱུ་རེད། དམར་ནག་ཏུ་གྱུར་ཏེ་གསུངས་རྒྱུ་རེད། ད་ད་ལྟ་ཤ་གི་མདོག་དེ་ཚོ་ཡང་དམར་ནག་ཏུ་གྱུར། དེ་ནི་པགས་པ་ཡང་དེ་ནས་16་ཆ་16་ཏུ་གས་རྒྱུ་འདྲ་དང་། ཆ་32་ལ་གས་འགྲོ་རྒྱུ་འདྲ་དང་། དེ་ནི་ཆ་གྲངས་མེད་པ་ལ་གས་འགྲོ་རྒྱུ་དེ་ལ། དེ་ནི་པདྨ་ལྟར་ཆེར་གས་པ་ཟེར། པདྨ་ཆེན་པོ་ཟེར་ན་འདྲ། པདྨ་ལྟར་ཆེར་གས་པ་ཟེར་འགྲོ་གི་རེད། ད་དེ་འདྲ་བའི་དེ་ནི་གྲང་བའི་དམྱལ་བ་དེ་ལ་ཡང་ད་གནས་རིས་མི་འདྲ་བ་འདྲ་པོ་དེ་འདྲའི་དུ་ཡོད་གི་ཡོད་ས་མ་རེད། ཁོ་རང་ག་ཟེར་དགོས། དཔེར་ན་ཚ་དམྱལ་འདྲ་བོ་ཡིན་ན་ད་གནས་རིས་མི་འདྲ་བ་བརྒྱད། དེ་ནི་ཐོག་བརྩེགས་ཀྱི་རྣམ་པ་ཅན་གྱི་གསུངས་ཡ་རེད། ད་འདི་ནི་གྲང་བའི་དམྱལ་བ་དེ་འདྲ་ཡང་ད་གྲང་དམྱལ་གྱི་གནས་རིས་དེ་བཤད་འོང་དུས། ད་ལྟ་ས་གཞི་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ། དེ་ཚོ་ཐམས་ཅད་གངས་རི་དང་ཆབ་རོམ། དེ་ནི་ཁ་ཆར་བུ་ཡུག་འཚུབ་བཞག་རྒྱུ། ད་དེ་འདྲའི་གི་གནས་ཆེན་ཅིག་ཡིན་གསུངས་འདུག་ད་དེ་ལ་ཡང་དེ་ནི་ནང་གསེས་ཀྱི་གྲང་བའི་སྡུག་བསྔལ་དེ་ཤུགས་ཇེ་ཆེ་དང་ཇེ་ཆེ་འགྲོ་བཞག་གི་རེད། ཤུགས་ཇེ་ཆེ་དང་ཇེ་ཆེ་འགྲོ་ནས་དེའི་གྲང་བའི་སྡུག་བསྔལ་དེ་ཤུགས་ཇེ་ཆེར་སོང་བའི་རྒྱུ་མཚན་གྱིས་དེ་ནི་གྲང་བའི་དམྱལ་བ་དེ་ལ་ཡང་ནང་གསེས་སུ་དེ་ནི་བརྒྱད་ཐམ་པ་དབྱེ་བཞག་རྒྱུ་ཅན་ཅིག་ཡིན་གསུངས་བཞག་རེད། དེ་བྱེད་དུས། གྲང་དམྱལ་བརྒྱད་ཟེར་གྱི་རེད། ད་གཙོ་བོ་དེ་འདྲ་བྱས་ནས་བཤད་ཡོད་ས་རེད། དེ་ལྟར་གས་པའི་རྨ་ནང་དུ་སྲིན་བུ་ལྕགས་ཀྱི་མཆུ་ཅན་མང་པོ་ཞུགས་ནས་ཟ་ཞིང་གྲང་བའི་སྡུག་བསྔལ་མྱོང་བ་ལས་གསུངས་བཞག་རེད། ད་ད་ལྟ་ལུས་ཀྱི་པགས་པ་ཐམས་ཅད་ཡང་ད་བཞི་ཚར་དང་བརྒྱད་ཚར་དང་། དེ་ནས་16ལ་སོགས་པ་གས། དེའི་ནང་ལ་དེ་ནས་འབུ་སྲིན་བུ་དེ་འདྲ་ཞུགས་འོང་གི་རེད། སྲིན་བུ་དེ་ཚོ་གི་མཆུ་དེ་ཚོ་ཡང་ལྕགས་ཀྱི་མཆུ་ཅན་ཡིན་གསུངས་བཞག་དེ་འདྲ་བའི་དེ་ནས་སྲིན་བུ་ལྕགས་ཀྱི་མཆུ་ཅན་མང་པོ་ཅིག་ལུས་པོ་གི་ནང་ལ་ཞུགས་ཟེར་ན་འདྲ། ཤ་གི་ནང་དུ་ཞུགས་ནས་དེ་ནས་ཤ་ཐམས་ཅད་ཟ། ཟ་འོང་དུས་ད་གྲང་བའི་སྡུག་བསྔལ་མྱོང་བ་ཙམ་མ་ཟད་པ་གི། དེ་ནི་སྲིན་བུ་ལྕགས་ཀྱི་མཆུ་ཅན་གྱི་ཤ་ཟ་བའི་ད་ཚ་བའི་སྡུག་བསྔལ་དེ་ཚོ་ཡང་མྱོང་དུ་དགོས་ཀྱི་རེད། དེ་འདྲ་བའི་དེ་ནི་ཟ་ཞིང་གྲང་བའི་སྡུག་བསྔལ་མྱོང་བ་ལས། སྡུག་བསྔལ་མི་འདྲ་བ་བརྒྱད་ཡོད་དུས། དེ་ནི་གྲང་དམྱལ་མི་འདྲ་བ་བརྒྱད་ཟེར་ནས་མིང་བཏགས་བཞག་རྒྱུ་ཅན་ཅིག་ཡིན་གསུངས་བཞག་རེད། ད་ཚ་དམྱལ་འདྲ་བོ་ཡིན་ན་ཁོ་རང་གནས་རིས་མི་འདྲ་བ་བརྒྱད་འོ་བཞག་ཆོག་གི་འདུག་ཨ། གྲང་དམྱལ་འདི་གནས་རིས་མི་འདྲ་བ་བརྒྱད་ཟེར་བཞག་དགོས་ས་མ་རེད། སྡུག་བསྔལ་གྲང་བའི་སྡུག་བསྔལ་ཉམས་སུ་མྱོང་ཚུལ་མི་འདྲ་བ་བརྒྱད་ཡོད་དུས། ཨེ་ནི་དེ་ལ་དེ་ནི་གྲང་དམྱལ་བརྒྱད་ཟེར་ནས་མིང་བཏགས་ཡོད་མཁན་ཅིག་ཡིན་གསུངས་བཞག་རེད། བརྒྱད་ཅེས་བྱ། ད་དེ་དག་གི་ཚེ་ཚད་ནི་ཟེར་བཞག་རེད། ཚེ་ཚད་ཟེར་བ་འདི་ད་གྲང་དམྱལ་གྱི་གནས་སུ་སྐྱེ་བ་ལེན་འགྲོ་དུས། ད་ཡུན་རིང་ཐུང་ག་ཚད་གནས་དགོས་ཀྱི་ཡོད་མེད་དེ་བསྟན་དགོས་རེད། ད་འདི་ཚོ་གྲང་བའི་དམྱལ་བ་འདི་ཚོ་ཡང་ད་ཚེ་ཚད་ཕལ་ཆེ་བ་ངེས་བསྡད་དགོས་རེད། ད་རེ་རེ་གཉིས་རེ་ཡང་ངེས་པ་ཡོད་ཀྱི་ཡོད་ས་མ་རེད། དེ་རེད་མ་གཏོགས་པ་གི་ཚ་དམྱལ་ནང་བཞིན་པ་བྱས་ནས་དེ་ནི་གྲང་བའི་དམྱལ་བ་གི་ཚེ་ཚད་དེ་ཚོ་ཡང་ཕལ་ཆེ་བ་ཅན་གྱི་ནི་ངེས་བསྡད་ཀྱི་ཡོད་རེད། ད་ཚེ་ཚད་རིང་ཐུང་འདྲ་བོ་ག་འདྲས་རེད་ཟེར་ན། གྲོང་ཁྱེར་ཀོ་ས་ལིའི་བྲེ་གིས་སྦྱར་བཞག་རྒྱུ་གསུངས་བཞག་རེད། ཆུ་ཚོད་20ཤོང་བའི་གཞོང་པ་ཟེར་བཞག་རེད། ད་ད་ནམ་པའི་གྲོང་ཁྱེར་ཀོ་ས་ལ་གི་བྲེ། དེ་ནས་བྲེ་དེ་འདྲས་བྲེ་གིས་སྦྱར་བའི་ཆུ་ཚོད་20ཤོང་བ་ཟེར་འདུག་ད་བྲེ། བཅུ་རེ་གི་ཚད་ཞེས་བཞག་རྒྱུ་དེ་འདྲ་བོ་20ཤོང་བཞག་རྒྱུ་དེ་ལ་གཞོང་པ་ཟེར་དགོས་ས་རེད། ད་དེའི་གཞོང་པ་གི་ནང་ལོགས་ལ་ད་ཏིལ་གྱི་ཡ་བཀང་འདུག་ཟེར། ད་ཏིལ་གྱི་འབྲུ་དེ་འདྲའི་འབྲུ་ཆུང་ཆུང་རེད་བ། དེ་འདྲ་བའི་དེ་ནི་གཞོང་པ་ནང་ལོགས་ཏིལ་གྱི་ཡ་གང་འོང་དུས། གང་བ་ལས་ཟེར་རྒྱུ་རེད། ད་ཆུ་བུར་ཅན་གྱི་ལོ་100རེ་རེ་འོང་དུས། དེ་ནི་ཏིལ་གྱི་འབྲུ་མ་རེ་རེ་ཕྱི་རོལ་ལས་ཕར་ཕྱུང་ནས་ཏིལ་ཐམས་ཅད་ཟད་འགྲོ་བ་ན། དེ་ནི་ཆུ་བུར་ཅན་གྱི་ཚེ་ཚད་ཡང་དེ་ནི་རྫོགས་འགྲོ་གི་ཡོད་ཟེར་དགོས་ས་རེད། ད་དེ་འདྲ་བའི་དེ་ནི་གྲང་དམྱལ་གྱི་ནང་ནས་ཆུ་བུར་ཅན་གྱི་ཚེ་ཚད་ཡང་ད་དེ་འདྲ་བྱས་ནས་བརྩི་འགྲོ་གི་ཡོད་རེད། དེ་ནས་ལྷག་མ་རྣམས་དེ་ལས་རིམ་པར་20རེ་20རེ་དེ་ནས་འགྱུར་ཆེ་གི་རེད་གསུངས་རྒྱུ་རེད། ལྷག་མ་རྣམས་དེ་ལས་རིམ་པར་ད་20རེ་གསུངས་རྒྱུ་རེད། ད་ད་ལྟ་ཆུ་བུར་ཅན་གྱི་ཚེ་ཚད་ལས་ཀྱང་དེ་ནི་20། དེ་ནི་ད་ལྟ་ཆུ་བུར་རྡོལ་བ་དེ་འདྲས་དེ་ནི་ཚེ་ཚད་རིང་འགྲོ་དགོས་རེད། དེ་བས་ཀྱང་ཨེ་ནི་20གི་སྒོ་ནས་དེ་ནི་ད་ལྟ་སོ་ཐམ་ཐམ་པ་གི་ཚེ་ཚད་དེ་རིང་འགྲོ་དགོས་རེད། དེ་འདྲས་དེ་འདྲས་བྱས་ནས་དཔེར་ན་ད་ལྟ་ཆུ་བུར་ཅན་གྱི་ཚེ་ཚད་ཀྱི་འདི་ནི་ངོས་བཟུང་རྒྱུ་ར། ཆུ་བུར་ཅན་གྱི་ཚེ་ཚད་ཀྱི་ངོས་བཟུང་དུས་དེ་འདྲ་བའི་ཆུ་བུར་ཅན་གྱི་ཚེ་ཚད་དེ་འདྲ་བོ་20གི་ཆ་དེ་ཨེ་ནི་ད་ལྟ་ཆུ་བུར་རྡོལ་བ་གི་ཚེ་ཚད་བཞག་འགྲོ་དགོས་རེད། ད་ཆུ་བུར་རྡོལ་བ་ཁོ་རང་གི་ཚེ་ཚད་དེ། དེ་ནི་20གི་ཆ་དེ་འདྲ་ལ་ཨེ་ནི་ད་ལྟ་སོ་ཐམ་ཐམ་པ་གི་དེ་ནི་ཚེ་ཚད་བཞག་འགྲོ་དགོས་རེད། ད་སོ་ཐམ་ཐམ་པ་གི་ཚེ་ཚད་ཁོ་རང་གི་ཚེ་ཚད་དེ་འདྲ་བོ་20གི་ཆ་དེ་ལ་དེ་ནི་ ཨ་ཆུ་ཅན་གྱི་དེ་ནས་ཚེ་ཚད་བཞག་འགྲོ་གི་རེད། ད་དེ་འདྲའི་དེ་འདྲའི་བྱེད་ཡོང་དུས་དེ་ནས་སྔ་མ་སྔ་མ་ལས་ཀྱང་ཕྱི་མ་ཕྱི་མ་དེ་དེ་ནས་ཚེ་ཚད་དེ་འདྲ་ཡང་རིང་རུ་འགྲོ་གི་རེད། སྡུག་བསྔལ་དེ་འདྲ་ཡང་ཆེ་རུ་འགྲོ་གི་རེད། ད་དེ་འདྲ་བོ་སྐྱེ་རྫས་ཀྱི་རྒྱུ་སྡིག་པ་མི་དགེ་བའི་ལས་དེ་འདྲ་ཡང་དེ་ནས་ད་ད་ལྟ་གྲང་དམྱལ་སྔ་མ་སྔ་མ་བས་ཀྱང་ཨ་ནི་ཕྱི་མ་ཕྱི་མ་དེ་དེ་ནི་སྡིག་པའི་ལས་དེ་འདྲ་ཡང་ཚབས་ཆེ་རུ་འགྲོ་གི་ཡོད་རེད། ད་སྡིག་པའི་ལས་ཚབས་ཆེ་བ་ཚོ་ཨ་ནི་ད་ལྟ་གྲང་བའི་སྡུག་བསྔལ་ཡང་ཤུགས་ཆེ་བ་དེ་འདྲ་ལ་དེ་ནི་སྐྱེ་འགྲོ་གི་ཡོད་གསུངས་ཀྱི་རེད། དེ་བཞིན་ད་ཚེ་ཚད་ཡང་དེ་འདྲ་བྱས་ནས་རྒྱག་དགོས་ཀྱི་ཡོད་གསུངས་འདུག། དེ་དག་གི་སྡུག་བསྔལ་ཡང་སྔར་ལྟར་རང་རྒྱུད་ལ་བླངས་ནས་སྒོམ་དུ། ད་དེ་ཚོ་འདི་ནི་དང་པོ་ག་རེ་བཤད་རེད་ཟེར་ན། སྤྱིར་གྲང་བའི་དམྱལ་བ་བརྒྱད་ཀྱི་ད་སྡུག་བསྔལ་དང་གནས་དང་ཚེ་ཚད་དང་ད་ཆ་དེ་འདྲ་བསྟན་ཡག་གི་རེད། ད་ང་ཚོས་ད་ལྟ་གྲང་དམྱལ་གྱི་དེ་ནས་ཉེས་དམིགས་དེ་སྒོམ་འོང་དུས། ད་གྲང་བའི་དམྱལ་བ་ཆུ་བུར་ཅན་ལ་སོགས་པ་རེ་རེ་གི་དེ་ནས་གནས་རིས་དང་ཚེ་ཚད་དང་སྡུག་བསྔལ་གྱི་ཆ་དེ་ཚོ་ཐམས་ཅད་དེ་ནས་སྒོམ་དུ་དགོས་ཀྱི་རེད། རེ་རེ་བཞིན་དུ་བྱས་ནས་དེ་ནས་སྒོམ་དགོས་ཀྱི་ཡོད་གསུངས་ཀྱི་རེད། ད་དེ་སྒོམ་རྒྱུ་དེ་འདྲ་ཡང་དེ་ནས་གང་ཟག་གམ་སེམས་ཅན་གཞན་དག་གིས་དེ་ནས་གྲང་བའི་དམྱལ་བ་ལ་སྐྱེ། སོ་སོ་རྩ་ནས་དེ་འདྲ་བའི་དམྱལ་གནས་སུ་སྐྱེ་རྒྱུ་རྩ་ནས་མེད་མཁན་འདྲ་བོ་བྱས་ནས། ཨེ་ནི་མིག་གིས་ཅིག་ལྟད་མོ་ལྟ་བསྡད་པའི་བཟོ་འདྲ་བོ་དེ་འདྲས་བྱས་ནས་སྒོམ་དགོས་ཀྱི་རེད་པས་ཟེར་ན། དེ་འདྲས་བྱས་ནས་སྒོམ་རུང་གི་མེད་གསུངས་པ་རེད། སོ་སོ་རང་གི་རྒྱུད་ལ་ཡང་དེ་འདྲ་བའི་གྲང་བའི་དམྱལ་བ་སྐྱེ་རྫས་ཀྱི་རྒྱུ་སྡིག་པ་མི་དགེ་བའི་ལས་དེ་འདྲས་ཡོད་བསྡད་ཀྱི་ཡོད་རེད། ང་རང་ཚོ་གི་བསམ་བློ་གཏོང་འོང་དུས་དེ་ནས་ད་ཆུང་ནས་ད་ལྟའི་བར་དུ་དེ་དགེ་མི་དགེ་གི་བྱ་བ་གང་བྱས་པ་དེ་དྲན་ཐུབ་ཀྱི་ཡོད་དུས། ད་ངས་འདི་འདྲ་བོ་གི་དམྱལ་གནས་སུ་སྐྱེ་བའི་སྡིག་པ་མི་དགེ་བའི་ལས་དེ་འདྲ་རྩ་ནས་བྱས་མ་མྱོང་བསམ་ནས་ད་བསམ་མཁན་དེ་འདྲ་ཡོད་རེད་དེ། དེ་ནས་ང་ཚོ་འཁོར་བ་ལ་སྐྱེ་བ་ལེན་རྒྱག་རྒྱུ་དེ་དེ་ནི་ཐོག་མ་མེད་པ་ཅན་གྱི་ཡིན་འདུག་གི་རེད། ད་ཐོག་མ་མེད་པ་ནས་སྐྱེ་བ་ལེན་རྒྱག་དུས་ད་འཁོར་བ་ལ་སྐྱེ་བ་ལེན་ཕྱིན་ཆད་དེ་སྡིག་པ་མི་དགེ་བའི་ལས་དེ་འདྲ་ཡང་བསགས་སྡོད་ཀྱི་རེད། ལས་བསགས་རྒྱག་རྒྱུ་གི་ལས་དེ་འདྲ་གི་རྣམ་སྨིན་དེ། དེ་ནི་སྐྱེ་བ་རེ་རེའི་མཇུག་ཐོགས་སུ་ཁོ་རང་སྨིན་ངེས་པ་འདྲ་བོ་ཡིན་རེད་པས་ཟེར་ན་དེ་ཡིན་མ་རེད། ད་མཚམས་མེད་ཀྱི་ལས་འདྲ་བོ་དེ་འདྲ་གི་ལས་ཚབས་པོ་ཅན་བསགས་སྡོད་ཡོད་ན་ནི། དེ་ནི་སྐྱེ་བ་གཞན་གྱི་བར་མ་ཆད་པའི་སྒོ་ནས་དེའི་ལས་དེ་གའི་རྣམ་སྨིན་དེ་མྱོང་དགོས་ཀྱི་རེད། དེ་རེད་མ་གཏོགས་པ་གི་ད་ལས་མི་དགེ་བ་ཡིན་ན་འདྲ་དགེ་བ་ཡིན་ན་འདྲ། དཔེར་ན་ཚེ་འདིའི་སྟེང་དུ་བསགས་རྒྱག་རྒྱུ་གི་ལས་དེ་ཨེ་ནི་སྐྱེ་བ་ཕྱི་མ་ལ་མཐའ་གཅིག་ཏུ་སྨིན་པའི་ངེས་པ་དེ་ཡོད་མ་རེད། དེ་བྱས་དུས་ལས་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་འོང་དུས་ཚེ་སྟོད་ཀྱི་ལས་བསགས་ཚེ་སྨད་ལ་དེ་ནི་འབྲས་བུ་ཉམས་སུ་མྱོང་མཁན་ཡོད་དེ་རེད། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་འོང་དུས་ད་སྐྱེ་བ་ད་རེས་སྐྱེ་བ་འདིའི་སྟེང་དུ་ལས་བསགས་སྐྱེ་བ་ཕྱི་མ་ལ་དེ་ནི་ཉམས་སུ་མྱོང་འགྲོ་མཁན་ཡོད་དེ་གི་རེད། དེ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་འོང་དུས་དཔེར་ན་ད་ལྟའི་སྐྱེ་བ་འདི་ལ་བསགས་རྒྱག་རྒྱུ་གི་དགེ་སྡིག་གི་ལས་དེ་ད་སྐྱེ་བ་ཕྱི་མ་ལ་མྱོང་གི་ཡོད་མ་རེད། དེ་མ་ཡིན་པ་གི་ཕྱི་མའི་ཕྱི་མ་ལ་སོགས་པ་གི་ད་སྐྱེ་བ་མང་པོ་གི་བར་དུ་ཆོད་ནས་དེ་ནི་ལས་དེ་གི་རྣམ་སྨིན་མྱོང་རྒྱུ་ཟེར་བ་ཅན་གྱི་ཡོད་དེ་རེད། དེ་ཕྱིར་ལས་ཀྱི་རྣམ་སྨིན་ཟེར་རྒྱུ་དེ་དཔེར་ན་ས་བོན་ས་ལ་བཏབ་པ་ནང་བཞིན་ཡིན་གྱི་ཡོད་མ་རེད། ས་བོན་དེ་ས་ལ་མར་བཏབ་འོང་དུས་ཁོ་ཀྱི་ལོ་དང་ཟླ་བ་འདྲ་པོ་ག་ཚད་ཀྱི་དུས་ཚོད་ཀྱི་མཚམས་དགོས་དགོས་ན། དེ་ནི་ལམ་སང་ཁོ་མྱུ་གུ་དང་སྡོང་བུ་དང་དེ་ནི་མེ་ཏོག་དང་འབྲས་བུ་དེ་ཁོ་བར་མ་ཆད་པ་བྱས་ནས་ཁོ་ད་ལྟ་རྒྱུན་མ་ཆད་པའམ་བར་མ་ཆད་པའི་སྒོ་ནས་འབྲས་བུ་དེ་སྨིན་འགྲོ་དགོས་རེད། ལས་རྒྱུ་འབྲས་ཟེར་རྒྱུ་དེ་དེ་མིན་གསུངས་ཡ་རེད། དཔེར་ན་ང་ཚོ་འདྲ་བོ་ཅིག་གི་ཚེ་འདིའི་སྟེང་དུ་ལས་དགེ་མི་དགེ་བ་བསགས་ཚར་དུས་ལས་དེ་བསགས་ཟིན་མ་ཐག་ཏུ་ལས་འགག་འགྲོ་གི་ཡོད་རེད། ལས་ཁོ་རང་གི་རྒྱུན་དེ་འགག་འགྲོ་གི་ཡོད་ཟེར་ནའང་ཆོག་གི་རེད། ལས་འགག་འགྲོ་གི་ཡོད་རེད། ལས་འགག་འགྲོ་གི་ཡོད་ན་ཡང་ལས་དེ་གི་རྣམ་སྨིན་དེ་བསྐལ་པ་བརྒྱ་ཕྲག་མང་པོ་ཅན་གྱི་སོང་དུ་ཡོད་ན་ཡང་རྣམ་སྨིན་དེ་ག་དུས་ཡང་ཆུད་ཟ་གི་མེད་གསུངས་ཡ་རེད། ད་ཆུད་མི་ཟ་བ་ཅན་གྱི་དཔེར་ན་ལས་དེ་འདྲ་བསགས་ནས་འགག་འགྲོ་བ་ཞིག་དེ་ནི་རྣམ་སྨིན་སྨིན་པ་གི་བར་དུ་བསྐལ་པ་བརྒྱ་ཕྲག་མང་པོ་ཟེར་ན་ཡང་འདྲ། སྐྱེ་བ་གྲངས་མེད་པ་གི་བར་དུ་བརྒྱུད་འགྲོ་གི་ཡོད་ན་ཡང་དེ་ནི་ད་ལྟ་ལས་ཀྱི་རྣམ་སྨིན་དེ་ཆུད་ཟ་གི་མེད་གསུངས་རོ་ར། ད་དེ་ཆུད་ཟ་གི་མེད་ཟེར་འོང་དུས་དེ་ཆུད་མི་ཟ་བའི་རྒྱུ་མཚན་དེ་གང་རེད་ཟེར་ན། ཨ་ནི་ནང་པ་སངས་རྒྱས་པའི་ཐེག་པ་དམན་པ་ ད་བྱེ་བྲག་སྨྲ་བ་དེ་ཚོ་གི་ཟེར་ན་ནི་དེ་ནི་ཆུད་མི་ཟ་བའི་རྫས་ཟེར་ཡ་ཅན་གྱི་ལྡན་མིན་འདུ་བྱེད་ཀྱི་ངོ་བོ་གྱུར་པའི་ཆོས་ཅིག་ཡོད་ཟེར་འགྲོ་གི་རེད། ཡང་ཁ་ཤས་ཀྱིས་ཟེར་ན་ཐོབ་པ་ཟེར་མཁན་གྱི་ཡང་ལྡན་མིན་འདུ་བྱེད་ཀྱི་ངོ་བོ་གྱུར་པའི་ཆོས་ཅིག་ཡོད་ཟེར་གི་རེད། ཁ་ཤས་ཀྱིས་དེ་ནི་ལས་དེ་འདྲའི་དེ་ནི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་བཞག་ཀུན་གཞི་རྣམ་ཤེས་ཟེར་རྒྱུ་དེ་དེ་ནི་ཁོ་རང་རྒྱུན་བར་མ་ཆད་པ་ཅན་གྱི་ནི་ཀུན་གཞི་གི་སྟེང་ལ་ཡོད་པའི་ལས་དེ་འདྲ་ཡང་རྒྱུན་བར་མ་ཆད་པ་ཅན་གྱི་འབྱུང་ནས་ཨ་ནི་ལས་ཀྱི་རྣམ་སྨིན་དེ་ཆུད་ཟ་གི་མེད་གསུངས་ནས། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདྲ་དང་སེམས་ཙམ་པ་དེ་ཚོ་གིས་དེ་ནི་ལས་རྒྱུ་འབྲས་ཆུད་མི་ཟ་བའི་རྒྱུ་མཚན་དེ་བཤད་འོང་དུས་དེ་འདྲས་བཤད་དགོས་རེད། ད་དབུ་མ་པའང་ཐེག་པ་ཆེན་པོ་ཚོ་གིས་ཟེར་འོང་དུས་ལས་བསགས་ཚར་མ་ཐག་ཏུ་ལས་ཁོ་རང་འགག་འགྲོ་གི་ཡོད་ན་ཡང་ལས་དེ་གི་རྣམ་སྨིན་དེ་སྐྱེ་བ་མང་པོའི་བར་དུ་དེ་ནི་མི་སྨིན་པར་དེ་འདྲའི་ཡོད་སྡོད་ཀྱི་རེད། སྐྱེ་བ་མང་པོའི་བར་དུ་མི་སྨིན་པ་དེ་འདྲ་ཡིན་ན་ཡང་དེ་འདྲ་བའི་ལས་དེ་གི་འབྲས་བུ་ལ་དེ་བསླུ་བ་རྩ་ནས་མེད་པའི་རྒྱུ་མཚན་གང་རེད་ཟེར་ན་ལས་ཁོ་རང་ལ་སྐྱེ་བ་རྩ་ནས་ཡོད་མ་རེད་གསུང་གི་རེད། ལས་ལ་སྐྱེ་བ་རྩ་ནས་མེད་འོང་དུས་དེ་འབྲས་བུ་རྣམ་སྨིན་མྱོང་བ་དེ་ལ་ཡང་དེ་ནི་བསླུ་བ་འདྲ་པོ་ག་དུས་ཡོང་གི་མེད་གསུང་རྒྱུ་རེད། གང་ཕྱིར་ལས་ནི་མ་སྐྱེས་ཤིང་། དེ་ཕྱིར་ཆུད་ཟ་མི་འགྱུར་རོ་གསུང་རྒྱུ་རེད། ད་གང་ཡིན་ན་ཡང་དཔེར་ན་ས་བོན་གྱི་མྱུ་གུ་སྐྱེ་སྟངས་དང་ལས་ཀྱི་རྣམ་སྨིན་མྱོང་སྟངས་གཉིས་འདྲ་གི་ཡོད་མ་རེད། དེ་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་ས་བོན་འདྲ་ཅིག་ཆ་བཞག་ན་ས་འོག་ལས་མར་བཏབ་འགྲོ་དུས་ས་བོན་གྱི་རྒྱུན་དེ་འདྲ་ལ་བརྟེན་ནས་ལམ་སང་བར་མ་ཆད་པར་མྱུ་གུ་གི་རྒྱུན་དེ་འབྱུང་གི་རེད། མྱུ་གུ་གི་རྒྱུན་དེ་ལས་བར་མ་ཆད་པ་གི་དེ་ནི་སྡོང་པོ། དེ་ལས་དེ་ནི་མེ་ཏོག་དེ་ལས་འབྲས་བུ་སྐྱེ་བ་འདི་ཁོ་རིགས་འདྲ་བར་མ་ཆད་པའི་སྒོ་ནས་ཨ་ནི་ས་བོན་གྱི་མྱུ་གུ་དེ་འདྲ་ཟེར་ན་འདྲ་འབྲས་བུ་དེ་སྨིན་འགྲོ་གི་རེད། ལས་ཟེར་རྒྱུ་དེ་དེ་འདྲ་ཡིན་མ་རེད། ལས་དགེ་བ་དང་མི་དགེ་བ་གང་ཡིན་ན་ཡང་དཔེར་ན་ང་ཚོས་ལས་དགེ་སྡིག་དེ་བསགས། བསགས་པའི་སྐད་ཅིག་གཅིག་གི་མཇུག་ཐོགས་སུ་ལས་ཁོ་རང་འགག་འགྲོ་གི་རེད། ལས་རྒྱུན་འགག་ཚར་རེད། ལས་ཀྱི་རྒྱུན་དེ་འགག་ཚར་ན་ཡང་དེའི་རྣམ་སྨིན་སྨིན་པ་ལ་སྐྱེ་བ་མང་པོའི་བར་དུ་ཆོད་སོང་ན་ཡང་ཁོ་བསླུ་བ་རྩ་ནས་མེད་གསུངས་ཡོད་རེད། དེ་འདྲ་པོ་ཅན་གྱི་ཡིན་དུས་ད་ང་རང་ཚོ་གི་ཚེ་འདིའི་སྟེང་དུ་ངས་ཡི་དྭགས་ལ་སྐྱེ་རྫས་ཀྱི་ཡི་དྭགས་ཟེར་བ་རེད། གྲང་བའི་དམྱལ་བ་སྐྱེ་རྫས་ཀྱི་ད་སྡིག་པ་མི་དགེ་བའི་ལས་འདྲ་པོ་དེ་འདྲའི་བྱེད་རྒྱུ་མ་ལོན། བྱེད་པ་རྩ་ནས་དྲན་གྱི་མི་འདུག་ད་དེ་འདྲའི་བསམ་འདུག་གི་ཡོད་ན་ཡང་ད་སྐྱེ་བ་སྔ་མ་ལ་དགེ་སྡིག་གི་ལས་ག་འདྲའི་བསགས་ཡོད་མེད་ང་ཚོས་དྲན་གྱི་འདུག་བལྟ་འོང་དུས་དེ་དྲན་གྱི་མི་འདུག་ཨ། དེ་བྱས་ཏེ་སྐྱེ་བ་སྔ་མའི་གནས་སྐབས་ན་ཡང་དེ་ནི་གྲང་བའི་དམྱལ་བ་ལ་སྐྱེ་རྫས་ཀྱི་ལས་མི་བསགས་པའི་ངེས་པ་ཡོད་མ་རེད། ད་སྐྱེ་བ་སྔ་མ་ལ་བསགས་མེད་ཁ་བྱས་ན་ཡང་དེའི་སྔོན་གྱི་སྐྱེ་བ་དེ་ལ་བསགས་ཡོད་མེད་དྲན་ཐུབ་ཀྱི་མི་འདུག་ཨ། དེ་འདྲའི་བྱས་འོང་དུས་ད་ང་རང་ཚོ་གི་རྒྱུད་ལ་ཡང་ད་ལྟའི་གནས་སྐབས་འདི་རང་ལས་དུ་གྲང་དམྱལ་ལ་སྐྱེ་བ་ལེན་ཡོད་མ་རེད་དེ། ད་སྐྱེ་བ་ཕྱི་མ་འདྲ་དང་ཕྱི་མའི་ཕྱི་མ་འདྲ་བོ་དེ་འདྲས་ལ་གྲང་དམྱལ་དུ་སྐྱེ་བ་ལེན་འདོད་ཀྱི་རྒྱུ་དེ་འདྲས་ད་སྡིག་པ་མི་དགེ་བའི་ལས་དེ་ང་ཚོའི་རྒྱུད་ལ་མེད་ཟེར་ནས་ཐག་བཅད་དགོས་ན་ག་དུས་ཡང་བཅད་ཐུབ་ཀྱི་ཡོད་མ་རེད། ཏན་ཏན་ང་རང་ཚོ་གི་རྒྱུད་ལའང་ཡོད་སྲིད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲ་བའི་ལས་དེ་གི་རྣམ་སྨིན་དེ་ནམ་ཞིག་ང་ཚོ་ལ་སྨིན་ནས། དེ་ནི་ད་ལྟ་འདིའི་སྐབས་ནས་བཤད་པ་ལྟར་དུ་དང་པོ་དཔེར་ན་ཆུ་བུར་ཅན་ལ་སྐྱེ་བ་ལེན་འགྲོ་ན་དེ་ནི་སྡུག་བསྔལ་ག་ཚད་ཚད་ཀྱི་གྲང་བའི་སྡུག་བསྔལ་མྱོང་ས་རེད། དེ་བཞིན་དུ་ཨེ་ནི་ཆུ་བུར་རྡོལ་བ་ལ་སྐྱེ་བ་ལེན་འགྲོ་ན་ག་ཚད་ཚད་ཀྱི་དེ་ནི་སྡུག་བསྔལ་མྱོང་ས་རེད། དེ་ལས་ཀྱང་ཨེ་ནི་སོ་ཐམ་ཐམ་ཟེར་ལ་དེ་ལས་སྐྱེ་བ་ལེན་འགྲོ་ན་དེ་ནི་ག་ཚད་ཀྱི་སྡུག་བསྔལ་མྱོང་ས་རེད། དེ་འདྲའི་བྱས་ནས་སོ་སོ་རང་གིས་ཡང་རང་ཡང་དངོས་སུ་དེ་འདྲ་བའི་གནས་སུ་སྐྱེས་ནས་ད་སྡུག་བསྔལ་ཉམས་སུ་མྱོང་འདུར་བ་གིས་དངོས་སུ་སྡུག་བསྔལ་ཉམས་སུ་མྱོང་བ་ལྟར་དུ་བྱས་ནས་དེ་ནི་སྒོམ་དགོས་ཀྱི་ཡོད་ཟེར་རེད། རང་རྒྱུད་ལ་བླངས་ནས་སྒོམ་ཟེར་ན་རང་རྒྱུད་ལ་བླངས་ཟེར་དུས་དེའི་སྡུག་བསྔལ་དེ་རང་གིས་དངོས་སུ་ཉམས་སུ་བླང་བ་ལྟར་དུ་བྱས་ནས་སྒོམ་དགོས་ཀྱི་ཡོད་མ་གཏོགས་སོ་སོ་རང་ཉིད་གྲང་བའི་དམྱལ་བ་ལ་རྩ་ནས་སྐྱེ་མི་སྲིད་པ་འདྲ་བོ་ཅིག་བྱས། རང་ལས་གཞན་པའི་སེམས་ཅན་གྱིས་ཕ་གིའི་གྲང་དམྱལ་ལ་སྐྱེས་ནས་སྡུག་བསྔལ་མྱོང་འདོད་རྒྱུ། དེའི་སྡུག་བསྔལ་མྱོང་འདོད་རྒྱུ་དེ་ནི་ང་ཚོའི་མིག་གིས་ལྟད་མོ་ལྟ་བསྡད་པའི་བཟོ་འདྲ་བོ་བྱས་ནས་དེ་འདྲའི་བྱས་ནས་སྒོམ་ན་སྒོམ་མ་སྒོམ་ཅི་གང་ཡོད་མ་རེད། འཁོར་བའི་ཉེས་དམིགས་དེ་རྒྱུད་ལ་སྐྱེས་ཏེ་བཟོ་གི་ཡོད་མ་རེད། དེ་བཞིན་ང་རང་ཚོ་གི་རྒྱུད་ལ་ཡང་དེ་འདྲ་བའི་གྲང་དམྱལ་སྐྱེ་བའི་རྒྱུ་ལས་མི་དགེ་བ་གི་ཆ་དེ་ཡོད་འདོད་ཀྱི་ཡོད་དུས། ད་འདས་པའི་རིང་ནས་བསམ་ན་གཏོང་ན་ཡང་ང་ཚོ་གྲངས་མེད་པར་ཅན་གྱི་གྲང་བའི་དམྱལ་བ་ལ་སྐྱེ་ཚར་བསྡད་ཡོད་རེད། མ་འོངས་པ་ལ་བསམ་ན་གཏོང་ནའང་ཏན་ཏན་སྐྱེ་བ་ལེན་དགོས་ཀྱི་ཡོད་རེད་གྲང་དམྱལ་ལ། དེ་ཡིན་དུས་ད་ད་ལྟ་མིའི་གནས་སྐབས་ནང་དུ་གྲང་དམྱལ་ལ་དངོས་སུ་སྐྱེ་བ་ལེན་དུ་མེད་ན་ཡང་། ད་དངོས་སུ་སྐྱེ་བ་ལེན་པ་ལྟར་དུ་བྱས་ནས་ད་བློ་སྦྱོང་སྒོམ་དགོས་ཀྱི་ཡོད་གསུངས་ཡ་རེད། དེ་འདྲའི་གི་དེ་ནི་དངོས་སུ་རང་ཡང་དེ་ལས་སྐྱེ་བ་ལྟར་དུ་བྱས་ནས་རྒ་འོང་དུས་ནམ་ཞིག་གམ་འགྲོ་རྒྱུ་རེད། གམ་འོང་དུས་ད་དེ་འདྲ་བའི་གྲང་བའི་དམྱལ་བ་དེ་ཡིད་ལ་བྱེད་པ་ཙམ་གྱིས་གི་ལམ་སང་དེ་ནི་སེམས་ལ་འཇིགས་སྐྲག་དང་། ད་འདི་སྡུག་བསྔལ་གྱི་ཆ་དེ་འདྲས་དེ་ནི་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། དེ་སྐྱེ་རྫས་བཟོ་འོང་དུས་དེ་ནི་ངོ་མ་ཆེན་གྱི་ད་ཅིག་ད་ལྟ་གྲང་བའི་དམྱལ་བ་ཟེར་རྒྱུ་དེ་འདྲའི་སྡུག་བསྔལ་གྱི་རང་བཞིན་རེད་འདུག་འདི་འདྲ་བའི་དམྱལ་བའི་གནས་དེ་ལས་འོང་ད་ང་རང་ཡང་མི་སྐྱེ་བ་ཐར་ཐུབ་པ་ཅན་གྱི་དགོས་ཀྱི་འདུག་ང་ལས་གཞན་པའི་སེམས་ཅན་ཡང་དཔག་ཏུ་མེད་པ་དེའི་ནང་ལ་སྐྱེ་དེ་རེད། དེ་ཐམས་ཅད་ཡང་དེའི་གནས་དེ་ལས་དེ་ནི་ངས་ཐར་ཐུབ་པའི་ཐབས་ཅིག་ལ་བརྩོན་དགོས་ཀྱི་འདུག་བསམ་པའི་གི་ཨ་ནི་བསམ་བློ་དེ་འདྲ་བྱས་ནས་སྐྱེ་དགོས་ཀྱི་ཡོད་གསུངས་ཡ་རེད། དེ་ཕྱིར་ད་གྲང་དམྱལ་གྱི་སྡུག་བསྔལ་དེ་ཚོ་ཐམས་ཅད་ངོ་མ་ང་ཚོས་ཀྱིས་བཟོད་དགོས་ན་བཟོད་ཐུབ་པ་འདྲ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་ཡ་རེད། ད་ལྟ་མིའི་ཡུལ་འདི་ན་ལ་དགུན་གྱི་དུས་སུ་གཅེར་བུ་སྐད་ཅིག་ཙམ་སྡོད་པའི་གྲང་ལྷགས་ཀྱི་སྡུག་བསྔལ་ཡང་བཟོད་མི་ནུས་ན་ཟེར། ད་ང་རང་ཚོ་དགུན་ཁ། དེ་ནི་ད་ལྟ་བོད་ཀྱི་ལུང་པ་ཡིན་ན་གྲང་ངར་ཆེན་པོ་ཡོད་རེད་བ། དེའི་གྲང་ངར་ཆེན་པོ་དེ་བ་ལ་ཨ་ནི་ལུས་ལ་ཡོད་པའི་གོས་ཐམས་ཅད་ཕར་ཕུད་ནས་གཅེར་བུ་བྱས་ནས་སྐད་ཅིག་གིས་སྡོད་དགོས་ན་སྡོད་ཐུབ་ཀྱི་འདུག་བས་ཟེར་རྒྱུ་རེད། གྲང་བའི་ལྷགས་པ་གི་སྡུག་བསྔལ་དེ་བཟོད་ནུས་ཀྱི་འདུག་བས་ཟེར་རྒྱུ་རེད། དེ་བཟོད་ནུས་ཀྱི་མི་འདུག་བ་ཟེར་རྒྱུ་རེད། དེ་བཟོད་ཐུབ་ཀྱི་མི་འདུག་བ་ཟེར་རྒྱུ་རེད། ད་ངོ་མ་གྲང་དམྱལ་གྱི་སྡུག་བསྔལ་ལ་བསམ་ན་གཏོང་འོང་ན་ད་ལྟ་ང་ཚོ་མིའི་དེ་ནི་གྲང་བའི་སྡུག་བསྔལ་ཟེར་ཡ་དེ་ཆུང་ཆུང་རེད། དེ་རེད། ཁོ་སྡུག་བསྔལ་གྱི་གྲངས་སུ་ཡང་འགྲོ་གི་ཡོད་མ་རེད། ད་སྡུག་བསྔལ་ཆུང་ཆུང་འདི་འདྲ་བོ་ཅིག་བཟོད་རྩ་ནས་མ་ནུས་ན། དེར་སྐྱེས་ན་ཇི་ལྟར་དུ་བཟོད་སྙམ། ད་དངོས་སུ་དེ་ནང་ལ་སྐྱེས་སོང་ན་ག་འདྲ་ཞིག་བཟོད་ཐུབ་ས་རེད་ཟེར་རྒྱུ་རེད། དེ་ཡིན་དུས་ད་ང་རང་ཚོ་གི་རྒྱུད་ལ་ཡང་དེ་ནི་གྲང་བའི་དམྱལ་བ་སྐྱེ་བྱེད་ཀྱི་རྒྱུ་སྡིག་པ་མི་དགེ་བའི་ལས་དེ་ནི་ད་མེད་ཟེར་ཐག་བཅད་དགོས་ན་སུ་གཅིག་གིས་བཅད་ཐུབ་ཀྱི་ཡོད་མ་རེད། རྒྱལ་བ་ཐམས་ཅད་མཁྱེན་པ་འདྲ་གཅིག་གིས་དེ་ནི་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་མཁྱེན་ཐུབ་ཀྱི་ཡོད་རེད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་མཁྱེན་ཐུབ་ཀྱི་ཡོད་དུས། ད་སངས་རྒྱས་ཀྱི་ཆོས་ཀྱི་རྒྱུད་ལ་ད་གྲང་དམྱལ་སྐྱེ་བྱེད་ཀྱི་ལས་མི་དགེ་བ་དེ་རྩ་ནས་མི་འདུག་འདྲ་པོ་ཅན་གྱི་གསུང་དུ་ཡོད་ན་ནི། དེ་ངོ་མ་སངས་རྒྱས་ཀྱི་གསུང་ལ་བསླུ་བ་མེད་དུས་དེ་ནི་ང་ཚོ་གི་རྒྱུད་ལ་ད་གྲང་དམྱལ་སྐྱེ་བྱེད་ཀྱི་ལས་རྩ་ནས་མེད་ཟེར་ཁ་མཚམས་བཅད། ད་གྲང་དམྱལ་སྐྱེ་བྱེད་ཀྱི་ལས་མི་དགེ་བ་དེ་མེད་ན་ད་གྲང་དམྱལ་ག་དུས་སྐྱེ་བ་ལེན་དགོས་ཀྱི་མ་རེད་བ། དེ་འདྲའི་མ་ཡིན་པ་གི། ད་རང་གི་རྒྱུད་ལ་དེ་ནས་གྲང་དམྱལ་ལ་སྐྱེ་བ་ལེན་བྱེད་ཀྱི་ལས་མི་དགེ་བ་དེ་ད་མེད་ཟེར་ཁ་མཚམས་བཅད་དགོས་ན་བཅད་རྩ་ནས་ཐུབ་ཡ་ཡོད་མ་རེད། ད་ལྟ་ངས་བཤད་མ་ཐག་པ་ནང་བཞིན་སངས་རྒྱས་ཀྱིས་ད་ལུང་འདྲ་པོ་བསྟན་ནས་ཁྱོད་ལ་གྲང་དམྱལ་སྐྱེ་བའི་དེ་ནས་སྡིག་པ་མི་དགེ་བའི་ལས་ཕྲ་མོ་ཙམ་ཡང་ཁྱོད་ལ་གོས་མི་འདུག་གསུང་བ་འདྲ་པོ་ཅིག་གི་ལུང་བསྟན་ཐབས་དེ་ཡོད་ན་ནི། དེ་ནི་གྲང་དམྱལ་ལ་སྐྱེ་བའི་རྒྱུ་དེ་མེད་པར་ཁ་མཚམས་བཅད་ཐུབ་ཀྱི་ཡོད་རེད་མ་གཏོགས་དེ་མ་གཏོགས་པ་གི་བཅད་དགོས་ན་ག་དུས་ཡང་བཅད་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ད་ནི་ང་ཚོ་ཚེ་འདིའི་སྟེང་དུ་གྲང་དམྱལ་སྐྱེ་བྱེད་ཀྱི་སྡིག་པ་མི་དགེ་བའི་ལས་བསགས་མེད་ན་ཡང་སྐྱེ་བ་སྔ་མའི་གནས་སྐབས་ན་བསགས་བསྡད་ཡོད་རེད། སྐྱེ་བ་སྔ་མའི་གནས་སྐབས་ན་བསགས་མེད་ན་ཡང་དེའི་སྔོན་མ་སྔོན་མའི་གནས་སྐབས་ན་དེ་ནི་བསགས་བསྡད་ཡོད་རེད། དེ་འདྲའི་འདྲ་པོ་གི་ད་སྐྱེ་བའི་ཕྲེང་བ་དེ་འདྲ་ཐོག་མ་མེད་པ་ཅན་གྱི་ཡིན་དུས་ད་གྲང་དམྱལ་སྐྱེ་བའི་རྒྱུ་དེ་ནི་སྡིག་པ་མི་དགེ་བའི་ལས་དེ་ང་ཚོ་ལ་མེད་ཟེར་ཁ་མཚམས་བཅད་དགོས་ན་ག་དུས་ཡང་བཅད་ཐུབ་ཀྱི་མི་འདུག་དེ་ཡིན་དུས་ད་གྲང་བའི་དམྱལ་བ་གི་སྡུག་བསྔལ་དེ་བཟོད་དགོས་ན་ནི་བཟོད་ཐུབ་ཀྱི་མི་འདུག་ཨ་གསུང་རྒྱུ་རེད། བཟོད་མི་ཐུབ་དུས་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་དེ་ལས་མི་སྐྱེ་བའི་ཆེད་དུ་ཐབས་ཤེས་ཀྱིས་བརྩོན་དགོས་ཀྱི་རེད། མི་སྐྱེ་བའི་ཐབས་ཤེས་ད་ག་རེ་བྱེད་ཡ་ཡོད་རེད་ཟེར་ན། གྲང་དམྱལ་སྐྱེ་བྱེད་ཀྱི་རྒྱུ་སྡིག་པ་མི་དགེ་བའི་ལས། ད་ཚེ་འདིའི་སྟེང་དུ་ཡིན་ན་འདྲ་སྐྱེ་བ་སྔ་མའི་སྟེང་དུ་ཡིན་ན་འདྲ་བསགས་རྒྱུ་གི་སྡིག་པ་མི་དགེ་བའི་ཚོགས་ཐམས་ཅད་ལ་བཤགས་པ་བྱེད་དགོས་ཀྱི་རེད། དེ་སྔ་བསགས་པའི་སྡིག་པ་གི་ཚོགས་ཐམས་ཅད་ཕར་བཤགས་པ་བྱེད། མ་འོངས་པ་ན་དེ་འདྲ་བ་གི་སྡིག་པའི་ལས་དེ་ནི་སྲོག་ལ་བབ་ཀྱང་མི་བྱེད་པའི་གི་དམ་བཅའ་འམ་སྡོམ་སེམས་བྱེད་དགོས་རེད། ད་དེ་འདྲའི་གྱིས་ཞོར་དུ་སྡིག་པ་ཟེར་རྒྱུ་དེ་ལ་སྤྱིར་ཡོན་ཏན་མེད་ན་ཡང་བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་ཡིན་གསུངས་པ་རེད། བཤགས་པ་ཅི་ཡོད་ཁོ་དག་རྒྱུ་ཡོད་དེ་དགོས་རེད། དེ་ཡིན་ན་ང་ཚོའི་རྒྱུད་ལ་ཐོག་མ་མེད་པ་ནས་བསགས་རྒྱུ་གི་སྡིག་པ། རང་གི་རྒྱུད་ལ་ད་ལོ་སྟོང་ཕྲག་དང་ཁྲི་ཕྲག་མང་པོ་ཅན་གྱི་ལྷན་ཅིག་ཏུ་གནས་ཏེ་ཡོད་ན་ཡང་གཉེན་པོ་སྟོབས་ཀྱིས་ཚང་བའི་སྒོ་ནས་བཤགས་པ་ཅིག་ཞུ་དུས་ཁོ་དེ་ནི་ཁ་གྲག་འགྲོ་གི་ཡོད་རེད། སྡིག་པ་ཟེར་རྒྱུ་དེ་ཕར་དག་འགྲོ་རྒྱུ་ཡོད་དེ་དགོས་རེད། དེ་ཕྱིར་ད་ལྟ་ནི་ང་ཚོ་ད་གྲང་དམྱལ་དེ་ཚོ་ལ་སྐྱེ་བའི་རྒྱུ་སྡིག་པ་མི་དགེ་བའི་གི་ཉེས་པ་གི་ཚོགས་ཐམས་ཅད་ད་བཤགས་སྡོམ་བྱས་ན་དགའ་གི་རེད་གསུངས་རྒྱུ་རེད། བཤགས་སྡོམ་དང་། དེ་ནས་རང་ཙམ་མ་ཟད་པ་གི་དེ་འདྲ་བའི་གནས་གྲང་དམྱལ་དེར་སྐྱེ་རྒྱུ་གི་སེམས་ཅན་ཡང་ད་སོ་སོ་གི་ཕ་མ་ཤི་ཚར་རྒྱུ་ཚོའང་དེའི་ནང་སྐྱེ་རྒྱུ་ཡོད་རེད། སྐྱེ་བ་འདི་གི་ སྐྱེ་བ་འདི་གི་སྤུན་དང་སྤུན་ཀྱག་ཟེར་ཡ་འདྲ་དང་གྲོགས་དགའ་མཛའ་ཟེར་ཡ་འདྲ་བོ། ད་དེ་ཚོ་ཐམས་ཅད་དེ་འདྲ་བའི་གནས་སུ་ད་སྐྱེ་བ་ལེན་མེད་ཟེར་ནས་ཐག་བཅད་གི་ན་བཅད་ཐུབ་གི་མི་འདུག་ཨ། དེ་བྱས་ནས་ད་ཚེ་འདིའི་དབང་དུ་བཏང་ནའང་སོ་སོའི་ཕ་མ་སྤུན་ཀྱག་མང་པོ་ཅན་གྱི་གྲང་བའི་དམྱལ་བ་ལ་སྐྱེ་མི་སྲིད་པ་ཅན་གྱི་ཡིན་གྱི་ཡོད་མ་རེད། ཁོ་སྐྱེ་སྲིད་པ་རེད་འདུག་གི་རེད། ད་སྤྱིར་སེམས་ཅན་གྱི་ཡིན་ཕྱིན་ཆད་ད་སྔ་ཕྱི་དུས་སྔ་ཕྱི་གི་ཁྱད་པར་རེད་མ་གཏོགས་པ་གི་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད་འདུག་གི་རེད། དེ་ཡིན་དུས་ད་སོ་སོ་རང་ཉིད་ད་ལྟ་གྲང་བའི་དམྱལ་བ་ལ་སྐྱེས་བསྡད་མེད་ན་ཡང་ད་རང་ལས་གཞན་པའི་ད་ཕ་མ་སེམས་ཅན་གྲངས་མེད་པ་ཅན་གྱིས་གྲང་བའི་དམྱལ་བ་ལ་སྐྱེས་ནས་སྡུག་བསྔལ་ཉམས་སུ་མྱོང་འདུག་གི་ཡོད་དུས། ད་དེ་ཐམས་ཅད་ཀྱི་སྡུག་བསྔལ་དང་འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བའི་ཚོགས་ཐམས་ཅད་ཡང་། དེ་ནི་ཕར་བྱང་ཞིང་དག་ཟེར་ན་འདྲ། ཕར་འདྲར་ཐུབ་པ་ཅིག་བྱུང་ན་ཅི་མ་རུང་སྙམ་པ་གི་དེ་ནི་སྙིང་རྗེ་ཡང་དེ་ནི་སྒོམ། ད་སྙིང་རྗེ་དེ་རྒྱུད་ལ་སྐྱེས་སོང་ན་དེ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པ་ཡང་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འོང་གི་རེད། དེ་ཡིན་དུས་སྙིང་རྗེ་སྒོམ་པ་ལ་སོགས་པ་སྔར་ལྟར་དུ་བྱས་ནས། ད་ནང་པའི་གྲང་བའི་དམྱལ་བ་གི་ད་སྡུག་བསྔལ་འདི་སྒོམ་པའི་སྐབས་སུ་ཡང་སྦྱོར་བ་སེམས་བསྐྱེད་ཀྱིས་རྩིས་ཟིན་པར་བྱེད། དངོས་གཞི་གི་ཐ་ཚོད་ལ། ད་ཐབས་རྣམ་པ་སྣ་ཚོགས་པའི་སྒོ་ནས་དེ་ནི་གྲང་བའི་སྡུག་བསྔལ་གྱི་ཉེས་དམིགས་དེ་ཚོ་བསམ། དེ་ནི་ཐུན་དེ་བསྡུ་འགྲོ་བའི་གནས་སྐབས་ན་བསྔོ་བ་རྣམ་པར་དག་པས་མཚམས་སྦྱར་བ་སྟེ། སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས། དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ནི་འདི་ནི་དེ་གི་གྲང་དམྱལ་བརྒྱད་བཤད་ཚར་རེད། ད་ད་ལྟ་ཉི་ཚེ་བའི་དམྱལ་གནས་དེ་བཤད་དགོས་རེད། ད་འདི་ནི་མ། ད་ཉི་ཚེ་བའི་དམྱལ་བ་ཟེར་རྒྱུ་དེ་གནས་ལ་ཡང་ངེས་པ་རྩ་ནས་ཡོད་མ་རེད་གསུངས་རྒྱུ་རེད། གནས་དེ་ཡང་ཉི་ཚེ་བའི་གནས་ཟེར་ཡ་དེ་ལས་མཐའ་གཅིག་ཏུ་རྩ་ནས་ངེས་པ་མེད་དུ་དགོས་རེད། དཔེར་ན་ཉི་ཚེ་བའི་གནས་དེ་མིའི་ཡུལ་དེ་ལའང་ཡོད་དུ་དགོས་རེད། ད་དེ་ནང་བཞིན་པ་གི་ད་ད་ལྟ་ས་འོག་ན་གནས་པའི་ད་དམྱལ་བ་ལ་སོགས་པའི་ཁམས་དེ་བ་ལ་ཡང་ཉི་ཚེ་བའི་དམྱལ་བའི་གནས་དེ་འདྲའི་བ་བཞག་ཆོག་གི་ཡོད་རེད། དེ་ནི་ཉི་ཚེ་བའི་དམྱལ་བ་གི་གནས་ཟེར་ཡ་དེ་མཐའ་གཅིག་ཏུ་འདི་བ་ལ་ཡོད་རེད། འདི་བ་ཡོད་མ་རེད་ཟེར་ནས་ཁ་མཚམས་བཅད་དགོས་ན་བཅད་ཐུབ་གི་མེད་གསུངས་པའི་དོན་དག་རེད། གནས་ཀྱང་ངེས་མེད་གསུངས་ཡོད་རེད། ད་སྡུག་བསྔལ་ལ་ཡང་སྡུག་བསྔལ་ཆེན་པོ་དང་ཆུང་ཆུང་གི་སྒོ་ནས་མཐའ་གཅིག་ཏུ་ངེས་པ་རྩ་ནས་ཡོད་མ་རེད། སྡུག་བསྔལ་ཉམས་སུ་མྱོང་ཚུལ་ལ་ཡང་ངེས་པ་རྩ་ནས་མེད་གསུངས་ཡོད་འདུག་དེ་བྱས་འོང་དུས་དེ་ནི་ཉི་ཚེ་བའི་གནས་ཟེར་ཡ་དེ་ངེས་པ་མེད་མཁན་དང་། སྡུག་བསྔལ་ལ་ཡང་ངེས་པ་མེད་པ་ཅན་གྱི་ཡིན་གསུངས་རྒྱུ་རེད། ཡིན་ཏེ་ཟེར། ད་དེ་ག་འདྲས་རེད་ཟེར་ན། བྲག་གི་བར་དུ་བཅར་བ་དང་ཟེར་རྒྱུ་རེད། ད་བྲག་དེ་འདྲའི་གི་བར་ན་ཡང་ཉི་ཚེ་བའི་དམྱལ་བ་དེ་འདྲ་ཡོད་དེ་དགོས་རེད། ད་ཉི་ཚེ་བའི་དམྱལ་བ་དེ་བྲག་གི་བར་དེ་བ་ལ་ཡོད་འོང་དུས། ད་བྲག་ཕན་ཚུན་བཅར་འོང་དུས་དེའི་སྟབས་ཀྱི་སྒོ་ནས་སྡུག་བསྔལ་ཉམས་སུ་མྱོང་འགྲོ་མཁན་ཡོད་དེ་དགོས་རེད། དེ་ནི་རྡོ་གི་ནང་ལོགས་ལ་ཡང་དེ་ནི་ཉི་ཚེ་བའི་དམྱལ་བ་དེ་འདྲ་ཡོད་གསུངས་ཡོད་རེད། རྡོ་ཕ་བོང་གི་ནང་དུ་ཡང་ནང་དུ་ཐིམ་པ་དང་། དེ་ནི་ཆབ་རོམ། ད་ཆབ་རོམ་དེ་འདྲའི་གི་ནང་ལོགས་ལ་ཡང་ཉི་ཚེ་བའི་དམྱལ་བ་དེ་འདྲ་ཡོད་གསུངས་ཡོད་རེད། དེ་ནི་ཆབ་རོམ་གྱི་ནང་དུ་ཉི་ཚེ་བའི་དམྱལ་བ་ཡོད་འོང་དུས། ད་ཉི་ཚེ་བའི་དམྱལ་བ་དེ་གི་དོ་དུས་ག་རེ་སྡུག་བསྔལ་ཉམས་སུ་མྱོང་དགོས་ཟེར་ན། གྲང་བའི་སྡུག་བསྔལ་དེ་མྱོང་འོང་དགོས་རེད། ཁོ་ཆབ་རོམ་གྱི་ནང་ལོགས་ལ་དེ་ནི་ཉི་ཚེ་བའི་དམྱལ་བ་ལ་སྐྱེ་བ་ལེན་འགྲོ་དུས། དེ་ནི་གྲང་བའི་སྡུག་བསྔལ་དེ་མྱོང་། གྲང་བའི་སྟབས་ཀྱི་སྒོ་ནས་ལུས་ཀྱི་རྐང་པ་དང་ལག་པ་ཐམས་ཅད་ད་རེངས་ཟེར་ན་འདྲ་ཧྲེང་འགྲོ་གི་ཡོད་རེད། དེ་འདྲའི་གི་ཧྲེང་རེངས་པ་དང་། ཡང་ཆུ་ཚ་པོ་གི་ནང་ལོགས་ལ་ཡང་ཉི་ཚེ་བའི་དམྱལ་བ་དེ་ཡོད་གསུངས་ཡོད་རེད། ཆུ་ཚ་པོ་གི་ནང་ལོགས་ལ་ཉི་ཚེ་བའི་དམྱལ་བ་ཡོད་འོང་དུས། དོ་དུས་སྡུག་བསྔལ་མྱོང་འོང་དུས་ཚ་བའི་སྡུག་བསྔལ་མྱོང་འགྲོ་གི་རེད། ཆུ་ཚན་གྱི་ཡར་བཙོ་ནས་དེ་ནི་ཚ་བའི་སྡུག་བསྔལ་མྱོང་འགྲོ་གི་རེད། དེ་ནི་མེ་ཡི་ནང་ལོགས་ལའང་ཉི་ཚེ་བའི་དམྱལ་བ་ཡོད་གསུངས་ཡོད་རེད། དེ་ཕྱིར་མེ་ཡི་ནང་ལོགས་ཉི་ཚེ་བའི་དམྱལ་བ་དེ་ནི་ད་མེ་གིས་བསྲེགས་ནས་ཚ་བའི་སྡུག་བསྔལ་མྱོང་འགྲོ་དགོས་ཀྱི་རེད། དེ་ནི་ཤིང་སྡོང་གི་ནང་ལོགས་ལ་ཉི་ཚེ་བའི་དམྱལ་བ་ཡོད་དེ་རེད། ཤིང་སྡོང་ལ་ཉི་ཚེ་བའི་དམྱལ་བ་ཡོད་འོང་དུས། ད་ཤིང་སྡོང་དེ་ཚོ་བཅད་རྒྱུ་དང་གཏུབ་རྒྱུ་བྱས་འོང་དུས། ཉི་ཚེ་བའི་དམྱལ་བ་གི་སེམས་ཅན་ཁོ་རང་གི་ལུས་ཀྱི་རྐང་ལག་ཐམས་ཅད་བཅད་པ་ནང་བཞིན་བྱས་ནས། དེ་སྡུག་བསྔལ་གྱི་རིགས་བསམ་གྱིས་མི་ཁྱབ་པ་མྱོང་དགོས་ཀྱི་ཡོད་གསུངས་ཡོད་རེད། དེ་ནི་ཤིང་སྡོང་བཅད་གཏུབ་བྱས་པས་རང་ཉིད་ཀྱི་ཡན་ལག་དང་ཉིང་ལག་ཟེར། ཡན་ལག་ཟེར་རེད་ད་རྐང་པ་ལག་པ་རེད། ཉིང་ལག་ཟེར་རེད་ད་སོར་མོ་དེ་ཚོ་བཞག་ཆོག་གི་རེད། ད་དེ་ཚོ་བཅད་པ་གི་ཉེར་ལེན་བྱས་ནས་བཅད་པ་ནང་བཞིན་ཁོ་རང་བཅད་པ་ལྟར་དུ་སྣང་འགྲོ་གི་རེད། རང་གི་མགོ་རྐང་ལག་འདྲ་པོ་བཅད་པ་ནང་བཞིན་ལྟར་དུ་བྱས་སྣང་ནས་ཁོ་སྡུག་བསྔལ་འོང་གི་རེད། དེ་ནི་སྟོན་འཁོར་ཟེར། སྟོན་འཁོར་གྱི་ནང་ལོགས་ལ་ཉི་ཚེ་གི་དམྱལ་བ་ཡོད་རེད། སྟོན་འཁོར་གྱི་ནང་ལོགས་ཉི་ཚེ་གི་དམྱལ་བ་ཡོད་འོང་དུས། ད་སྟོན་འཁོར་ནང་ལོགས་ལ་ཅི་ད་གྲོག་ལ་སོགས་པ་བརྡུང་འོང་དུས་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་འགྲོ་གི་ཡོད་རེད། དེ་ནི་ཤལ་མ་ལ་ཡང་ཉི་ཚེ་གི་དམྱལ་བ་ཡོད་ཟེར་གྱི་རེད། དེ་ཡིན་དུས་ཤལ་མ་བཤའ་རྒྱུ་འདྲ་དང་། ཤལ་མ་ཐམས་ཅད་ལྷན་ཅིག་ཏུ་བསྡམ་རྒྱུ་འདྲ་བོ་དེ་འདྲས་བྱས་འོང་དུས་ཡང་ཁོ་ལ་སྡུག་བསྔལ་མྱོང་འགྲོ་གི་ཡོད་རེད། དེ་ནི་ད་ལྟ་འཁྲུ་བ་དང་། ད་ད་ལྟ་འཁྲུ་བ་དེ་འདྲས། ད་འཁྲུ་ས་དེ་འདྲས་རེད་བ། འཁྲུ་བ་དང་། སྒོ་དང་། ཀ་བ་དང་། གཞིབ་བུ་དང་། ཐག་པ་ཟེར། ད་ཉི་ཚེ་བའི་དམྱལ་བ་གི་གནས་དེ་འདྲས་ལ་མེད་ས་འདྲ་བོ་ཞེ་དྲག་མི་འདུག་བ། དེ་བྱས་འོང་དུས་ད་དུས་དང་རྣམ་པ་ཀུན་ཏུ་དཔེར་ན་ཤིང་སྡོང་འདྲ་བོ་ཅན་གྱི་ཡིན་ན་ཡང་། དེ་ནི་གང་བྱུང་བྱུང་བྱས་ནས་བཅད་གཏུབ་དེ་འདྲས་བྱ་མི་རུང་གསུང་བ་རེད། ཤིང་སྡོང་འདྲ་བོ་དེ་ཚོ་ལ་གང་བྱུང་བྱུང་གི་བཅད་གཏུབ་འདྲ་བོ་བྱས་ཞོར་དུ། ད་ཉི་ཚེ་བའི་དམྱལ་བ་དེ་ཤིང་སྡོང་ལ་གནས་བསྡད་ན། དེ་ཉི་ཚེ་བའི་དམྱལ་བའི་སེམས་ཅན་དེ་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅན་གྱི་སྟེར་རྫས་བཟོ་འགྲོ་གི་ཡོད་རེད། དེ་ནི་དེ་ནང་བཞིན་པ་གི་སྒོ་ལ་ཉི་ཚེ་བའི་དམྱལ་བ་གནས་འོང་དུས། སྒོ་ཕན་ཚུན་ཕྱེ་འོང་དུས་ཁོ་ལ་སྡུག་བསྔལ་སྟེར་རྫས་བཟོ་གི་ཡོད་རེད། དེ་ནི་ཀ་བ་ལ་ཉི་ཚེ་བའི་དམྱལ་བ་གནས་འོང་དུས། ད་ཀ་བའི་གདུང་མ་ཡར་འདེགས་རྒྱུ་འདྲ་བོ་དེ་འདྲའི་གི་བྱ་བ་བྱེད་འོང་དུས། དེའི་སྒོ་ནས་ཡང་དེ་ནི་ཁོ་ལ་དེ་ནི་སྡུག་བསྔལ་མྱོང་རྒྱུ་འདྲ་དང་། ད་གཞིབ་བུ་དེ་ཚོ་ལ་ཡང་ད་ནི་ང་ཚོས་སྒྱེད་མགོ་འདྲ་བོ་བཙུགས་འོང་དུས། དེའི་སྒོ་ནས་སྡུག་བསྔལ་མྱོང་རྫས་འདྲ་དང་། དེ་ནི་ཐག་པ་ལ་ཉི་ཚེ་བའི་གནས་འོང་དུས། ཐག་པ་གི་ཅི་ད་ཤིང་ལ་སོགས་པ་བསྡམས་འོང་དུས་ཡང་ཁོ་ལ་སྡུག་བསྔལ་མྱོང་རྫས་བཟོ་འགྲོ་གི་རེད། དེ་ཕྱིར་ངེས་པ་རྩ་ནས་མེད་གསུངས་ཀྱང་། ཐག་པ་ལ་སོགས་པ་རྟག་ཏུ་བསྐོར་ཞིང་གཅོད་པའི་གཟུགས་སུ་འདུ་ཤེས་ནས། ད་ཁོ་རང་གི་གཟུགས་པོ་དེ་ཐག་པ་ཡིན། གཞིབ་བུ་ཡིན། ཀ་བ་ཡིན་བསམ་འདུག་གི་རེད། དེ་ནི་ང་ཚོས་ཐག་པ་གི་ཤིང་བསྡམ་རྒྱུ་ལ་སོགས་པ་དེ་འདྲས་ཀྱི་དེ་ནི་བྱེད་འོང་དུས། ད་ཁོ་རང་གི་གཟུགས་པོ་ལ་དངོས་སུ་བསྐོར་གཅོད་བྱེད་པ་ནང་བཞིན་སྣང་ནས་ཁོ་སྡུག་བསྔལ་མྱོང་འགྲོ་གི་ཡོད་གསུངས་ཀྱང་རེད། གཟུགས་སུ་འདུ་བྱེད་པའི་སྡུག་བསྔལ་དེ་དག་མྱོང་བ་སྟེ་གསུངས་ཀྱང་རེད། སྟེ། དཔེར་ན་ཟེར། ད་དཔེ་ཆ་བཞག་རེད། འགྲོ་མགོན་གླིང་རྗེ་རས་པས་ཡར་འབྲོག་མཚོ་ནང་ན་ཉ་ཆེན་པོ་ཅན་གྱིས་གཟིགས་རེད་ཟེར། ད་ཡར་འབྲོག་གཡུ་མཚོ་ཟེར་ཡག་ཡོད་ར། བོད་ཀྱི་མཚོ་ཆེན་བཞི་གི་ནང་ནས་གཅིག་རེད། དེའི་ཡར་འབྲོག་གཡུ་མཚོ་གི་ནང་ལ་ཉ་ཆེན་པོ་ཅན་གྱིས་དེ་ནི་ཁོང་གིས་གཟིགས་ཡིན་གསུངས་ཀྱང་རེད། གཟིགས་པ་དང་ཟེར། ད་དེའང་ཉི་ཚེ་བའི་གི་དེ་ནི་སེམས་ཅན་རེད་འདོད་གི་ཡོད་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་རྡོ་ཡི་ནང་དུ་སྦལ་བ་ཆེན་པོ་ཅན་གྱིས་གཟིགས་རེད། ད་རྡོ་ཕ་བོང་ཆེན་པོ་གི་ནང་ལོགས་ལ་སྦལ་བ་ཆེན་པོ་ཅིག་གཟིགས་འོང་དུས། དེའི་སྦལ་བ་དེ་འདྲ་ཡང་དེ་ནི་ཉི་ཚེ་བའི་སེམས་ཅན་རེད་འདོད་གི་རེད། དེ་ཡིན་དུས་ད་མཚོ་གི་ནང་ལོགས་ལ་ཡང་ཉི་ཚེ་བའི་སེམས་ཅན་འདུག་ཨ། རྡོ་གི་ནང་ལོགས་ལའང་ཉི་ཚེ་བའི་སེམས་ཅན་ཡོད་འདོད་གི་རེད་གསུངས་རེད། གཟིགས་པ་སོགས་ཡིན་གསུངས་རེད། དེ་ཡང་ཟེར། ད་འདི་ནི་མ་དཔེ་དེ་ཚོ་མ་རྒྱས་པར་བཤད་ནས་བཤད་ཀྱང་འདུག་ཡར་འབྲོག་གཡུ་མཚོ་སྔོན་མོ་དེར། ད་ཡར་འབྲོག་གཡུ་མཚོ་ཟེར་རྒྱུ་དེ་འདྲས་ད་ད་ལྟ་གནས་ཁྱད་པར་ཅན་གྱི་བརྩི་གི་ཡོད་རེད། གནས་ཁྱད་པར་ཅན་དེ་ག་འདྲས་བྱས་ནས་གནས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་གྱི་རེད་ཟེར་ན། སྔོན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྒྲུབ་པ་ལ་བཞུགས་སྐབས་ཟེར་ཡ་རེད། བོན་པོ་གི་གསེར་བཙོ་མ་ཞོ་གང་འཕང་བ་ཟེར། མཚོར་བསྒྱུར་བ་ཡིན་ཏེ་གསུངས་ཡ་རེད། ད་གནས་དེ་རང་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་སྒྲུབ་པ་བརྒྱབ། དེ་ནས་བོན་པོ་གཅིག་གིས་གསེར་བཙོ་མ་ཞོ་གང་འཕང་འོང་རྒྱུ་དེ། དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་མཚོ་ཡི་ངོ་བོ་ལ་དེ་ནི་བསྒྱུར་བཞག་རྒྱུ་ཅན་གྱི་ཡིན་གསུངས་ཡ་རེད། ནང་པའི་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་བྱིན་གྱིས་བརླབས་པའི་མཚོ་རེད་འདོད་གི་རེད། བོད་ལ་གྲགས་པའི་མཚོ་ཆེན་བཞི་ཟེར་ཡག་གི་ནང་ནས་ད་གཅིག་ཡར་འབྲོག་གཡུ་མཚོ་དེ་ཡིན་གསུངས་ཡ་རེད། མཚོ་གི་མགོ་དེར་ལུང་གངས་ཅན་དང་། དེའི་མཚོ་མགོ་དེ་དེ་ནས་གངས་རི། གངས་ཅན་ཟེར་བ་དེ་གངས་རི་ཏི་སེ་ལ་ཐུག་སྡོད་དགོས་ཟེར། གངས་རིན་པོ་ཆེ་ལ་ཐུག་སྡོད་ཆོག་ཅིང་འདུག་མཚོ་གི་གཞུག་བྱེ་མ་གུ་རུ་ལ་ཟུག་ནས་ཉིན་ལམ་མང་པོའི་བར་དུ་ཡོད་པ་སོང་། ད་མཚོ་དེ་ཤིན་ཏུ་ནས་ཀྱང་ད་ལྕགས་མའི་ཉིན་ལམ་མང་པོ་འགྲོ་དགོས་མཁན་གྱི་དེ་འདྲའི་གི་དེ་ནི་མཚོ་སྣ་རིང་པོ་ཅན་གྱི་ཡིན་གསུངས་ཡ་རེད། གྲུབ་ཐོབ་གླིང་རྗེ་རས་པས་མཚོ་ནང་དེར་གཟིགས་པས་གཟིགས་ནས་དེ་ནི་བཤུམ་དུ་རེད་གསུངས་ཡ་རེད། ད་མཚོ་དེ་ལ་གཟིགས་ནས་ཁོང་བཤུམ་དུ་རེད། ཨ་ཁ་ཁ། དཀོར་མ་ཟ། དཀོར་མ་ཟ་ཞེས་གསུངས། དེ་ནི་དེ་ཅི་ལགས་ཟེར་ཡང་བཀའ་འདྲི་ཞུ་འོང་དུས། མཚོ་ནང་འདིར་བླ་མ་དཀོར་ཟན་ཞིག་གི་རྣམ་ཤེས་ཉི་ཚེ་བའི་དམྱལ་བ་སྐྱེས་ཏེ་སྡུག་བསྔལ་མང་པོ་མྱོང་གི་འདུག་གསུངས་ཡ་རེད། ད་ བླ་མ་དཀོར་ཟ་བསྡད་མཁན་གཅིག་གི་རྣམ་ཤེས་དེ་ད་ཉི་ཚེ་བའི་དམྱལ་བ་ལ་སྐྱེས་ནས། དེ་ནས་ཉི་ཚེ་བའི་དམྱལ་བ་ལ་སྐྱེས་ནས་ད་ཉི་ཚེ་བའི་དམྱལ་བ་གི་དེ་ནས་སྡུག་བསྔལ་མང་པོ་ཅན་གྱི་ཉམས་སུ་མྱོང་གི་འདུག་གསུངས་རྒྱུ་རེད། དེ་སྟོན་པར་ཞུས་པས། ད་དེ་ད་ད་ནི་ཉི་ཚེ་བའི་དམྱལ་བའི་སེམས་ཅན་དེ་ཚུར་བསྟན་རོགས་གྱིས་ཟེར་ཞུ་དུས། དེ་ནས་རྫུ་འཕྲུལ་གྱིས་མཚོ་དེ་ཕར། མཚོ་དེ་སྐད་ཅིག་ལ་སྐམ། ད་རྫུ་འཕྲུལ་གྱི་སྒོ་ནས་མཚོ་དེ་སྐད་ཅིག་ལ་ཕར་སྐམ་པར་མཛད་རེད་གསུངས་ན། སྐམ་ཙ་ན་ཟེར་རྒྱུ་རེད། ཉ་ཆེན་པོ་ཞིག་གི་ལུས་ཀྱིས་མཚོ་དེ་གང་ལྷེབ་ཏུ་ལྷེབ་ཟེར། ད་ཉ་ཆེན་པོ་གི་གཟུགས་པོ་ཁོ་རང་གི་མཚོ་གི་རིང་ཐུང་གང་འདྲའི་ཚད་ཀྱི་ཡོད་ན་ཉ་ཁོ་རང་གི་ལུས་པོ་ཡང་དེ་ཙམ་གྱི་ཡོད་ཟེར་རྒྱུ་རེད། གང་ལྷེབ་ཏུ་ལྷེབ་པ་ལ། སྲོག་ཆགས་གྲངས་མེད་པའི་གོ་མཚམས་མེད་པར་ཟེར། ད་འབུ་གྲངས་མེད་པ་ཅན་གྱི་ཉ་དེ་ཟ་སྡོད་དགོས་རེད། ད་འབུ་མེད་ས་གི་མཚམས་རྩ་ནས་ཡོད་མ་རེད། ལུས་པོ་མགོ་མཇུག་ཐམས་ཅད་ལ་འབུ་གིས་ཡར་གང་ནས་དེ་ནི་ཟ་སྡོད་ཀྱི་ཡོད་གསུངས་ནས། ཟ་བའི་སྡུག་བསྔལ་མི་བཟོད་པས། ད་འབུ་གིས་རང་གི་ལུས་པོ་དེ་ཉ་ཆེན་པོ་དེ་གི་ལུས་པོ་དེ་ཟ་འོང་དུས། ད་ཉ་གིས་ཚ་ན་རྩ་ནས་མི་བཟོད་ནས་ཁོ་འགྲེ་ལོག་རྒྱབ་སྡོད་ཀྱི་ཡོད་གསུངས་ནས། འགྲེ་ལྡོག་བྱེད་ཀྱིན་འདུག་གསུངས་ནས། འདི་ལྟ་བུའི་ལས་ངན་པ་སུ་ཞིག་གིས་སྐྱེ་བ་ལགས་ཟེར། ད་ཁོང་ནས་བཀའ་འདྲི་ཞུ། འདི་ནི་དེ་ནི་འདི་སུ་གི་སྐྱེ་བ་རེད་ཟེར་ནས། ད་ལས་ངན་བསགས་མཁན་གྱི་གང་ཟག་སུ་གི་སྐྱེ་བ་རེད་ཟེར་ནས་བཀའ་འདྲི་ཞུ་དུས། དེ་ནི་འདི་གཙང་བླ་རྟ་ནག་ཅན་གྱི་སྐྱེ་བ་ཡིན་གསུངས་རྒྱུ་རེད། གཙང་གི་བླ་མ་རྟ་ནག་ཅན་ཟེར་མཁན་གྱི་ད་དེ་གི་དེ་ནི་སྐྱེ་བ་ལེན་རྒྱུ་ཅིག་ཡིན་གསུངས་རྒྱུ་རེད། ད་གཙང་བླ་རྟ་ནག་ཅན་ཟེར་མཁན་ག་འདྲས་ཅན་གྱི་རེད་ཟེར་ན། ད་ཁོ་ངག་གི་ནུས་པ་དང་བྱིན་རླབས་ཆེན་པོ་རེད་གསུངས་རྒྱུ་རེད། ཁོ་སྔགས་མང་པོ་བཟླས། དེ་འདྲས་བྱེད་རྒྱུ་དེ་ངག་ལ་ནུས་པ་ཡོད་དེ་ཡོད་རེད། དེ་བཞིན་དུ་གཅིག་ཁོ་ངག་གི་ནུས་པ་དང་བྱིན་རླབས་ཤིན་ཏུ་ཆེ་ཞིང་གསུངས་རེད། འདྲེ་དང་གདོན་གྱིས་དེ་ནི་མནར་རྒྱག་རྒྱུ་གི་དེ་ནི་སེམས་ཅན་རྣམས་ལ། དེ་ནི་མིག་གི་ལྟ་སྟངས་འདྲ་བོ་འདྲ་དང་། ད་བཀའ་བསྒོ་བགེགས་བསྐྲད་འདྲ་བོ་དེ་འདྲས་བྱས་པ་ཙམ་གྱིས་གི་དེ་ནི་འདྲེ་དང་གདོན་བགེགས་ཡང་ཕར་བསྐྲད་ནས། ད་དེའི་གནོད་པ་ལས་གྲོལ་བར་བྱེད་ཐུབ་མཁན་གྱི་ད་དེ་འདྲས་ཀྱི་ཁོང་ནུས་པ་ཆེན་པོ་ཡོད་རེད་གསུངས་རྒྱུ་རེད། ལྟ་སྟངས་བྱས་པ་ཙམ་གྱིས་ཕན་པ་སོགས་བྱུང་བས་ཟེར་རྒྱུ་རེད། དེ་བྱུང་དུས་ད་ད་ལྟ་དངོས་སུ་ཁོ་རང་ངག་གི་ནུས་པ་དང་། འདྲེ་དང་གདོན་གྱི་གནོད་པ་ཐམས་ཅད་ད་ཕར་བྲལ་བར་བྱེད་ཐུབ་ཀྱི་ཡོད་དུས། དེ་ནི་མི་ཐམས་ཅད་ད་ཡིད་ཆེས་རྙེད་འགྲོ་གི་ཡོད་ར། ད་འདི་བླ་མ་རྩ་ཆེན་རེད་འདུག་ངོ་མ་ཁྱེད་ཀྱི་སྔགས་དང་ནུས་པ་འདུག་བསམ་ནས་ཐམས་ཅད་ཡིད་ཆེས་པའི་གནས་སུ་གྱུར་འོང་དུས། ད་ཁོ་ལ་འབུལ་མི་མཆོད་མི་ཡང་དེ་ནི་ཤུགས་ཆེན་པོ་ཅན་གྱི་བྱུང་རེད་གསུངས་རྒྱུ་རེད། དབུས་གཙང་རུ་བཞི་གི་དེ་ནི་མཆོད་གནས་སུ་གྱུར་རྒྱུ་རེད་གསུངས་རེད། གཤིན་པོའི་འབུལ་བ་བྱེད་པ་སོགས་ལ་ཕལ་སྐད་རེ་བསྒྲགས་ནས་རྟ་ཟོག་མང་པོར་བླངས་འགྲོ་བ་ཞིག་ཡོད་པ་དེ་ཡིན་གསུངས་རྒྱུ་རེད། ད་མི་ཤི་ས་དེ་བ་ལ་གདན་འདྲེན་ཞུ་འོང་དུས། ད་བླ་མ་ལ་སྦྱིན་བདག་ཡང་མང་པོ་ཅིག་ཡོད་དེ་གི་རེད། ད་སྦྱིན་བདག་ཡང་མང་། སྦྱིན་བདག་དེ་ཚོ་གི་ད་ཤི་མི་བཏང་མི་ཡང་མང་འོང་དུས། ད་ཅི་བླ་མས་ཡང་ཞེ་དྲག་ཞེ་དྲག་ཅིག་འཕོ་བ་འདྲ་བོ་ཞུ་འོང་དུས་འདོན་ལོང་ཞེ་དྲག་མེད་ནས། ཅི་ཤི་བོ་གི་འབུལ་བ་དེ་ཚོ་ལེན་རན་ཁ་ལའང་ཕལ་སྐད་རེ་རེ་ད་བརྒྱབ་ནས། ད་ཤི་བོའི་འབུལ་བ་མང་པོ་ཅན་གྱི་བླངས་ནས་ད་དེ་འདྲ་ཞིག་འགྲོ་གི་ཡོད་གསུངས་རྒྱུ་རེད། དེའི་རྒྱུ་མཚན། ད་དེ་འདྲའི་གི་དཀོར་མང་པོ་ཟ་བའི་རྒྱུ་མཚན་གྱི་སྒོ་ནས་ད་ཁོ་ཉི་ཚེ་བའི་དམྱལ་བ་ལ་སྐྱེས་ཡིན་ཟེར་རྒྱུ་རེད། ད་ཉི་ཚེ་བའི་དམྱལ་བ་སྐྱེས་ནས་དེའི་དཀོར་གྱི་སྒྲིབ་པ་དེ་བྱང་བའི་ངེས་པ་ཡོད་མ་རེད། ད་ལྟ་དཀོར་དེ་འདྲའི་ད་དཀོར་ཡིན་མིན་སྐད་ཆ་ཅི་མ་རེད། སྤྱིར་བཏང་ལས་ཀྱི་རྣམ་སྨིན་དེ་སྨིན་འོང་དུས། ད་དཔེར་ན་དཀོར་ལྟ་བུ་ཅན་གྱི་ནང་དེའི་དཀོར་གྱི་ཟ་བའི་ལས་ཀྱི་རྣམ་སྨིན་དེ་དང་པོ་འགོ་བཙུགས་དུས་ད་ཉི་ཚེ་བའི་དམྱལ་བ་ལ་དེ་ནི་སྐྱེ་བ་ལེན་ནས་དེ་སྡུག་བསྔལ་མྱོང་བའི་འགོ་བཙུགས་འགྲོ་གི་ཡོད་རེད། དེའི་སྡུག་བསྔལ་མྱོང་རྒྱག་རྒྱུ་དེ་གི་དང་པོ་དཀོར་གྱི་ཉེས་པ་དེ་དག་མ་ཐུབ་ན། ཡང་དེ་ནས་མར་དེ་ནི་ཚ་དམྱལ་ལ་སོགས་པ་དང་གྲང་དམྱལ་ལ་སོགས་པ་ག་བ་ཡིན་ན་དེ་བ་ལ་དེ་ནི་སྐྱེ་བ་ལེན་ནས་ཡང་ལས་ཀྱི་རྣམ་སྨིན་དེ་མྱོང་དགོས་ཐུག་འགྲོ་གི་ཡོད་རེད། དེ་བྱས་ནས་ཁོ་ཉི་ཚེ་བའི་དམྱལ་བ་ཙམ་གྱིས་སྐྱེས་ནས་དཀོར་གྱི་སྒྲིབ་པ་ཐམས་ཅད་དག་ཐུབ་མཁན་འདྲ་བོ་དེ་འདྲའི་རེད་པས་ཟེར་ན་དེ་འདྲའི་ཡིན་མིན་ངེས་པ་ཡོད་མ་རེད། དེ་ད་ལྟ་ཉི་ཚེ་བའི་དམྱལ་བ་ད་ཉ་གི་སེམས་ཅན་གཅིག་ལ་སྐྱེ་བ་ལེན་བཞག་རྒྱུ་དེ་ཡང་ད་དཀོར་ཟ་བའི་དེ་ལས་ཀྱི་རྣམ་སྨིན་དེ་ལ་བྱུང་བཞག་རྒྱུ་ཅན་གྱི་ཡིན་གསུངས་བཞག་རེད། དེ་བྱས་འོང་དུས་སྤྱིར་བཏང་དཔེར་ན་ད་ལྟ་འདི་ནི་གཙང་བླ་རྟ་ནག་ཅན་འདྲ་པོ་ཆ་བཞག་ན་ཡང་ད་ཁ་ཡོད་ལག་ཡོད་ཀྱི་གཅིག་ སྦྱིན་བདག་ཁག་དེ་ཚོ་ལ་ཕན་ཐོགས་ཡོང་གི་རེད། དཔེར་ན་འདྲེ་དང་རྒྱལ་འགོང་ལ་སོགས་པའི་གནོད་པ་ཐམས་ཅད་ཡིན་ན་ཡང་དེ་ནི་ཕར་དྲག་རྫས་བཟོ་ནས་ད་ཕན་ཐོགས་ཡོང་འདུག་གི་རེད། ཕན་ཐོགས་ཡོང་འདུག་གི་ཡོད་ན་ཡང་དང་དེ་འདྲ་བའི་ཕན་ཐོགས་ཡོང་སྡོད་རྒྱུ་གི་དཀོར་གྱི་ཟ་བསྡད་ན་ཡང་ད་ཉེས་པ་དེ་འདྲ་ཅན་གྱི་ཡོད་གསུངས་ཡོད་རེད་བ། ད་ང་རང་ཚོ་གི་ཅིག་གྲོང་ཆོག་འདྲ་བོ་འདྲ་དང་། དེ་ནས་གཤིན་པོ་ཡིན་ན་འདྲ་གསོན་པོ་ཡིན་ན་འདྲ་ད་སྐུ་རིམ་འདྲ་བོ་དེ་འདྲས་བྱེད་སྡོད་རྒྱུ་དེ་གིས་ད་ཁ་ཡོད་ལག་ཡོད་ཕན་ཐོགས་མཁན་དེ་ཡང་ད་ཤིན་ཏུ་ནས་ཀྱང་ཉུང་ཉུང་ཅིག་ཆགས་སྡོད་ཀྱི་ཡོད་རེད། ཉུང་ཉུང་ཅིག་ཆགས་བསྡད་ནས་ད་ངོ་མ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་དེ་འདྲ་ཡང་ཉུང་ཉུང་། ད་ཕན་ཐོགས་ཟེར་ཡ་དེ་ཁག་པོ་ཅིག་ཡིན་བཞིན་དུ་དང་དཀོར་དེ་ཟ་ཤོར་དུས་དེ་བས་ཀྱང་ནི་ཉེས་པ་དེ་ཆེ་རུ་འགྲོ་འགྲོ་གི་ཡོད་རེད་བ། དེ་ཕྱིར་སྤྱིར་བཏང་དཔེར་ན་གཙང་ལྷ་རྟ་ནག་ཅན་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཀྱི་ཡོད་ནའང་དང་དཀོར་ཟ་བ་ལ་ཉེས་པ་དེ་འདྲ་ཅན་གྱི་ཡོད་གསུངས་ན། ད་ང་རང་ཚོ་གི་ཅིག་ཤི་བོ་དང་གསོན་པོའི་དཀོར་ཁ་གྲོང་ཆོག་བྱེད་རྒྱག་རྒྱུ་དེ་གི་ད་ཁ་ཡོད་ལག་ཡོད་ཕན་ཐོགས་ཟེར་མཁན་དེ་ཁག་པོ་རེད་བ། དཔེར་ན་ནད་པ་གི་ཆེད་དུ་ཞབས་རིམ་འདོན་ན་ཡང་ནད་པ་ཡར་མི་དྲག་ནས་ཤི་འགྲོ་མཁན་མང་པོ་ཆགས་སྡོད་ཀྱི་ཡོད་རེད། གཤིན་པོ་གི་ཆེད་དུ་ཅིག་བྱང་ཆོག་འདྲ་པོ་བྱེད་སྡོད་ཀྱི་ཡོད་ན་ཡང་གཤིན་པོ་གི་རྣམ་ཤེས་དེ་ལ་ཕན་གྱི་ཡོད་དང་མེད་དང་ད་ང་ཚོ་ཅི་བྱུང་ཆ་མེད་རེད་སྡོད་ཀྱི་ཡོད་རེད། ད་དེ་འདྲའི་གི་དང་གཅིག་ཁོ་རང་ཁ་ཡོད་ལག་ཡོད་ཙམ་གྱི་ཕན་ཐོགས་མེད་པའི་སྒོ་ནས་ཨ་ནི་དཀོར་དེ་ཟ་ཤོར་དུས་དེ་བས་ཀྱང་ཨ་ནི་ཉེས་པ་ཆེ་བ་ཅན་གྱི་ཡོང་འདུག་གི་ཡོད་རེད། སྤྱིར་བཏང་དཔེར་ན་མི་འདྲ་བོ་ད་སུ་ཡིན་ན་ཡང་ད་རང་གི་རྒྱུ་རྫས་ལོངས་སྤྱོད་ལ་ཞེན་ཆགས་མེད་མཁན་ཟེར་རྒྱུ་དེ་ད་དཀོན་པོ་རེད་བ། རང་གི་ངོས་ནས་ཡིན་ན་ཡང་རང་གི་རྒྱུ་རྫས་དེ་རང་གིས་ཟ་མི་བྲ། རང་གིས་གོན་མི་བྲ། མི་ལ་ཡང་གཞི་མི་བྲ་བ་དེ་འདྲའི་གི་རྒྱུ་རྫས་ལོངས་སྤྱོད་དེ། དེ་ནི་གསོན་པོ་ཡིན་ན་ཡང་ནད་ཀྱིས་མནར་བ་འདྲ་དང་གདོན་རྒྱལ་འགོང་འདྲ་བོ་གིས་མནར་ཧུ་ཐུག་གལ་སྲིད་ད་ཅི་བྱེད་འདི་བྱེད་མེད་འོང་དུས་དེ་བླ་མ་ཆོས་པ་ཚོ་ལ་ཅིག་ཞབས་བརྟན་འདྲ་བོ་ཅིག་འདོན་རོགས་གྱིས་ཟེར་ནས་ད་སོ་སོའི་ཟ་མ་བྲ་འཐུང་མ་བྲ་བ་དེ་དེ་ནི་ཅིག་འགྲོ་སོང་གཏོང་རྫས་བཟོ་མཆོད་པ་ཕུལ་རྫས་བཟོ་ག་བྱེད་ཀྱི་ཡོད་རེད། དེ་ནང་བཞིན་པ་གི་ད་མི་ཤི་བོ་འདྲ་བོ་ཅིག་ཆགས་བཞག་ན་ཡང་ཤི་བོ་ཁོ་རང་གི་ཚེ་དེ་ལས། ད་སྡིག་སྡུག་གཏམ་གསུམ་གྱི་སྒོ་ནས་བསགས་བཞག་རྒྱུ་གི་རྒྱུ་རྫས་ལོངས་སྤྱོད་དེ། དེ་ནི་ཁོ་ཤི་འགྲོ་བའི་གནས་སྐབས་ན་ད་ཤི་བོ་ཁོ་རང་ལ་ཅིག་ཕན་ཐོགས་ཡག་གི་རེ་བ་བརྒྱབ་ནས་ཡང་བླ་མ་གྲྭ་པ་འདྲ་བོ་དེ་ཚོ་བསྟེན། དེ་ནས་ཡང་ད་ཤི་བོའི་རྣམ་ཤེས་སྤར་བའི་ཆེད་དུ་ཡང་དེ་འདྲའི་གི་དེ་ནས་འབུལ་བ་འདྲ་བོ་ཕུལ་གྱི་ཡོད་རེད་བ། ད་དེ་ཚོ་ཐམས་ཅད་ལ་ཡང་གཟབ་གཟབ་མ་བྱས་ན། དཔེར་ན་སོ་སོ་རང་གི་སྒོར་མོ་བརྒྱ་སྐོར་གཅིག་མི་གཅིག་ལ་སྤྲད་དགོས་ན་དཀའ་ལས་ག་ཚད་འདུག་སེར་སྣ་ག་ཚད་འདུག་དེ་ནང་བཞིན་པ་གི་ད་སུ་དང་སུ་ཡིན་ནའང་རྒྱུ་རྫས་ལོངས་སྤྱོད་ལ་ཞེན་ཆགས་མེད་མཁན་ཡོད་མ་རེད། སྐབས་ཐོབ་བློས་གཏོང་འདུག་རྒྱུ་དེ་ཡང་ཧུ་ཐུག་གེ་ཟེར་ནས་གཏོང་རྒྱག་རྒྱུ་ཅན་གྱི་ཡིན་དུས། སོ་སོ་ལ་གསོན་པོའི་སྐུ་རིམ་ཡིན་ན་འདྲ། གཤིན་པོ་གི་གཤིན་ཆོག་ཡིན་ན་འདྲ། གང་ཡིན་ན་འདྲ། ད་སོ་སོ་ལ་ནུས་པ་མེད་ན་ནི་བྱེད་ཡ་ཅིག་མེད་ར། ཁོ་ནུས་པ་མེད་ཚར་རེད། ནུས་པ་མེད་ཚར་རེད། བྱེད་ཡ་ཅིག་ཡོད་མ་རེད་མ་གཏོགས་ནུས་པ་ཡོད་བཞིན་དུ། དེ་ནུས་པ་མི་ཤོང་བ་ཁ་ཡེངས་མི་ཡེངས་ཞེས་སྦྱིན་བདག་གི་དཀོར་དང་ཟས་དེ་ཚོ་ལ་རྔམ་སེམས་བྱེད་རྒྱག་རྒྱུ་དེ་དང་དངོས་གནས་བསམ་ན་གཏོང་ཞོར་དུ་ད་ལྟ་འདི་ནི་ཉི་ཚེ་བའི་དམྱལ་བ་ལས་ཀྱང་སྡུག་ཙམ་གྱི་སྐྱེ་བ་མི་ལེན་པའི་ངེས་པ་རྩ་ནས་མེད་བསྡད་ཡོད་རེད། དེ་སོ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 ་གི་ལུས་པོ་ལ་དཔེ་ལེན་ཞོར་དུ་ཧ་གོ་གི་འདུག་ཨ། སོ་སོ་གི་རྒྱུ་རྫས་ལོངས་སྤྱོད་དེ་གཞན་ལ་སྤྲད། གཞན་ལ་བློས་གཏོང་བ་ལ་ག་ཚད་དཀའ་ལས་ཚད་ཀྱི་ཡོད་རེད། ཕ་རོལ་པོ་དེ་ནང་བཞིན་པ་རེད་བ་མ་གཏོགས་སོ་སོ་གི་རྒྱུ་རྫས་དེ་དེ་ནི་གསེར་འདྲ་པོ་ཅིག་བྱས། མིའི་རྒྱུ་རྫས་དེ་དེ་ནི་གཅིག་སྤོ་ཐོ་འདྲ་པོ་འདྲ་དང་རྡོ་ཕ་བོང་འདྲ་པོ་འདྲ་དེ་འདྲའི་གང་ཡང་མ་རེད་བ། དེ་བྱས་ཡོང་དུས་ག་དུས་ཡིན་ན་ཡང་ད་ཞབས་བརྟན་ཟེར་ཡ་འདྲ་དང་གཤིན་ཆོག་ཟེར་རྒྱུ་འདི་ཚོ་ལ་བསམ་བློ་ཡག་པོ་གཏོང་དགོས་ཡ་ཅིག་ཆགས་འདུག་གི། ད་རང་ལ་ནུས་པ་མེད་ན་ནི་དེ་བྱེད་ཡ་ཅིག་མེད་རེད། ཡོང་མེད་ན་ནི་ཅིག་དཀོར་དེ་ཚོ་མ་ལེན་ནི་ཕ་སྡོད་བསྡད་ན་ནི་ཡག་ཤོས་རེད། ད་དཀོར་གྱི་ལེན་ཕྱིན་ཆད་ནུས་པ་ཡོད་དགུ་རྩལ་སྤྲུགས་དེ་བྱེད་དགོས་གི་རེད། ད་སྦྱོར་བ་སེམས་བསྐྱེད་ཀྱི་ངོས་ནས་ཡིན་ན་ཡང་། ད་གང་ཐུབ་ཐུབ་འདྲ་བོ་བྱེད་ཐུབ་ད། དངོས་གཞི་ཆོ་ག་འདོན་པའི་སྐབས་སུ་བསྐྱེད་རྫོགས་ལ་སོགས་པ་གི་ཉམས་ལེན་གང་ཐུབ་ཐུབ། ཐ་ན་སྔགས་ཀྱི་བདག་གི་ཡོན་མཆོད་བདག་གི་ཚུན་ཆད་ལས་དགྲ་བདག་སྒྲོལ་བཙོང་འདྲ་བོ་གང་ཐུབ་ཐུབ་འདྲ་བོ་བྱེད། དེ་མཐར་གྱིས་བསྔོ་བ་རྣམ་པར་དག་པའི་མཚམས་སྦྱར་དེ་འདྲའི་བྱེད་ཞོར་དུ། ད་དཀོན་མཆོག་སྤྱིར་དཀོན་མཆོག་དེ་བསླུ་བ་མེད་པ་ཡིན་དུས་རེད། དམ་པའི་ཆོས། དགེ་བ་དེ་འདྲ་ཡང་དེ་བསླུ་བ་རྩ་ནས་མེད་འོང་དུས་ནི། ད་གནས་སྐབས་ཀྱི་ལམ་སང་ལམ་སང་གི་ཕན་ཐོགས་འདྲ་བོ་མ་བྱུང་ན་ཡང་ ཕུགས་ལ་ནི་ཁོ་ཕན་པ་ཅན་གྱི་ཏན་ཏན་ཡོང་གི་ཡོད་རེད་བ། དེ་འདྲ་བོ་བྱས་ནས་ད་སོ་སོའི་ནུས་པ་འདྲ་བོ་གང་ཡོད་ཡོད་འདྲ་བོ་ཅིག་བྱུང་རྒྱུ་དེ་དོ་གལ་ཆེན་པོ་རེད་མ་གཏོགས་པ་གི། ཅིག་ང་ཚོ་བླ་མ་གྲྭ་པ་ཡིན་དུས་གཟུགས་པོ་ལ་གཟན་ཤམ་དེ་གོན་ཚར་དུས་མིའི་རྒྱུ་རྫས་དེ་འདྲའི་ཟ་ཆོག་ཆོག་འདྲ་བོ་ཅན་གྱི་དང་འཐུང་ཆོག་ཆོག་འདྲ་བོ་འདྲ་ཅིག་དང་ལེན་ཆོག་ཆོག་འདྲ་བོ་ཅིག་གི་བསམ་མནོ་གཏོང་། མི་སྦྱིན་བདག་གསོན་པོ་ཡིན་ན་འདྲ་གཤིན་པོ་ཡིན་ན་འདྲ་དེ་ཚོ་ལ་ཕན་ཐོགས་ཀྱི་བྱ་བ་ག་འདྲས་ཀྱི་སྒྲུབ་དགོས་ཀྱི་འདུག་ཕན་ཤེས་འདུག་དང་མི་འདུག་ག་རེ་རན་གྱི་འདུག་དེ་འདྲས་ཀྱི་བསམ་མནོ་རྩ་ནས་མ་གཏོང་བ་བྱེད་ཤོག་ནས། ད་ད་ལྟ་འདི་ན་ནི་ཉི་ཚེ་བའི་དམྱལ་བ་སྐྱེ་ཚུལ་ཅན་གྱི་གསུངས་འདུག་སྟེ། འདི་ཡང་ཁོ་རང་ཁ་ཡོད་ལག་ཡོད་ཀྱི་སྦྱིན་བདག་ལ་ཕན་ཐོགས་མཁན་གྱི་རེད་ཀྱང་འདུག་ཨ། དཔེར་ན་འདྲེ་གདོན་ལ་སོགས་པ་གི་སྡུག་བསྔལ་ཐམས་ཅད་ལྟ་སྟངས་ཙམ་གྱིས་ཁོ་ཕར་བྲལ་ཐུབ་མཁན་གྱི་དེ་འདྲའི་གི་ངག་ལ་ནུས་པ་ཐོབ་རྒྱག་རྒྱུ་བྱིན་རླབས་ཅན་གྱི་ཡིན་གསུངས་འདུག་ཨ། མ་གཏོགས་པ་གི་ཁ་ཡོད་ལག་ཡོད་ལའང་ཕན་མི་ཐོགས་མཁན་དཀོར་ཟ་བསྡད་པའི་བཟོ་འདྲ་ཅིག་ཏུ་གསུངས་མི་འདུག་ཨ། དེས་ན་ཡང་དེ་འདྲ་བའི་གང་ཟག་དེ་འདྲ་ཡང་ཉི་ཚེ་བའི་དམྱལ་བ་ལ་སྐྱེ་ཚུལ་ཅན་གྱི་གསུངས་འོང་དུས། ད་ང་ཚོའི་གི་དཀོར་ཟ་རྒྱུ་དེ་དང་ད་ཁ་ཡོད་ལག་ཡོད་ལ་ཕན་ཐོགས་ཟེར་མཁན་དེ་ཤིན་ཏུ་དཀོན་པོ་རེད་འདུག་གི་རེད་ད། ད་གིན་ངས་བཤད་པ་ནང་བཞིན་ནད་པ་གི་ཆེད་དུ་ཞབས་བརྟན་འདོན་ཁ་ཤས་ནད་པ་ཤི་འགྲོ་མཁན་མང་པོ་ཆགས་སྡོད་གི་རེད། ད་གཤིན་པོ་ནི་ག་བ་སྐྱེ་གི་ཡོད་ག་བ་སྐྱེ་གི་མེད་ཅི་གང་རིག་ཡག་ཅིག་ཡོད་མ་རེད། ཁོ་ག་རེ་འདོན་འདོན་འདྲ་ཅིག་རེད་འདུག་གི་རེད། དེ་ཡིན་དུས་འདི་ཚོ་ཐམས་ཅད་ལའང་ད་གཟབ་གཟབ་བྱེད་དགོས་གསུངས་ནས་དཔལ་སྤྲུལ་རིན་པོ་ཆེ་གིས་འདི་རང་ལ་དཔེ་དང་སྦྱར་ནས་གསུངས་བཞག་རྒྱུ་དེ། ད་ང་རང་ཚོ་གཅིག་བླ་མ་གྲྭ་པ་ཆོས་པ་ཡིན་ཟེར་མཁན་ཚོ་གི་སེམས་ལ་བཟུང་དགོས་རྒྱུ་ད་དོ་གལ་ཆེ་ཤོས་ཅིག་ཆགས་སྡོད་ཀྱི་རེད། ད་དེ་གི་དེ་ནས་དཀོར་ཟ་བའི་སྒོ་ནས་ཉི་ཚེ་བའི་དམྱལ་བ་སྐྱེ་ཚུལ་དེ་ཡིས་གསུངས་བཞག་རེད། ཡང་གྲུབ་ཐོབ་ཐང་སྟོང་རྒྱལ་པོ་རེད། ཐང་སྟོང་རྒྱལ་པོ་གིས་རྡོ་ཕ་བོང་ཆེན་པོ་ཞིག་གི་སྟེང་དུ་རྩ་རླུང་གི་འཁྲུལ་འཁོར་མཛད་རེད་གསུངས་རེད། ད་འཁྲུལ་འཁོར་རྒྱག་འོང་རེད། འཁྲུལ་འཁོར་རྒྱག་འོང་དུས་རྡོ་དེ་ཕྱེད་ཚར་དུ་གས། ད་དུམ་བུ་གཉིས་གས་སོང་རེད། དེའི་ནང་ལོགས་ལ་སྦལ་བ་ཆེན་པོ་ཅན་གྱི་ཚུར་ཐོན་འོང་རེད། སྦལ་བ་དེ་གི་ལུས་ལ་སྲོག་ཆགས་ཆུང་ངུ་གྲངས་མེད་པ་ཅིག་འབྱར་ནས་དེ་ནི་ཟ་འདུག་གི་རེད། དེ་འདྲའི་གི་ཟོས་པའི་སྡུག་བསྔལ་མི་བཟོད་པ། དེའི་སྦལ་བ་དེ་གི་སྡུག་བསྔལ་དེ་མི་བཟོད་འོང་དུས་ཁ་ནག་ཏན་ཏན་དུ་འདུག་པ། འདི་ཅི་ལགས་ཟེར་ཞུ་འོང་དུས། འདི་དམར་ཕྱོགས་ཞེས་པའི་བླ་མ་གཅིག་གི་སྐྱེ་བ་ཡིན་གསུངས་ཡ་རེད་ད། དམར་ཕྱོགས་ཟེར་འོང་དུས་གཙོ་བོ་དམར་མཆོད་བྱེད་པ་ནང་བཞིན་རེད། ད་ཤ་ཁྲག་གི་མཆོད་པ་བྱེད་རྒྱག་རྒྱུ་དེ། དེ་ལ་ཨ་ནི་དམར་མཆོད་ཟེར་དགོས་རེད། དེ་འདྲའི་གི་བླ་མ་གཅིག་གི་སྐྱེ་བ་ཡིན་གསུངས་ཡ་འདུག་གསུངས་ཡ་རེད། ད་ད་ལྟ་ཤ་ཁྲག་ད་ཆོ་གའི་སྐབས་སུ་ད་ཁ་ཤས་ཀྱིས་དེ་ཤ་ཁྲག་གི་མཆོད་པ་བྱ་མཁན་དེ་འདྲའི་ཡོད་སྡོད་ཀྱི་རེད། ཡང་ད་ད་ལྟ་ཆོ་ག་གི་སྐབས་དེ་བ་ལ་ད་ཤ་ཁྲག་གི་གཞན་གྱི་ཤ་ཁྲག་ལ་ལོངས་སྤྱོད་པ་དེ་ཚོ་ལ་ཡང་དམར་མཆོད་ཟེར་གྱི་ཡོད་ས་རེད། དེ་བཞིན་དུ་སྤྱིར་བཏང་དམར་མཆོད་བྱེད་པའི་བླ་མ་གཅིག་གི་སྐྱེ་བ་ཡིན་གསུངས་ཀྱང་འདུག་དེ་དང་དེ་ནི་འདི་ནི་མ་དཔལ་སྤྲུལ་རིན་པོ་ཆེ་གི་སྦྱར་རྒྱག་སྟངས་འདི་ལས་བལྟ་འོང་དུས། ད་ང་ཚོས་ཆོ་ག་འདོན་པའི་སྐབས་སུ་ཡང་དེ་ནི་བླ་མ་ཚོ་གིས་གཅིག་སེམས་ཅན་གྱི་ཤ་ཁྲག་ལ་ལོངས་སྤྱོད་པ་དེ་འདྲའི་བྱས་བཞག་ན་དེ་ཡང་དམར་མཆོད་ཀྱི་གྲས་ལ་འགྲོ་གི་ཡོད་ས་རེད། དེ་ཕྱིར་དཔལ་སྤྲུལ་རིན་པོ་ཆེ་གི་གསུང་སྟངས་འདི་ལ་བལྟ་འོང་དུས། ད་ལྟ་བླ་མ་རྣམ་པ་ཚོ་གིས་ཡང་ཟེར་འདུག་ཨ། ཡོན་བདག་གི་ཤ་ལུག་འཚོ་བ་དང་རྒྱགས་པ་རེ་བཤས་ནས། དེ་ནི་མིད་པ་དང་ཚེར་མ་སོགས་ད་ནང་མཆོད་དེ་ཚོ་གི་ནང་མཆོད་དེ་ཚོ་གི་ད་གཡོས་ཟེར་གྱི་རེད། ཤ་ཁྲག་གི་གཡོས་ཟེར་རེད། ད་རྒྱུ་མ་འདྲ་པོ་དེ་འདྲ་གཡོ་རྒྱུ་གི་སྐད་ཆ་རེད། ད་ལུག་འདྲ་པོ་དེ་ཚོ་བཤས་ནས་ད་ནང་མཆོད་དེ་ཚོ་གི་ད་རྒྱུ་མ་གཡོ་རྒྱུ་འདྲ་པོ་དེ་འདྲ་བྱས། དེ་ནི་ཚོང་མགྲོན་གྱི་རྩིབ་ཤ་འདར་བཅུག་མེད་པའི་སྟེང་དུ་བཞག་ནས་དེ་བླ་མ་ལ་ཡར་དྲངས་གི་འདུག་ཟེར། དྲངས་ཙམ་ལ་ད་འདི་ཡང་དཔལ་སྤྲུལ་རིན་པོ་ཆེ་ཁོང་རང་གིས་འདི་འདྲའི་གི་ད་བླ་མ་ཅིག་གཟིགས་དེ་རེད། གཟིགས་ནས་ད་མིང་དེ་མ་འདོན་ནས་དེ་ནི་ཁོང་གིས་དེའི་བླ་མ་དེ་གི་བྱེད་སྟངས་དེ་དེ་འདི་ནས་མར་གསུངས་ཡ་ཅིག་བྱིན་གྱི་རེད་འདོད་གི་རེད། མ་གཏོགས་པ་གི་ཟླ་བ་གྲགས་པའི་ཕ་ནང་བཞིན་བྱས་ནས་རྩ་ནས་མེད་མཁན་འདྲ་པོ་ཅིག་འདི་ནས་མར་གསུངས་ཡ་རྒྱུ་རེད་ཡོད་མ་རེད། ཡིན་ནའང་ད་དེའི་བླ་མ་དེ་ཁོང་རང་འདི་འདྲའི་གྲོང་ཆོག་འདྲ་འདི་འདྲའི་ཕེབས་དུས། ད་དེ་འདྲའི་གི་གཟིགས་འོང་དུས་ད་བླ་མ་གཅིག་གིས་འདི་འདྲ་བ་གནང་མཁན་གྱི་གཟིགས་ནས་ད་དེ་དང་སྦྱར་ནས་མར་གསུངས་ཡ་རེད། ད་དངོས་སུ་བླ་མ་དེ་གི་མཚན་འདྲ་པོ་དེ་འདྲའི་གསུངས་མི་འདུག་ཨ། གྲོངས་ཙ་ན་མནབ་གཟན་དེ་དབུ་ལ་ཡར་འཐེན་ནས་ནང་ཆ་རྣམས་བྱིས་པས་ནུ་མ་ནུ་ནུ་མཛད། ཕྱག་ཤིང་དེ་ཁ་ཞིག་བླངས་ཚེ་གྲི་རེད། གྲི་དེ་སོ་གཅིག་བརྡར་ནས་དེ་ནས་ཕྱི་ཤ་རྣམས་དལ་བུས་གསོལ། བཞེས་ཟིན་པ་ཙ་ན་ཁ་སྣུམ་ཆི་ལེ། དབུ་རློན་པ་ཕ་ལེ། སྔར་གྱི་དེ་མ་ཡིན་པའི་རྒྱ་དམར་ཙིག་གེ་བ་བྱས་ནས་དབུ་བཏེག་འོང་བ་འདུག་སྟེ་གསུངས་བཞག་རེད། ད་ཁོ་རང་གིས་ཕོ་བ་དེ་ཡར་འགྲེངས་ནས་ད་སྔ་མ་ལས་ཀྱང་ལྷག་ལྷག་འདྲ་བྱས་ནས་དེ་ནས་དབུ་མཐོ་མཐོ་བྱས་ནས་ཡར་བཞུགས་བསྡད་འདུག་གསུངས་བཞག་རེད། ཚེ་འདིར་གསོལ་གསོལ་བའི་བུ་ལོན་ཕྱི་མ་སྐུ་ལུས་ཀྱི་སྟེང་ནས་འཇལ་དགོས་བྱུང་ཙ་ན་ཟེར་བཞག་རེད། ད་ད་ལྟ་ཁྱེད་གསོན་པོ་གི་དུས་ཚོད་ལ་དུ་དེ་ནས་སེམས་ཅན་གཞན་གྱི་ཤ་ཁྲག་དེ་གསོལ་སྡོད་ཀྱི་ཡོད་རེད། འདིའི་བུ་ལོན་དེ་སྐྱེ་བ་ཕྱི་མའི་སྐབས་སུ་ཁྱེད་རིགས་ཀྱིས་ཡང་སྐུ་ལུས་ཀྱི་སྟེང་དུ་འཇལ་དགོས་བྱུང་གི་རེད་ཟེར་བཞག་རེད། ཕྱི་མ་སྐུ་ལུས་ཀྱི་སྟེང་ནས་འཇལ་དགོས་བྱུང་ཙ་ན་ཟེར་བཞག་རེད། ཉི་ཚེ་བའི་དམྱལ་གནས་སུ་འོ་བརྒྱལ་ཆེན་པོ་ཡོད་པར་འདུག་ཟེར་བཞག་རེད། ད་སྐུ་ལུས་ཀྱི་སྟེང་དུ་འཇལ་འོང་དུས་ད་ད་གིན་དེ་ནས་ད་ལྟ་མཚོ་མ་ཕམ་གྱི་ནང་ལོགས་ཀྱི་ད་ཉ་གི་སྐྱེ་བ་ལེན་སྟངས་འདྲ་བོ་འདྲ་དང་། དེ་ནས་ད་ལྟ་རྡོ་ཕ་བོང་ཆེན་པོའི་ནང་གི་སྦལ་བ་གི་སྐྱེ་བ་ལེན་སྟངས་འདྲ་བོ་བྱས་ནས་ད་སྐུ་ལུས་ཀྱི་ཕར་རིམ་པ་འཇལ་དགོས་བྱུང་གི་རེད་གསུངས་བཞག་རེད། དོ་དུས་དེ་ནི་འོ་བརྒྱལ་ཆེན་པོ་ཡོད་རེད་གསུངས་པའི་དོན་དག་རེད། ཉི་ཚེ་བའི་དམྱལ་གནས་སུ་འོ་བརྒྱལ་ཆེན་པོར་ཡོད་པ་འདུག། དེ་བཞིན་དུ་གསུངས་བཞག་རེད། ཡང་དཔེ་གཞན་དག་ཅིག་བཞག་རེད། ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་སྡེ་དགེ་ན་བཞུགས་སྐབས་ཉིན་གཅིག་དེ་རིང་དངུལ་ཆུ་དངུལ་འདིའི་ཆུ་ནང་འདིར་གང་བྱུང་ཡང་གཏོང་མི་ཉན་ཞེས་གྲྭ་པ་མང་པོ་སྒུག་ཏུ་བཅུག་སོང་། ད་ད་ལྟ་དངུལ་ཆུ་གི་ནང་ལོགས་ལ་ག་རེ་ཁུར་བྱུང་ན་དེ་འཇུ་རྒྱག་དགོས་གསུངས་བཞག་རེད། དེ་གསུངས་ནས་གྲྭ་པ་མང་པོ་སྒུག་ཏུ་བཅུག། ཕྱི་དྲོ་ཙམ་ན་ཤིང་སྡོང་དུམ་ཆེན་པོ་ཞིག་ཆུས་ཁྱེར་བྱུང་བ་དེ་ད་ཤིང་སྡོང་དུམ་བུ་གཅིག་དེ་ནི་ཆུ་གིས་ཁྱེར་བྱུང་གསུངས་བཞག་རེད། དེ་བླངས་ནས་དེ་ད་ལྟ་ངོར་མཁན་ཆེན་ལ་ཡར་ཕུལ་རེད། དེ་ལས་གཞན་གང་ཡང་མ་བྱུང་ཞུས་པས་འོ་དེ་ཡིན་གསུངས། སྡོང་དུམ་དེ་གཤོག་དང་གསུངས། ད་ཤིང་སྡོང་དེ་གཤགས་ཀྱི་རེད། སྡོང་དུམ་གཤགས་པའི་ནང་ན་སྦལ་བ་ཆེན་པོ་ཞིག་ལ་སྲོག་ཆགས་མང་པོས་ཟ་གིན་འདུག་པ་ཟེར་བཞག་རེད། དེ་སྲོག་ཆགས་མང་པོ་ཅིག་གིས་ཡང་སྦལ་བ་དེ་ཟ་སྡོད་ཀྱི་རེད། ད་དེ་ཚོ་ཡང་ཉི་ཚེ་བའི་དེ་ནི་དམྱལ་བ་གི་སེམས་ཅན་རེད་སྡོད་ཀྱི་རེད། ད་ཉི་ཚེ་བའི་དམྱལ་བ་གི་སེམས་ཅན་གྱི་སྡུག་བསྔལ་མྱོང་དུས་གཙོ་བོ་རང་གི་ལུས་ཀྱི་སྟེང་དུ་ད་སེམས་ཅན་གཞན་གྱི་ཟ་བའི་སྒོ་ནས་ད་སྡུག་བསྔལ་མྱོང་དགོས་པ་ཅན་གྱི་ཡིན་འདུག་གི་རེད། དེ་ལ་དེ་ནི་ཁྲུས་ཆོག་སོགས་མཛད་སོང་། ད་ཁྲུས་དེ་འདྲས་མཛད། དེ་ནས་སྡེ་དགེ་གཉེར་པ་བོ་རྒྱལ་བྱ་བ་ཞིག་གི་སྐྱེ་བ་ཡིན་གསུངས་རེད། དེས་ན་གསུངས་རེད། ད་དེ་འདྲས་ཀྱི་དེ་ནི་སྐྱེ་བ་ལེན་འགྲོ་གི་རེད། དེ་ཡིན་དུས་ད་མི་དཔོན་ཁེ་དྲག་སྡེ་ཟ་བ་རྣམས་ཀྱང་ཟེར། ད་མིའི་དཔོན་པོ། དེ་ནི་ད་ལྟ་དབང་ཆ་ཆེན་པོ། སྡེ་མི་སེར་གྱི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་ད་དབང་ཡོད་ཀྱི་སྒོ་ནས་ཟ་བ་རྣམས་ཀྱང་ཟེར་བཞག་རེད། ད་ལྟ་དབང་ཆེན་པོ་བྱས་ནས་མི་ལ་ཡང་དབང་ཡོད་བྱས། མིའི་རྒྱུ་རྫས་ཐམས་ཅད་ལ་ཡང་ལོངས་སྤྱོད་མཁན་ཅན་གྱི་བྱས་བསྡད་ན་ཡང་ཕྱི་མ་གྱི་སྐབས་སུ་ནི་ཡང་དམྱལ་བའི་གནས་སུ་ཡང་སྐྱེ་བ་ལེན་དགོས་ཀྱི་འདུག་གསུངས་བཞག་རེད། དབང་ཆེ་ཡང་དམྱལ་གནས་འདི་དག་ལ་བསམ་ནས་སྟབས་གཟབ་རེ་བྱེད་དགོས་པ་འདུག་གསུངས་རེད། གཟབ་གཟབ་བྱེད་དགོས་ས་རེད་ཟེར་བའི་སྐད་ཆ་རེད། ད་མི་གི་དཔོན་པོ་དབང་ཆ་ཡོད་མཁན་ཚོ་གི་ཡང་ད་འདི་འདྲའི་གི་དམྱལ་བའི་གནས་ལ་སྐྱེ་ཚུལ་ལ་བསམ་བློ་བཏང་ནས། དེ་ནི་མི་སེར་ལ་དབང་ཡོད་གཏུག་རྒྱུ་འདྲ་བོ་དེ་འདྲའི་གི་རིགས་མཐའ་དག་སྤངས་ནས་ད་གཟབ་གཟབ་བྱས་ན་དོ་གལ་ཆེ་གི་འདུག་གསུངས་པའི་དོན་དག་རེད། དེ་བཞིན་དུ་སྔོན་བཅོམ་ལྡན་འདས་བཞུགས་སྐབས་གནས་པའི་གྲོང་གི་ཤན་པ་ཞིག་གིས་མཚན་མོ་ད་དེ་བཅོམ་ལྡན་འདས་བཞུགས་སྐབས་ད་ད་ལྟ་གྲོང་པ་གི་ཤན་པ་ཞིག་གིས་མཚན་མོ་སྲོག་མི་གཅོད་པའི་ཁྲིམས་གནང་རེད་ཟེར་ཡ་རེད། ད་མཚན་མོ་ཁོས་སྲོག་གཅོད་སྤོང་གི་ཡིན་ཟེར་ཡ་གི་ཁྲིམས་གནང་རེད། ཁྲིམས་གནང་པ་དེ་རྗེས་སུ་ཁོ་ཉི་ཚེ་བའི་དམྱལ་བ་ལ་སྐྱེས་སོང་རེད་གསུངས་རེད། དེ་ཤན་པ་དེ། མཚན་མོ་སྲོག་གཅོད་སྤོང་བའི་གི་ཁོས་ཁྲིམས་དེ་བླངས་བཞག་དུས། དེ་ནི་ཁང་བཟང་ཉམས་དགའ་བའི་ནང་དུ་བུད་མེད་མཛེས་མ་བཞིས་བཟའ་བཏུང་དང་ལོངས་སྤྱོད་ཀྱིས་མཆོད་ཅིང་ཤིན་ཏུ་སྐྱིད་པོ་བྱས་ནས་ཁོ་སྡོད་ཡག་གི་ད་གོ་སྐབས་རག་འགྲོ་གི་རེད། ཉིན་མོ་ཁོས་སེམས་ཅན་ལ་སྲོག་བཅད་དེ་དགོས་ར། སྲོག་བཅད་དུས་ཉིན་མོ་ཁང་པ་ཡང་ལྕགས་སྲེག་གི་ཁང་པ་གི་ཁང་པ་ལ་གནས་འགྱུར། བུད་མེད་བཞི་ཡང་ཁྱི་སེར་བོ་འཇིགས་སུ་རུང་བར་གྱུར་ནས། དེ་ནས་ཡང་ལུས་ཐམས་ཅད་ཚུར་ཟ་བར་བྱེད་དགོས་རེད། ཟ་བར་བྱེད་པ་དང་ཟེར་རྒྱུ་རེད། ད་དེ་འདྲའི་བཤད་འོང་དུས་དཔེར་ན། རྔོན་པ་ཚོ་གི་སེམས་ཅན་གཞན་ད་སྲོག་བཅད། སེམས་ཅན་གྱི་ཤ་ཁྲག་ལ་ལོངས་སྤྱོད་བྱ་རྒྱུ་དེ་ཚོ་ཡང་དེ་ དེ་ནི་འདི་འདྲ་བའི་དམྱལ་བའི་སྡུག་བསྔལ་མྱོང་དགོས་པའི་ཚུལ་དེ་གསུངས་ཡ་རེད། དེ་ནས་ཡང་བྱི་ཕོ་བྱེད་པས་གསུངས་རེད། བྱི་ཕོ་ཟེར་བ་དེ་ད་མི་གཞན་གྱིས་བདག་ཏུ་བཟུང་བའི་བུད་མེད་ལ་ལོངས་སྤྱོད་པའི་ཆ་དེ་ཚོ་རེད། བྱི་ཕོ་བྱེད་པས་ཉིན་མོ་བྱི་བོ་མི་བྱེད་པའི་གདམས་པ་བླངས་པས། ཉིན་མཚན་གྱི་སྐྱིད་སྡུག་སྔར་དེ་ལས་ལྡོག་པར་མྱོང་བར་གྲོ་བཞིན་སྐྱེས་རྣ་བ་བྱེ་བ་རེས་གཟིགས་པ་དང་ཟེར་རྒྱུ་རེད། གྲོ་བཞིན་སྐྱེས་ཟེར་མཁན་དེ་གིས་གཟིགས་ཡོད་རེད་གསུངས་རྒྱུ་རེད། བྱི་བོ་བྱེད་མཁན་དེ་གིས་འོ་ད་ངས་ཉིན་མོ་གི་ཐ་ཚོད་ལ་ནི་བྱི་བོ་དེ་བྱེད་ཀྱི་མིན། མཚན་མོ་གི་ཐ་ཚོད་ལ་ནི་བྱི་བོ་བྱེད་ཀྱི་ཡིན་ཟེར་ནས་ཉིན་མོ་མི་བྱེད་པའི་གི་གདམས་པ་བླངས། མཚན་མོ་ཡང་བྱི་བོར་བྱེད་བཞག་དུས་ཡང་ཉིན་དང་མཚན་ཟེར་ཉིན་གྱི་གནས་སྐབས་ལ་ནི་དེ་ནི་བདེ་བ་མྱོང་། མཚན་མོ་གི་གནས་སྐབས་ལ་ནི་སྡུག་བསྔལ་མྱོང་དགོས་མཁན་དེ་འདྲའི་དེ་ནི་གྲོ་བཞིན་སྐྱེས་ཀྱིས་གཟིགས་ཏེ་འདུག་གསུངས་རྒྱུ་རེད། དེ་ནི་གཙུག་ལག་ཁང་ཡིད་དུ་འོང་བར་ཟེར། ད་གཙུག་ལག་ཁང་ཡིད་དུ་འོང་བ་ལ་དགེ་སློང་500་ཙམ་གནས་པ་ཟེར་རྒྱུ་རེད། ད་དགེ་སློང་500་པོ་དེ་ཐམས་ཅད་འོ་ཉིན་གུང་ཙམ་ལ་དེ་ནི་གཎྜི་བརྡུངས་ནས་སོང་ནས། གདུགས་ཚོད་ལ་འདུས་པ་ཟེར་གུང་ཚིགས་རེད། གདུགས་ཚོད་ཟེར་བ་ནི་གུང་ཚིགས་ལ་འདུས་ཚེ། གཙུག་ལག་ཁང་ལྕགས་སྲེག་གི་ཁང་པ་ཟེར་རྒྱུ་རེད། ད་ཉིན་གུང་གུང་ཚིགས་གསོལ་རན་པའི་སྐབས་སུ། དེ་ནི་ད་ལྟ་གཙུག་ལག་ཁང་དེ་འདྲའི་ཡིད་དུ་འོང་བའི་གཙུག་ལག་ཁང་དེ་འདྲ་ལྕགས་སྲེག་གི་ཁང་པ་ལ་གྱུར་འགྲོ་གི་འདུག་གསུངས་རྒྱུ་རེད། དགེ་འདུན་པ་500་གི་ལྷུང་བཟེད་དང་ཕོར་པ་ཐམས་ཅད་ནི་དེ་ནི་མཚོན་ཆ་ལ་གནས་འགྱུར་འགྲོ་གི་འདུག་ཟེར་རྒྱུ་རེད། གནས་འགྱུར་ནས། དེ་ནི་དགེ་འདུན་པ་གཅིག་གིས་གཅིག་ལ་དེ་ནི་མཚོན་ཆ་རྡེག་རེས་འབའ་ཞིག་བྱེད། དེ་ནི་དེ་འདྲའི་མཚོན་ཆ་རྡེག་རེས་འབའ་ཞིག་བྱས་ནས་དེ་ནི་སྡུག་བསྔལ་མྱོང་དགོས་པ་ཅིག་བྱུང་གི་འདུག་གསུངས་རྒྱུ་རེད། ད་གདུགས་ཚོད་ཡོལ་ཟེར་བ་ནི་ད་གུང་ཚིགས་དེ་ཡོལ་འགྲོ་རེད། གུང་ཚིགས་ཡོལ་འགྲོ་བའི་ཚུལ་ལ་ནི་ཡང་སྔ་མ་བཞིན་དུ་སོ་སོར་གྱེས། ཡང་གནས་ཁང་དེ་འདྲ་ཡང་གཙུག་ལག་ཁང་དེའང་གནས་ཁང་ཡིད་དུ་འོང་བར་གྱུར། ཡང་ད་ལྟ་མཚོན་ཆ་ཐམས་ཅད་ནི་ལྷུང་བཟེད་དང་ད་ཁ་ཟུར་དང་ཕོར་པ་གི་རྣམ་པ་གྱུར་ནས་ཡང་སྔ་མ་ལྟར་དུ་དེ་ནི་གནས་འགྲོ་གི་འདུག་གསུངས་རྒྱུ་རེད། ད་འདིའི་རྒྱུ་མཚན་གང་རེད་གསུངས་རྒྱུ་རེད། འདིའི་རྒྱུ་མཚན་གང་རེད་ཟེར་ན། སྔོན་འོད་སྲུང་གི་དུས་སུ་དགེ་སློང་མང་པོ་གུང་ཚིགས་ཀྱི་སྐབས་ཚིག་གི་རྩོད་པ་བྱེད་པའི་རྣམ་སྨིན་ཡིན་པར་བཤད་པ་ལ་སོགས་པ་རྣམས་ཡིན་ནོ་གསུངས་རྒྱུ་རེད། ད་ད་ལྟ་སངས་རྒྱས་འོད་སྲུང་གི་ད་བསྟན་པ་གི་ཐ་ཚོད་ལ་དེ་ནི་དགེ་སློང་མང་པོ་ཅན་གྱི་ཉིན་གུང་ད་གསོལ་བ་གུང་ཚིགས་བཞེས་པའི་སྐབས་སུ། ད་ངག་བཅད་བྱེད་དགོས་རེད། ངག་བསྡམ་དགོས་དགོས་རེད། ངག་བཅད་བྱེད་ངག་བསྡམ་དགོས་དགོས་པ་ལ་དེ་ནི་ངག་མ་བསྡམས་ནས་གུང་ཚིགས་ཀྱི་སྐབས་སུ་ཕན་ཚུན་དེ་ནི་ཚིག་རྩོད་པ་རྒྱབ་རེས་བཟོ་རྒྱུ་རེད། ཚིག་གི་རྩོད་པ་བྱེད། དེའི་རྣམ་སྨིན་དེ་གིས་དེ་ནི་ད་ལྟ་ད་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་དུས་ལ་ཡང་དེ་ནི་ཉིན་གུང་གུང་ཚིགས་ཀྱི་ཐ་ཚོད་དེ་ལ་ནི་དེ་ནི་མཚོན་ཆས་ཕན་ཚུན་འཐབ་རེས་བྱེད། སྡུག་བསྔལ་ཉམས་སུ་མྱོང་། དེ་ནི་གུང་ཚིགས་དེ་ཡོལ་འགྲོ་དུས་ནི་ཡང་སྔ་མ་ལྟར་དུ་གནས་འགྱུར་འགྲོ་རྒྱུ་འདྲ་བོ། ད་དེའི་རྒྱུ་མཚན་ཡང་དེ་འདྲའི་ཡིན་གསུངས་རྒྱུ་རེད། དེ་བྱས་ཡོང་དུས་ད་མདོ་ཡི་སྐབས་སུ་ཡང་དེ་ནས་དགེ་འདུན་པ་གི་ད་གུང་ཚིགས་སྤྱིར་དགེ་འདུན་པ་ཅིག་ཡིན་ཕྱིན་ཆད་ངག་བསྡམ་དགོས་ཀྱི་ཡོད་རེད། བྱེ་བྲག་ཏུ་ད་གུང་ཚིགས་ཀྱི་སྐབས་དེ་ཚོ་ལ་དེ་ནི་ངག་ཡང་བསྡམ་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་ཕན་ཚུན་རྩོད་པ་རྒྱག་རེས་ཟེར་ཡ་འདྲ་བོ་དེ་འདྲའི་བྱ་མི་རུང་གསུངས་པ་རེད། དེ་འདྲ་བོ་བྱས་ན་ད་འདི་ལྟ་བུའི་དེ་ནི་རྣམ་སྨིན་གྱི་སྡུག་བསྔལ་མྱོང་དགོས་པའི་གི་ཉེས་པ་ཆེན་པོ་ཅན་གྱི་ཡིན་འདུག་གི་རེད། དེ་ནི་གསང་སྔགས་ཀྱི་དབང་དུ་གཏོང་བཞག་ན་ནི་ད་ཚོགས་འཁོར་གྱི་ཐ་ཚོད་དེ་ལ་ཡང་ཕན་ཚུན་རྩེད་མོ་རྩེ་རེས་ཟེར་ཡ་འདྲ་དང་རྩོད་པ་རྒྱབ་རེས་ཟེར་ཡ་འདྲ་བོ་འདྲ་དང་དེ་འདྲའི་རྩ་ནས་མི་རུང་གསུངས་པ་རེད། སྣང་བ་ཐམས་ཅད་ལྷ་ཡི་རང་བཞིན་དང་། སྒྲ་གྲགས་ཐམས་ཅད་སྔགས་ཀྱི་རང་བཞིན་དང་། དྲན་རྟོག་ཐམས་ཅད་ཆོས་སྐུའི་རང་བཞིན་ལས་མི་གཡོ་བ་བྱས་ནས། དེ་ནི་ཚོགས་ཀྱི་འཁོར་ལོ་བསྐོར་བའམ་ད་ཚོགས་ཀྱི་མཆོད་པ་ལ་བརྩོན་དགོས་ཀྱི་རེད། དེ་འདྲའི་བྱས་ནས་བརྩོན་བཞག་ན་ནི་དེ་ནི་ཚོགས་འཁོར་ཕུལ་བའི་བསོད་ནམས་དཔག་ཏུ་མེད་པ་ཅན་གྱི་མཆོད་པ་ཐམས་ཅད་ཀྱི་ནང་ནས་ཡང་ད་མཆོད་པ་ཐམས་ཅད་ཀྱི་དོན་དེ་ཚོགས་འཁོར་གྱི་ནང་ལ་ཚང་འོང་དུས་ད་ཚོགས་ཀྱི་མཆོད་པ་དེ་མཆོག་ཏུ་གྱུར་པ་ཅན་གྱི་ཡིན་གསུངས་ཡ་རེད། ད་དེ་འདྲའི་རེད་མ་གཏོགས་དེ་འདྲའི་མ་ཡིན་པ་གི་ཅིག་སོ་སོའི་ཚུར་ཟ་རྒྱུ་གི་བསམ་མནོ་སྐོར། དེ་ནི་ཅིག་བཟའ་བ་དང་བཅའ་བ་གི་རིགས་མང་པོ་ཅན་གྱི་ཡར་བཤམས། དེ་ནི་དེའི་རྗེས་སུ་ལོངས་སྤྱོད་ཕན་ཚུན་རྩེད་མོ་དང་ཀུ་རེ་ལ་སོགས་པ་གི་ད་ངག་འཁྱལ་དང་བཅས་པ་ཅིག་བྱས་བཞག་ན་ནི་ད་དེའི་ཚོགས་འཁོར་དེ་གི་ཕན་ལས་ཀྱང་ཡང་ད་ལྟ་ཉེས་པ་བསགས་ཏེ་ཀྱི་ཡོང་འདུག་ཡོད་རེད། དེ་བྱས་དུས་ད་མདོ་ཡི་གནས་སྐབས་ན་གུང་ཚིགས་ཀྱི་སྐབས་འདྲ་དང་སྔགས་ཀྱི་གནས་སྐབས་ན་ཚོགས་ཀྱི་འཁོར་ལོ་བསྐོར་བའི་ཐ་ཚོད་ལ་ཡང་ ད་ཕན་ཚུན་རྩེད་མོ་ལ་སོགས་པ་དེ་འདྲའི་འོང་བྱ་མི་རུང་གི་ཚུལ་གསུངས་ཡོད་རེད། ད་དེ་ཚོ་བྱས་ན་ཡང་ཉེས་པ་ཆེན་པོ་ཅན་གྱི་ཡོད་འདོད་ཀྱི་ཡོད་རེད། རྣམ་སྨིན་ཤེས་པ་ལ་སོགས་པ་རྣམས་ཡིན་ནོ་གསུངས་ཡོད་རེད། དེ་ལྟར་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་དང་16། དེ་ནི་ཉི་ཚེ་བའི་དམྱལ་གནས་དང་ཉེ་འཁོར་ལྷག་པ་16། ད་ཉེ་འཁོར་ལྷག་པ་16་དེ་གཅིག་ཏུ་བརྩི་འགྲོ་རེད། དེ་ནི་18་པོ་དེ་ལ་དེ་ནི་དམྱལ་ཁམས་18་ཟེར་དགོས་རེད་ཅེས་བྱ་སྟེ། དེ་དག་གི་གྲངས་དང་ཚེ་ཚད་སྡུག་བསྔལ་དེ་སྐྱེ་བའི་རྒྱུ་ལ་སོགས་པ་ཞིབ་ཏུ་ཤེས་པར་བྱས་ནས་གསུངས་ཡོད་རེད། ད་འཁོར་བའི་ཉེས་དམིགས་དགག་འོང་དུས་དེ་ནས་དང་པོ་ད་དམྱལ་བའི་དེ་ནས་འཁོར་བའི་ཉེས་དམིགས་དགག་པའི་སྐབས་སུ་དེ་ནས་དམྱལ་ཁམས་18་ཀྱི་གྲངས་ཀ་བརྩི་ཤེས་དགོས་ཀྱི་རེད། དམྱལ་ཁམས་18་པོ་རེ་རེ་གི་དེ་ནི་ད་ལྟ་གནས་དང་། དེ་ནས་ལུས་དང་། ཚེ་ཚད་དང་། སྡུག་བསྔལ་ཉམས་སུ་མྱོང་ཚུལ་དང་། དེ་སྐྱེ་བའི་རྒྱུ་ལ་སོགས་པ་ཕྲ་ཞིང་ཞིབ་པར་དང་པོ་སེམས་ཀྱི་བློ་ངོ་ལ་ཤེས་དགོས་རེད། ཤེས་ནས་ཨ་ནི་དེ་འདྲ་བའི་དེ་ནི་འབྲས་བུ་སྡུག་བསྔལ་དང་རྒྱུ་ལས་ངན་པ་ལ་བསམ་མནོ་གཏོང་ནས། དེ་ནི་ད་ལྟ་དམྱལ་བའི་དེ་ནི་འཁོར་བའི་ཉེས་དམིགས་དེ་དགག་དགོས་ཀྱི་ཡོད་གསུངས་ཡོད་རེད། དེ་ཚོ་ཤེས་པར་བྱས་ནས་ཨ་ནི་རང་དེ་འདྲའི་ཅན་གྱི་ལ་སྐྱེ་བ་ལེན་སོང་ན་དེ་འདྲ་བའི་དེ་ནི་སྡུག་བསྔལ་དེ་བཟོད་ཐུབ་ཀྱི་འདུག་དང་མི་འདུག་ད་དེ་བཟོད་ཐུབ་ཀྱི་འདུག་དང་མི་འདུག་ཟེར་བ་དེ་བཟོད་མི་ཐུབ་ཀྱི་ཐག་ཆོད་ཚར་བ། ག་རེ་ཟེར་ན་ད་ལྟ་ང་ཚོ་གི་གསོན་པོ་མིའི་གནས་སུ་ཡང་ཚ་གྲང་གི་སྡུག་བསྔལ་ཕྲ་མོ་ཡང་བཟོད་མི་ཐུབ་པ་ཅན་གྱི་ཡིན་ན། ད་ཚེ་ཕྱི་མ་དམྱལ་བའི་གནས་སུ་ཚ་དམྱལ་དང་གྲང་དམྱལ་གྱི་དང་ཉི་ཚེ་ཉེ་འཁོར་གྱི་སྡུག་བསྔལ་དེ་བཟོད་དགོས་ན་ག་དུས་ཡང་བཟོད་མི་ཐུབ་པ་ཅན་གྱི་ཡིན་འདུག་གི་རེད། ད་དེ་འདྲ་བ་ལ་སྐྱེ་བའི་རྒྱུ་དེ་ནི་ང་ཚོ་ལ་ཡོད་དང་མེད། ད་མཐའ་གཅིག་ཏུ་ངེས་པ་ཅི་གང་ཡོད་མ་རེད། ཡོད་པ་དེ་ཤུགས་ཆེ་གི་ཡོད་རེད། ག་རེ་ཟེར་ན། སྐྱེ་བ་ཐོག་མ་མེད་པ་ཅན་གྱི་ནས་བཟུང་སྟེ་ལས་ངན་བསགས་སྡོད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་དེ་འདྲ་བ་ལ་དེ་ནི་དམྱལ་བའི་གནས་སུ་མི་སྐྱེ་བའི་གི་ངེས་པ་རྩ་ནས་མེད་རེད། ངེས་པ་མེད་པ་ཙམ་མ་ཟད་དང་བརྒྱ་ཆ་འདྲ་པོ་ཅིག་བརྩི་དགོས་ན་དེ་སྐྱེ་བ་ལ་བརྒྱ་ཆ་མང་འདུག་གི་ཡོད་རེད། སྐྱེ་བ་ལ་བརྒྱ་ཆ་མང་གི་ཡོད་རེད། ད་དེ་བ་ལ་སྐྱེ་ཚད་ཀྱི་རྒྱུ་དེ་ཡོད་ན། ཁོ་སྐྱེ་བ་ཕྱི་མ་འདྲ་བོ་འདྲ་དང་ཕྱི་མའི་ཕྱི་མ་འདྲ་བོ་གང་རུང་ཅིག་ལ་དེ་བ་ལ་སྐྱེ་དགོས་ཀྱི་རེད་མ་གཏོགས་པ་གི་ད་མི་སྐྱེ་བ་གི་རྒྱུ་ལས་དེ་ཡོད་དེ་ནི་འབྲས་བུ་རྣམ་སྨིན་དེ་མི་མྱོང་བ་ཅིག་རྣམ་སྨིན་དེ་ལས་གུ་ཡངས་ཐོབ་ཟེར་ཡ་འདྲ་བོ་ཅན་གྱི་ཡོད་རེད་པས་ཟེར་ན་དེ་ག་དུས་ཡོད་མ་རེད། དེ་མེད་དུས་ཨ་ནི་རང་གི་ངོས་ནས་དེ་འདྲ་བའི་དེ་ནི་རྒྱུ་མི་དགེ་བའི་ཚོགས་ཐམས་ཅད་ལ་བཤགས་སྡོམ་བྱེད། དེ་འདྲའི་བྱེད་རྒྱུ་འདྲ་དང་། དེ་ནི་སེམས་ཅན་གཞན་ད་ལྟ་དངོས་སུ་དེ་རང་ལ་སྐྱེ་བ་ལེན། སྡུག་བསྔལ་མྱོང་འདུག་མཁན་གྱི་སེམས་ཅན་རྣམས་ལ་དེ་ནི་སྙིང་རྗེ་སྒོམ། སྙིང་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་སྐྱེ་ཐུབ་ད། ད་དེ་འདྲའི་བྱེད་དགོས་ཀྱི་ཡོད་གསུངས་རྒྱུ་རེད། རང་གཞན་ཐམས་ཅད་ཕྱིན་ཆད་དེར་མི་སྐྱེ་བའི་ཐབས་ལ་འབད་དགོས་པ་ཡིན་གསུངས་རེད། དེ་ལྟར་མ་ཡིན་པ་གི་ད་ལྟ་ན་སྔོན་འགྲོ་ཟེར་རྒྱུ་འདི། གོ་ཡ་ལས་དཀའ་ལས་ཁག་པོ་ཅི་གང་མི་འདུག་བསམ་སྣང་ཆུང་འདྲ་པོ་བྱེད། དེ་ནི་འདི་འདྲ་བའི་ཆོས་དེ་ལ་ཡང་གོ་ལོག་འདྲ་པོ་འདྲ་དང་ཐོས་ལོག་ཟེར་ཏེ་ད་ཅིག་གོ་ནས་གོ་སོང་ཟེར། ག་འདྲས་རེད་ཟེར་ན་ནི་ཟེར་རྒྱུ་མེད་ཟེར་ཡ་འདྲ་པོ་འདྲ་ཅན་གྱི། ཅིག་ཐོས་ནས་ཐོས་སོང་དོན་དག་ག་རེ་ཡིན་མིན་ནི་ཧ་གོ་མ་སོང་ཟེར་ཡ་འདྲ་པོ་དེ་ཚོ་ལ་གོ་ལོག་དང་ཐོས་ལོག་ཟེར་དགོས་རེད། ཅི་མ་ཐོས་ཟེར་རྒྱུ་ནི་མེད་བསྡད་མཁན། དོན་དག་ནི་བཤད་རྒྱུ་མེད་བསྡད་མཁན། ད་དེ་འདྲའི་གི་རིགས་དེ་ཚོ་ལ་གོ་ལོག་ཐོས་ལོག་ཟེར་རྒྱུ་རེད། དེ་འདྲའི་གི་བཞག་ནས། དེ་ནི་ཉམས་སུ་མ་བླངས་ན་ཟེར་རྒྱུ་རེད། ད་ཅི་སོ་སོ་གི་ཅིག་ཤེས་འདོད་ན་ཡང་རང་གི་རྒྱུད་ལ་སྦྱར་ནས་ཉམས་སུ་བླང་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ཆོས་ཀྱི་དོན་དག་དེ་ཤེས་ནས་ཤེས། ཤེས་བཞག་རྒྱུ་གི་ཆོས་དེ་ལ་སྣང་ཆུང་བྱེད། རང་གི་རྒྱུད་ལ་ཉམས་སུ་མ་ལེན་ན། དེ་ནི་དེའི་གང་ཟག་དེ་ཆོས་བྲལ་གྱི་རྒྱུ་བྱེད་འགྲོ་གི་རེད། ཆོས་ཤེས་བཞག་རྒྱུ་དེ་གི་ཆོས་བྲལ་གྱི་རྒྱུ་འགྱུར། ཆོས་ཤེས་བཞག་རྒྱུ་དེ་གི་ང་རྒྱལ་གྱི་རྒྱུ་འགྲོ་གི་ཡོད་གསུངས་རྒྱུ་རེད། སླར་ཆོས་བྲལ་དང་ང་རྒྱལ་གྱི་རྒྱུ་འགྲོ་གི་ཡོད་གསུངས་རྒྱུ་རེད། ད་ཆོས་བྲལ་དང་ང་རྒྱལ་གྱི་རྒྱུ་འགྲོ་ན་ད་སྐྱེས་བུ་དམ་པ་གི་སྨད་ར་གཏོང་ས་རེད། མཁས་པའི་གང་ཟག་གི་ཁྲེལ་དགོད་བྱེད་ས་རེད་འདུག་གི་རེད། དེ་བཞིན་དུ་དམ་པའི་སྨད་ཅིང་མཁས་པས་ཁྲེལ་བའི་གནས་སུ་འགྱུར་ཏེ་གསུངས་རེད། སྔོན་བླ་མ་ཞང་རིན་པོ་ཆེའི་དྲུང་དུ་དགེ་སློང་ སྤྱོད་ལམ་མཛེས་པ་ང་རྒྱལ་ཆེ་བ་ཞིག་མཇལ་དུ་བྱུང་བ་ལ་ཟེར་རྒྱུ་རེད། དགེ་སློང་ཁྱེད་ཀྱིས་ཆོས་ཅི་ཤེས་གསུངས་པས་ཆོས་མང་པོ་ཐོས་པ་ཡིན་ཟེར། འོ་ན་དམྱལ་ཁམས་18་བྱ་བ་དེ་གང་ཡིན་ཟེར། ད་ཁོང་གིས་མར་བཀའ་འདྲི་གནང་འདུག་གང་ཡིན་གསུངས་པས་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་དང་16་ཞེས། ད་ཁོས་16་དེ་བརྩི་ཐུབ་སོང་རེད། ད་ལྷག་མ་གཉིས་དེ་བརྩི་མ་ཤེས་སོང་རེད། བརྩི་མ་ཤེས་དུས་ད་ཀརྨ་པ་ཞྭ་དམར་ནག་གཉིས་དང་18་ཡིན་ཟེར་ནས་ཀརྨ་པའི་ཞྭ་དམར་ནག་གཉིས་དེ་དེ་ནི་ཁོས་རྩིས་རྒྱག་རྒྱུ་ཡིན་ཟེར་རྒྱུ་རེད། ཁོང་ཀརྨ་པ་ལ་མི་གུས་པས་དམྱལ་བའི་གྲངས་སུ་བརྩི་བ་མ་ཡིན་ཟེར་རྒྱུ་རེད། ཁོ་ཀརྨ་པ་ལ་ཅིག་མ་གུས་པ་འདྲ་པོ་བྱས་ནས་དེ་ནི་ཀརྨ་པའོ་དམྱལ་ཁམས་ཀྱི་གྲས་ལ་རྩིས་རྒྱག་རྒྱུ་འདྲ་པོ་དེ་འདྲས་མ་རེད་དེ། ཁོ་རང་གི་ད་ལྟའི་བློ་ངོ་ལ་འཆར་གི་ཡོད་མ་རེད། ཉི་ཚེ་བའི་དམྱལ་བ་དང་ཉེ་འཁོར་གྱི་དམྱལ་བ་གཉིས་ཀ་གི་མིང་ཡང་བརྗེད། ད་མིང་ཡང་བརྗེད་ཚར་དུས་ད་དོན་དག་ཡང་བརྗེད་བསྡད་རེད། དེ་ནི་ཅི་རྩི་འདི་རྩི་འདྲ་པོ་མེད་འོང་དུས་ད་ཀརྨ་པ་ད་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་འོང་དུས་ད་དེའི་ཞྭ་དེ་འདི་དྲན་སླ་པོ་ཅིག་ཡོང་དུས་དེ་ནི་ཀརྨ་པ་གི་ཞྭ་དམར་ནག་གཉིས་དེ་དུས་གྲགས་ཆེ་བ་ཡོད་པའི་བབ་ཅོལ་དུ་ཁོས་བགྲངས་རྒྱུ་རེད་གསུངས་རྒྱུ་རེད། དེ་ལྟ་བུ་གྱུར་སོང་ན་ནི་ཆོས་ཞུས་ནས་ཉམས་སུ་ལེན་པ་ལྟ་ཅི་ཚིག་ཙམ་ཡང་མི་ཤེས་པ་ནི་ངོ་ཚ་བའི་གནས་རེད་གསུངས་རྒྱུ་རེད། ད་ཅིག་ཆོས་ཞུ་བའི་སྐབས་སུ་དང་ནས་ཡང་སེམས་ཤུགས་རྒྱག་འོང་དུས་ད་ངས་ཆོས་དེ་ཞུ། ཞུ་བ་ཙམ་མ་ཡིན་པ་གི་ཆོས་ཀྱི་ཚིག་དོན་ཐམས་ཅད་ཕྲ་ཞིང་ཞིབ་པ་ནི་ངས་ཤེས་ཐུབ་པ་དེ་བྱེད། ཤེས་པ་ཙམ་མ་ཡིན་པ་གི་རང་གི་རྒྱུད་ལ་ཉམས་སུ་ལེན་ཐུབ་པ་ཅིག་བྱེད་བསམ་པའི་གི་ཀུན་སློང་ཡང་དེ་འདྲས་ཅིག་སྐྱེ་དགོས་ཀྱི་རེད། དེ་འདྲས་ཀྱི་དམ་བཅའ་ཅིག་བྱས་ནས་ཨ་ནི་ཆོས་དེ་ཞུ་དགོས་ཀྱི་རེད། དེ་རེད་མ་གཏོགས་པ་གི་ད་འདི་འདྲ་བའི་ཆོས་སྔོན་འགྲོ་འདི་ལས་དེ་མི་ཤེས་རྒྱུ་ཅི་གང་མི་འདུག་བསམ་ནས་དང་པོ་ཞུ་བའི་སྐབས་སུ་ཡིན་ནའང་ཆོས་ལ་སྣང་ཆུང་ཅིག་བྱེད། ད་དང་པོ་ཞུ་བའི་སྐབས་སུ་ཆོས་ལ་སྣང་ཆུང་གྱིས་ཞུ་དོ། དེ་ནི་བར་དུ་རང་གི་རྒྱུད་ལ་ཆོས་ཀྱི་ཚིག་དོན་གོ་ཟེར་ཡ་དེ་ཁག་པོ་རེད་འགྲོ་གི་རེད། ད་བར་དུ་ཆོས་ཀྱི་ཚིག་དོན་དེ་མ་གོ་ན། དེ་ནི་ཚུལ་བཞིན་དུ་ཉམས་སུ་བླང་འོང་སྟངས་ཅི་གང་ཡོད་མ་རེད་བ། དེ་ཕྱིར་ད་ཉམས་སུ་མ་ལེན་ན་ནི། དེ་ནི་ཁ་སང་མགོ་ཡིན་ན་ལས་ནད་པ་གི་མགོ་ངན་དེ་རང་ལ་སྨན་པ་གི་སྨན་དཔྱད་ད་སྨན་མཆོག་དེ་ཚོ་མར་འདོན་རྒྱུ་འདྲ་དང་སྨན་ཐམས་ཅད་མགོ་ངན་ལ་བཞག་བསྡད་རྒྱུ་དེ་གི་ནད་པ་ལ་ཅི་གང་ཕན་གི་མེད་གསུངས་འདུག་དེ་ནང་བཞིན་པ་གི་ཉམས་སུ་མ་ལེན་ན་ནི་ད་ཆོས་ཀྱི་དོན་དག་ཤེས་པ་འདྲ་དང་དེ་འདྲའི་གི་གཞུང་དུ་ཡོད་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་བོ་ཅིག་རེད། དང་ནི་ཀུན་སློང་འཁོར་བའི་གནས་སྐབས་ནའང་ངས་ཆོས་ཀྱི་ཚིག་དོན་ཚུལ་བཞིན་དུ་ཤེས་ཐུབ་པ་ཅིག་བྱེད། ཤེས་ནས་ཉམས་སུ་བླང་ཐུབ་པ་ཅིག་བྱེད་བསམ་པའི་ཀུན་སློང་འཁུར་དགོས་རེད་མ་གཏོགས། ད་ཅི་ཆོས་ཟེར་གྱི་དེ་གོ་ལོག་ཐོས་ལོག་འདྲ་པོ་བྱུང་ན་ཡང་ཕན་གྱི་ཡོད་གསུངས་ཀྱང་འདུག་ད་དོན་དག་ཏུ་གོ་ན་འདྲ་མ་གོ་ན་འདྲ་ད་ཁྱད་པར་ཅི་མི་འདུག་ཕ་གིར་གྱི་ཆོས་གྲྭ་ལ་ཅིག་སྡོད་བསྡད་ན་འགྲིག་ས་རེད་བསམ་བསམ་འདྲ་པོ་གི་བསམ་བློ་དེ་འདྲའི་འདྲ་པོ་ཅིག་འཆར་བསྡད་ན་ནི། དེ་ནི་ཆོས་ཀྱི་དོན་དག་ཤེས་ཟེར་ཡ་དེ་བོ་ཁག་པོ་རེད་འདུག་གི་རེད། དོན་དག་མ་ཤེས་ན་ཉམས་སུ་ལེན་ཟེར་གྱི་དེ་བོ་དེ་ནི་ཁག་པོ་རེད་དེ་རེད། དེ་འདྲ་བ་ཅན་གྱི་བྱུང་སོང་ན་ནི་ཆོས་ཁོ་རང་གི་ནུས་པ་དེ་རང་གི་རྒྱུད་ལ་ཚུར་སྨིན་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་ནུས་པ་ཟེར་གྱི་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡིན་ན་ཡང་གང་ཟག་རང་གི་བྱེད་ཤུགས་ཀྱི་སྒོ་ནས་ཨ་ནི་ཆོས་ཀྱི་ནུས་པ་ཇི་ལྟ་བ་བཞིན་དུ་སྨིན་མ་ཐུབ་པ་ཅན་གྱི་ཡོང་འགྲོ་གི་ཡོད་རེད། དེ་ཡིན་དུས། དེ་ནས་དང་ནི་ཀུན་སློང་འཁོར་བའི་གནས་སྐབས་ནའང་ཚིག་དོན་ཕྲ་ཞིང་ཞིབ་པ་ཅན་གྱི་ངས་ཤེས་ཐུབ་པ་ཅིག་བྱེད་བསམ་པའི་གི་དེ་ནི་ཀུན་སློང་ཡང་འཁུར་དགོས་ཀྱི་ཡོད་གསུངས་ཡ་རེད། དེ་རེད་མ་གཏོགས་པ་གི་ད་ད་ལྟ་འདི་ནི་དམྱལ་ཁམས་18་གྲངས་ཀ་བརྩི་དགོས་ནའང་བརྩི་མི་ཤེས་པ་འདྲ་བོ་ཅན་གྱི་བྱུང་སོང་ན། ད་དེ་ནི་དམྱལ་ཁམས་18་ལ་བརྟེན་ནས་འཁོར་བའི་ཉེས་དམིགས་ག་འདྲས་བྱས་ནས་སྒོམ་དགོས་ཀྱི་རེད། སྒོམ་སྟངས་འདྲ་བོ་ཤེས་ཡག་རྩ་ནས་ཡོད་མ་རེད་བ། དེ་ཡིན་དུས། དེ་ནི་ད་ལྟ་རང་ཡིན་ན་ཡང་ངོ་ཚ་བ་གི་ད་ཆོས་སྒྲུབ་མཁན་ཡིན་ང་ཚོ་ཆོས་པ་ཡིན་ཟེར་འོང་དུས་ངོ་ཚ་བ་གི་གནས་ཆགས་ཀྱི་ཡོད་གསུངས་ཡ་རེད། ད་ངན་སོང་གི་གནས་གཉིས་པ་རེད། གནས་གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི་གསུངས་རེད། སྤྱིར་ཡི་དྭགས་ལ་ཞིང་ན་གནས་པ་དང་མཁའ་ལ་རྒྱུ་བའི་ཡི་དྭགས་གཉིས་ཡོད་གསུངས་རེད། ད་ཞིང་ན་གནས་ཟེར་བ་འདི་གཙོ་བོ་ས་འོག་འདྲ་པོ་དེ་འདྲས་ལ་གནས་སྡོད་རྒྱུ་གི་ཡི་དྭགས་ཀྱི་ཆ་དེ་ཚོ་རེད་འདུག་གི་རེད། དེ་ནི་མཁའ་ལ་རྒྱུ་ཟེར་ནི་ནམ་མཁའ་ལ་འགྲོ་སྡོད་མཁན་གྱི་ཡི་དྭགས་ཀྱི་ཆ་དེ་ཚོ་རེད་འདུག་གི་རེད། དང་པོ་ཞིང་ན་གནས་པ་དེ་ལ་ཡང་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་དང་སྒོས་ཁུར་གྱི་སྒྲིབ་པ་ཅན་ལ་སོགས་པ་དེ་འདྲའི་ནང་གསེས་ཀྱི་དབྱེ་བ་ཡོད་རེད་གསུངས་ཡ་རེད། ད་ཡི་དྭགས་རྣམས་ཀྱི་ཕྱི་ཡི་སྒྲིབ་པ་ཅན་ནི་ཟེར་ཡ་རེད། ལོ་བརྒྱ་ཕྲག་མང་པོའི་བར་དུ་ཆུ་ཡི་མིང་ཙམ་ཡང་ཐོས་མ་མྱོང་བས་ཤིན་ཏུ་ བཀྲེས་ཤིང་སྐོམ་པས་གདུང་གསུངས་བཞག་རེད། ད་ད་ལྟ་ཟ་རྒྱུ་ཕར་ཤོར། འཐུང་རྒྱུ་ཆུ་གི་མིང་ཙམ་ཡང་ད་ལོ་བརྒྱ་ཕྲག་མང་པོ་ལ་གོ་མ་མྱོང་པ་ཅན་གྱི་ཆགས་ནས། དེ་ནི་ད་བཀྲེས་པའི་སྡུག་བསྔལ་ཡང་བསམ་གྱིས་མི་ཁྱབ་པ་མྱོང་དགོས་ཀྱི་རེད། སྐོམ་པའི་སྡུག་བསྔལ་ཡང་བསམ་གྱིས་མི་ཁྱབ་པ་ཅན་གྱི་མྱོང་དགོས་ཀྱི་རེད། དེ་ཡིན་དུས་ད་དུས་རྟག་ཏུ་བཟའ་བཏུང་ཞིག་དོན་དུ་གཉེར་ནས་འགྲོ་ཡོང་ཟེར། ད་བཟའ་བཏུང་ཅིག་རག་ན་བསམ་ནས་དེ་དོན་དུ་གཉེར་ནས་འགྲོ་གི་ཡོད་རེད་དེ། ཅུང་ཟད་ཀྱང་བཟའ་བ་དང་བཏུང་བ་གི་རིགས་རྙེད་གི་མ་རེད་གསུངས་ཀྱི་རེད། རེས་འགའ་རྒྱང་རིང་པོ་ན་ཆུ་ཀླུང་སྔོན་པོ་རེ་བབས་པ་མཐོང་ནས་ཡན་ལག་གི་ལྷུ་ཚིགས་འཁྲོལ་ཞིང་ལྟོ་བ་མི་ཐེག་པར། སྡུག་བསྔལ་ཞིང་ཐང་ཆད་ཆད་དུ་ཕྱིན་པའི་དྲུང་དུ་སླེབས་ཚེ་ཆུ་ཐམས་ཅད་སྐམ་ནས་གྲམ་པ་ཙམ་ལུས་ནས་ཤིན་ཏུ་སྡུག་བསྔལ་བ་དང་ཟེར་ཡ་རེད། ད་འདི་ཕྱིའི་སྒྲིབ་པ་ཟེར་བ་འདི་དེ་འདྲས་ཡིན་འདུག་ག་ཟེར། དངོས་སུ་ང་རང་ཚོ་གི་མཐོང་འདུག་རྒྱུ་གི་ཆུ་དེ་འདྲས་ཡང་། དེ་ནི་ཡི་དྭགས་ཁོ་རང་གིས་རྒྱང་རིང་པོ་ལྟ་དུས་ནི་ཁོ་ཆུ་འདྲ་པོ་ཅིག་མཐོང་འདུག་ག་ཟེར། ང་ཚོས་ཆུ་ཀླུང་མཐོང་བ་ནང་བཞིན་བྱས་ནས་ཁོས་ཡང་ཆུ་ཀླུང་དེ་མཐོང་འདུག་ག་ཟེར་རེད། ད་དེའི་རྩ་ལ་སླེབས་འོང་དུས་ནི་ད་ང་རང་ཚོ་གིས་ཆུ་མཐོང་འདུག་ག་རེད། རྩ་ལ་སླེབས་དུས་ཡང་ཆུ་མཐོང་། དེ་ནི་ཆུ་འཐུང་བའི་སྒོ་ནས་སྐོམ་གྱི་སྡུག་བསྔལ་ཡང་སེལ་འགྲོ་གི་རེད། ཡི་དྭགས་ཁོ་རང་རྩ་ལ་སླེབས་འགྲོ་དུས་དེ་ནི་ཆུ་རྩ་ནས་མེད་མཁན་གྱི་གྲམ་པ་སྐམ་པོ་ཅན་ཞིག་ཆགས་འགྲོ་གི་ཡོད་གསུངས་ཡ་རེད། གྲམ་པ་སྐམ་པོ་ཅིག་ཆགས། དེ་ག་རེ་ཟེར་ན་ཁོ་རང་གིས་དཔེར་ན་ང་ཚོའི་མིག་གིས་ཆུ་མཐོང་བཞག་རྒྱུ་དེ་ཡང་ཁོ་ལས་ཀྱི་སྒྲིབ་པའི་སྟབས་ཀྱི་སྒོ་ནས་ད་ང་ཚོའི་མིག་གིས་ཆུ་མཐོང་སྡོད་རྒྱུ་དེ་འདྲ་ཡང་ཁོས་དེ་ནི་ད་ལྟ་གྲམ་པ་གི་རྣམ་པ་ཅན་གྱིས་མཐོང་འགྲོ་གི་ཡོད་ས་རེད། དེའི་རྒྱུ་མཚན་གྱིས་ད་གཙོ་བོ་དེ་ནས་ཕྱི་རོལ་གྱི་དངོས་ཀྱི་ཆུ་དེ་འདྲ་ཡང་དེ་ནི་གྲམ་པ་ལྟར་དུ་སྣང་བའི་རྒྱུ་མཚན་གྱིས་ཕྱིའི་སྒྲིབ་པ་ཟེར་འགྲོ་གི་ཡོད་ས་རེད། ཁོ་རང་ལས་ཀྱི་སྟབས་ཀྱི་སྒོ་ནས་དེ་འདྲས་ཀྱི་མཐོང་འགྲོ་གི་རེད། ད་ཁོ་ཆུ་ཀླུང་གི་རྩ་ལ་འགྲོ་བའི་སྐབས་སུ་ཡིན་ན་ཡང་ཁོ་ལས་སླ་པོ་བྱས་ནས་ཁོ་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅན་གྱི་མྱོང་དགོས་ཀྱི་ཡོད་གསུངས་འདུག་ག་རེ་ཟེར་ན་ཡི་དྭགས་ཀྱི་རྐང་པ་ལག་པ་ཟེར་རྒྱུ་དེ་འདྲའི་ཤིན་ཏུ་ནས་ཀྱང་ཕྲ་བ་ད་རྩྭ་གི་འཇག་མ་ནང་བཞིན་ཅན་གྱི་ཡིན་ཟེར་རེད། དེ་ནི་ཁོའི་ལྟོ་བ་དེ་ནི་ཆེན་པོ་ད་ཡུལ་ལྗོངས་འདྲ་པོ་འདྲ་ཅན་གྱི་ཡིན་ཟེར་གྱི་རེད། ད་རྐང་ལག་དེ་གིས་ལྟོ་བ་དེ་ཡར་བཀྱག་མི་ཐུབ་ནས་དེ་ནི་རྐང་ལག་གི་ལྷུ་ཚིགས་ཐམས་ཅད་ཡང་ཁ་བྱེ་ནས་ལྷུ་ཚིགས་འཁྲོལ་བ་འདྲ་དེ་འདྲའི་ཡོང་གི་ཡོད་ཟེར། དེ་འདྲའི་ཡོང་ནས་དེ་ཁོའི་ལུས་ལ་ཡང་སྡུག་བསྔལ་མང་པོ་ཅན་གྱི་མྱོང་དགོས་ཀྱི་ཡོད་གསུངས་ཀྱི་འདུག་སྤྱིར་བཏང་བཀྲེས་སྐོམ་གྱི་སྡུག་བསྔལ་ཙམ་མ་ཟད། ད་བཟའ་བཏུང་གི་དོན་དུ་དེ་ནི་ལུས་ལ་ཡང་སྡུག་བསྔལ་མང་པོ་ཅན་གྱི་མྱོང་དགོས་ཀྱི་རེད། ཡང་རྒྱང་རིང་པོ་ན་ལྗོན་ཤིང་ཐོག་གུ་ཅན་མཐོང་ཡོང་ཟེར། ད་ལྗོན་ཤིང་ལས་འབྲས་བུ་སྐྱེ་བཞག་རྒྱུ་དེ་འདྲའི་མཐོང་ཡོང་ཟེར། ད་ང་རང་ཚོ་གིས་མཐོང་ན་ད་རྒྱང་རིང་པོ་ནས་ལྗོན་ཤིང་དེ་འདྲའི་མཐོང་བ་ལྟར་དུ་དྲུང་ལས་འགྲོ་ཞོར་དུ་ཁོ་ལྗོན་ཤིང་དེ་ག་རང་ཡོད་བསྡད་དགོས་ར། ད་ཡི་དྭགས་དེ་དེ་འདྲ་ཡིན་གྱི་མ་རེད། ང་ཚོས་ལྗོན་ཤིང་འབྲས་བུ་ཅན་མཐོང་བཞག་རྒྱུ་དེ་ཡི་དྭགས་ཀྱིས་དེ་ཁོ་རང་ལས་ཀྱི་སྟབས་ཀྱི་སྒོ་ནས་ད་རྒྱང་ནས་ཁོས་ལྗོན་ཤིང་ལྟར་དུ་སྣང་ན་ཡང་དྲུང་གི་ནང་སླེབས་འོང་དུས་དེ་ནི་ཤིང་སྡོང་ཁྲམ་པ་ཕྲ་མ་ད་འབྲས་བུ་ཕར་ཞོག་ལོ་མ་ཙམ་མེད་མཁན་དེ་འདྲ་ཅན་གྱི་དེ་ནི་མཐོང་འགྲོ་གི་ཡོད་ཟེར་རྒྱུ་རེད། སྔར་བཞིན་སོང་སྟེ་དྲུང་དུ་སླེབས་པ་ན་སྐམ་ནས་ཕྲ་མའི་སྡོང་པོ་ཆེན་པོར་གྱུར་པ་དང་། ཡང་བཟའ་བཏུང་ལོངས་སྤྱོད་བཟང་པོ་མང་པོ་མཐོང་ཡང་། ད་རྒྱང་རིང་པོ་ལྟ་དུས་བཟའ་བཏུང་མཐོང་གི་རེད། དྲུང་དུ་ཕྱིན་པའི་ཚེ་སྐྱེས་བུ་གོ་མཚོན་དང་ལྡན་པ་མང་པོས་བསྲུང་བས། ད་སྐྱེས་བུ་གོ་མཚོན་གྱི་དེ་ཚོ་གིས་དེད་ནས་མཚོན་ཆས་བརྡེག་ཅིང་སྡུག་བསྔལ་བ་དེ་འདྲ་ཡོང་གི་ཡོད་ཟེར་གྱི་རེད། དེ་ནས་དབྱར་གྱི་དུས་སུ་ནི། དེ་ནས་ཟླ་བ་ཡང་ཚ་ནས། ད་སྤྱིར་བཏང་དབྱར་ཁ་ལ་ཉི་མ་ཚ་པོ་རེད་འདུག་གི། ཉི་མ་ཚ་པོ་གིས་དེ་ནས་སྡུག་བསྔལ་བ་ཙམ་མ་ཟད་ཟླ་བའི་དེ་ནས་རེག་བྱ་དེ་འདྲ་ཡང་ཡི་དྭགས་རྣམས་ཀྱི་ངོ་ལ་ཚ་པོ་རེད་འགྲོ་གི་ཡོད་གསུངས་རྒྱུ་རེད། ཚ་ཞིང་སྲེག་པ་དང་། དགུན་གྱི་སྐབས་སུ་ནི། དེ་ནི་ཟླ་བ་གི་རེག་བྱ་དེ་གྲང་བར་ཙམ་མ་ཟད་ཉི་མའི་རེག་བྱ་ཡང་ཤིན་ཏུ་གྲང་ཞིང་བསིལ་ནས། དེ་ནི་ཡང་གྲང་བའི་སྡུག་བསྔལ་གྱིས་མནར་འགྲོ་གི་ཡོད་གསུངས་ནས་ལྷག་པར་གདུང་བ་སོགས་ཏེ། སྔོན་གྲོ་བཞིན་སྐྱེས་ཟེར་ཡག་གི་ད་གང་ཟག་དེར་གྲོ་བཞིན་སྐྱེས་ཡི་དྭགས་ཀྱི་ཡུལ་དུ་བྱོན་པས་ཡི་དྭགས་ཀྱི་སེར་སྣའི་དུག་གིས་གསུངས་རེད། ཡི་དྭགས་དེ་ཚོ་གཙོ་བོ་ལས་ཀྱི་རྣམ་སྨིན་དེ་སེར་སྣ་རེད་དོ་རེད། སེར་སྣ་དང་ འཇུ་སྐད་ཀྱི་ལས་དེ་གི་རྣམ་སྨིན་ལ་ཨེ་ནི་ཡི་དྭགས་སུ་སྐྱེ་བ་ལེན་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་ཡི་དྭགས་ཚོ་གི་ད་ཁོ་རང་ལས་ངན་སེར་སྣའི་དུག་གི་ཚད་པ་དེ་དེ་གྲོ་བཞིན་སྐྱེས་ལ་ཡང་ཕོག་ནས་ཁོང་ཡང་དེ་ནི་དེའི་གི་ད་ཡི་དྭགས་ཀྱི་སེར་སྣའི་ཚ་དྲོད་དེ་གིས་དེ་ནི་ཁོང་ཡང་ཞལ་སྐམ་ཡིན་གསུངས་ནས་ཞལ་ཤིན་ཏུ་སྐམ་ནས། ལྕགས་ཀྱི་མཁར་ཆེན་པོ་དེ་ཁང་པ་ཆེན་པོ་ཞིག་གི་སྒོ་ན་སྐྱེས་བུ་མདོག་ནག་ལ་མིག་དམར་བ་འཇིགས་སུ་རུང་བ་ཞིག་འདུག་པ་ལ། ཆུ་ག་ཡོད་རེད་ཟེར་ནས་ཁོང་གིས་དྲིས་ཡིན་གསུངས་རྒྱུ་རེད། ཆུ་ག་ཡོད་ཅེས་དྲིས་པས། ཡི་དྭགས་སྡོང་དུམ་མེ་གིས་ཚིག་པ་འདྲ་བ་མང་པོ་ཅིག་ལྷན་ཅིག་ཏུ་འདུས་ནས། དེ་ནས་གྲོ་བཞིན་སྐྱེས་ལ་སྐྱེས་བུ་ཆེན་པོ་ཕུན་སུམ་ཚོགས་པ་ཆུ་སྩོལ་ཅིག་ཟེར་རྒྱུ་རེད། ད་གྲོ་བཞིན་སྐྱེས་མི་རེད་དེ་ར། མི་ཡིན་དུས་ད་ཕུན་སུམ་ཚོགས་པ་ཟེར་རྒྱུ་རེད། ད་ཁྱོད་ཀྱིས་དེ་ནས་ཆུ་སྩོལ་རོགས་གྱིས་ཟེར་ནས་དེ་ཡི་དྭགས་ཚོ་གིས་བསྐུལ་མ་རྒྱག་ཡིན་ཟེར་རྒྱུ་རེད། ཁོང་གིས་ངས་ཀྱང་ཆུ་མ་རྙེད་པ་ཡིན། ཆུ་སྩོལ་ཞེས་ཁོང་གིས་ཆུ་མ་རག་སྡོད་ཀྱི་ཡོད་གསུངས་རྒྱུ་རེད། ཆུ་སྩོལ་ཞེས་པས་ཁྱེད་ཅི་ཟེར། ངེད་རྣམས་ལུང་པ་འདིར་སྐྱེས་ནས་ལོ་གྲངས་12ཡིན་ཀྱང་ཆུ་ཡི་མིང་ཙམ་ཡང་ད་རེས་ལས་ཐོས་མ་མྱོང་ཟེར་བ་ལྟ་བུའོ་གསུངས་རྒྱུ་རེད། དེ་འདྲ་བོ་བཤད་འོང་དུས་ད་ཡི་དྭགས་ཁོ་རང་གི་སྒྲིབ་པ་གི་སྟོབས་ཀྱི་སྒོ་ནས། དེ་ནས་ད་དངོས་སུ་མི་རྣམས་ཀྱིས་གི་ཆུ་མཐོང་འདོད་རྒྱུ་དེ་འདྲ་ཡང་དེ་ཁོའི་ངོ་ལ་དེ་ཆུ་དེ་མཐོང་མི་ཐུབ་ཀྱི་ཡོད་མ་རེད། གྲམ་པ་གི་རྣམ་པ་མཐོང་འགྲོ་གི་ཡོད་གསུངས་རྒྱུ་རེད། དེ་གཙོ་བོ་ཕྱིའི་སྒྲིབ་པ་ཅན་རེད་དེ་རེད། དེ་ནས་ནང་གི་སྒྲིབ་པ་ཅན་ནི། ཁ་ཁབ་ཀྱི་མིག་ཙམ་པས་རྒྱ་མཚོ་ཆེན་པོའི་ཆུར་གཏོང་ཡང་མགྲིན་པ་རྟ་རྔ་ཙམ་པའི་ནང་དུ་མ་ཚུད་པའི་བར་ན། ཁ་ཡི་དུག་གིས་སྐམ་པ་དང་ཟེར་རྒྱུ་རེད། ད་འདི་ཅི་ཡི་དྭགས་ནང་གི་སྒྲིབ་པ་ཅན་གྱི་གཟུགས་པོ་ཡང་། དེ་ནས་ད་ཁ་དེ་འདྲ་ནི་ཁབ་ཀྱི་ཁབ་མིག་ཙམ་མ་གཏོགས་མེད་གསུངས་འདུག་དེ་ནི་མགྲིན་པ་ནི་རྟ་གི་རྔ་མ་ཙམ་མ་གཏོགས་ཡོད་ཤེས་ཡོད་མ་རེད། དེ་ནི་ད་ལྟ་ལྟོ་བ་ནི། དེ་ནས་ཡུལ་ལྗོངས་ཙམ་འདྲ་པོ་དེ་འདྲའི་ཆེན་པོ་ཡིན་འདུག་གི་རེད། དེ་བྱས་ཏེ་ད་ཁོ་རྒྱ་མཚོ་ཆེན་པོའི་གི་ཆུ་ཡི་དྲུང་དུ་སླེབས་སྡོད་ནས། ད་ཆུ་ཡི་དྲུང་དུ་སླེབས་སྡོད་ན་ཡང་ཁོས་ཆུ་དེ་ཅིག་འཐུང་ཁ་བྱས་ན་ཡང་དང་པོ་ཁ་དེ་ཆུང་བྱེད་ཀྱི་ཁབ་མིག་ཙམ་མ་གཏོགས་མེད་དུས། དེ་ཆུ་དེ་ཁ་ནང་ལ་ཡར་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ཁ་ནང་ལ་ཡར་འགྲོ་རྒྱག་རྒྱུ་ཅན་གྱི་ཡིན་ན་ཡང་མགྲིན་པ་རྟ་རྔ་ཙམ་མ་གཏོགས་མེད་དུས་མགྲིན་པ་ནང་ལོགས་ལ་མར་འགྲོ་རོགས་བྱེད་ཀྱི་ཡོད་མ་རེད། མགྲིན་པ་ནང་ལ་མར་མ་འགྲོ་བའི་སྔོན་དུ་དེ་ནི་ཁ་ཡི་དུག་གིས་ཟེར་རྒྱུ་རེད། ཁ་རླངས་རེད་བ། ཁ་ཡི་དུག་ཟེར་ན་འདྲ། ཁ་རླངས་ཀྱིས་དེ་མགྲིན་པ་ནང་ལོགས་ལ་མར་འགྲོ་བསྡད་རྒྱུ་གི་ཆུ་ཅུང་ཟད་དེ་འདྲ་བ་དེ་ནི་སྐམ་འགྲོ་གི་ཡོད་གསུངས་རྒྱུ་རེད། གལ་སྲིད་ཅུང་ཟད་རེ་མགྲིན་པར་ཚུད་ཀྱང་ལྟོ་བ་ཡུལ་ལྗོངས་ཙམ་ཡོད་པ་དེ་ག་དུས་ཡང་ཁེངས་ཐུབ་ཀྱི་མ་རེད་གསུངས་རེད། ལྟོ་བདེ། ལྟོ་བདེ་ཙམ་རེ་ལྟོ་བ། ལྟོ་བདེ་ཙམ་རེ་ལྟོ་བར་སོང་ན། མཚན་མོའི་རིང་དེ་ལ་མེ་འབར་ནས་གློ་སྙིང་ནང་ཁྲོལ་ཐམས་ཅད་བསྲེགས་པས་སྡུག་བསྔལ་བ་དང་ཟེར་རྒྱུ་རེད། ད་ཆུ་ཅུང་ཟད་རེ་ཁོ་རང་ཅིག་ལྟོ་བ་ལ་འགྲོ་ཁ་བྱས་ན་ཡང་ཟེར་རྒྱུ་རེད། ལྟོ་བ་ལ་ཆུ་ཅུང་ཟད་འགྲོ་ཁ་བྱས་ན་ཡང་དེའི་ཆུ་དེ་གིས་ཡང་དེ་ནི་མཚན་མོ་གཅིག་གི་རིང་ལ་ཡང་མེ་འབར་རྫས་བྱེད། མེ་འབར་རྫས་བྱེད་འགྲོ་དུས་དེ་ནང་གི་གློ་སྙིང་བྲང་ཐམས་ཅད་བསྲེགས་པའི་སྒོ་ནས་དེ་སྡུག་བསྔལ་མྱོང་འགྲོ་གི་ཡོད་གསུངས་རྒྱུ་རེད། སྡུག་བསྔལ་བ་དང་། འགྲོ་བར་འདོད་པའི་ཚེ་ལྟོ་བ་ཡུལ་ལྗོངས་ཙམ་པ་ཡང་ཡན་ལག་འཇག་ཆ་ཙམ་གྱིས་མ་ཐེག་པ་ཤིན་ཏུ་སྡུག་བསྔལ་གྱི་ཡོད་གསུངས་རྒྱུ་རེད། ད་འདི་ཚོ་དང་གཅིག་ཁོ་རང་ལས་ཀྱི་སྟོབས་ཀྱི་སྒོ་ནས་འདི་འདྲའི་ཞིག་སྣང་རྒྱག་རྒྱུ་ཅན་གྱི་ཡིན་དུས། ད་མཚམས་གཅིག་ནི་ཆུ་དེ་འདྲའི་རྩ་ནས་མཐོང་རྒྱུ་མེད། ཆུ་ཟེར་ཡག་གི་རྩ་ནས་མཐོང་རྒྱུ་མེད་པའི་སྒོ་ནས་སྡུག་བསྔལ་སྡོད་ཀྱི་རེད། ཡང་མཚམས་གཅིག་ལ་ནི་ཆུ་དེ་མཐོང་འདོད་ན་ཡང་མཐོང་འདོད་རྒྱུ་གི་ཆུ་ཁོ་རང་གིས་ཡང་ད་རུང་སྡུག་བསྔལ་སྐྱེ་རྫས་བཟོ་འགྲོ་གི་རེད། དེ་རང་གི་ལས་ཟེར་རྒྱུ་དེ། ད་ལས་ངན་པ་ཟེར་རྒྱུ་དེ། དེ་ནི་སྡུག་བསྔལ་གྱི་རིགས་མི་འདྲ་བ་སྐྱེ་གཞི་རེད་མ་གཏོགས་པ་གི། ད་ལས་ངན་པ་དེ་གི་བདེ་བ་སྐྱེ་ཟེར་ཡ་ཅིག་ག་དུས་ཡང་ཡོད་མ་རེད་བ། དེ་བྱེད་དུས་ད་ལས་ངན་པ་གི་རྣམ་སྨིན་གྱི་ཡིན་ནི་ཕྱིན་ཆད། ད་ཆུ་འདྲ་པོ་ཅིག་མཐོང་འདོད་ན་ཡང་དེ་གི་ཡང་དེ་ནི་ལུས་ལ་སྡུག་བསྔལ་སྐྱེ་རྫས་བཟོ་འགྲོ་གི་ཡོད་གསུངས་རྒྱུ་རེད། ད་དེ་ཚོ་ནི་གཙོ་བོ་ནང་གི་སྒྲིབ་པ་ཅན་གསུངས་རྒྱུ་རེད། ད་ཁོ་རང་གི་མཐོང་རྒྱུ་དུ་ཁོས་ཆུ་འདྲ་ཅིག་མཐོང་འགྲོ་གི་འདུག་ཨ། དེ་ཡིན་ན་ཡང་ཆུ་དེ་འདྲས་ད་ཁ་ནང་ལ་ཡར་འགྲོ་རོགས་མེད་ཀྱི། ཁ་ནང་འགྲོ་ན་མིད་པ་ནང་འགྲོ་རོགས་མེད་ཀྱི། མིད་པ་ནང་འགྲོ་ན་ལྟོ་བ་གང་རོགས་མེད་ཀྱི། ལྟོ་བ་ནང་ལ་གལ་སྲིད་དེ་ཆུ་ཐིགས་པ་འདྲ་པོ་ཅིག་འགྲོ་བསྡད་ཡོད་ན་ཡང་ དེ་གི་ཡང་དང་མེ་འབར་རྫས་བཟོ། གློ་སྙིང་བྲང་ཐམས་ཅད་བསྲེག་རྫས་བཟོ། སྡུག་བསྔལ་མྱོང་རྫས་བཟོ་འགྲོ་གི་འདི་ཚོ་ཐམས་ཅད་ཡང་ད་གཙོ་བོ་ནང་གི་ད་ཁོ་རང་གི་སྒེར་གྱི་ད་སྣང་བ་འདྲ་ཅན་གྱི་ཡིན་དུས་ད་ནང་གི་སྒྲིབ་པ་ཅན་ཟེར་འགྲོ་དགོས་ས་རེད། དེ་ནི་སྒོས་ཁུར་གྱི་སྒྲིབ་པ་ཅན་ཟེར་ཡ་རེད། ད་སྒོས་ཁུར་གྱི་སྒྲིབ་པ་ཅན་ནི་ཟེར་རིགས་པ་ཅི་ལྟར་དེ་ན་ཡ་ཡོད་གི་མི་འདུག།